གྲོགས་པོ་རྣམ་པ་རིག་ག་ཚེ་བཀྲ་ཤིས་གི་གྲོགས་པོ་རྣམ་པ་དེ་གི་དཀོན་མཆོག་ཁྱོད་ཧར་ཁ་ན་འོག་གི་གྲོགས་པོ་རྣམ་པ་དེ་གི་སྐལ་བཟང་བཀྲ་ཤིས་རིག་སྐལ་བཟང་བཀྲ་ཤིས་གི་ན་ཟིག་གི་རང་ཡི་འདྲ་གི་གོན་པ་གོན་ནས་གྲོགས་པོ་རྣམ་པ་དེ་གི་ད་འོག་གི་ཉོ་ཚིག་བཞག་གི་གྲོགས་པོ་རྣམ་པ། ཡ་དེ་འདྲ་ཡ་ཡི་འདྲ་གདན་ཞུ་གི་གཏོང་ཡ། ཚང་མས་དགའ་བསུ་ཤེས་ཡ་གྲོགས་པོ་རྣམ་པ། འདིའི་མྱིང་ང་ད་གྲོགས་པོ་རྣམ་པ་བོད་མི་རིགས་ཟེར་གོ་ག་བོད་གི་གླུ་བ། བོད་གི་དྲ་དཔོན། བོད་གི་ཚོང་བ། བོད་གི་ལུས་རྩལ་པ་ཚང་མ་མཐུན་སྒྲིལ་ཡོང་དགོས་ནི་རེད་ཡ། གཅིག་གིས་གཅིག་ག་དགག་པ་རྒྱབ་ཡ། གཅིག་གིས་གཅིག་ག་བསམ་ཚུལ་འཆད་དགོས་ནི་རེད། བཀའ་འགྱུར། ཨ་རེ་གྲོགས་པོ་རྣམ་པ་ཡུམ་དམ་པ་གཅིག་གཉིས། དོ་ཨ་ཡེ་དྲ་ཀར་ཧ་གི་ཤིན་ཐོ་ཡེ་དྲ་ཀ་ཧ་གི་ཤིན། ཀ་བུ་རི་དྲག་དོ་ཧ་གི་ཤིན་སྐབས་ཐག་སྐབས་ཐག་ཤིན། ཙོག་ཙོག་ཙོག་ཡིན་ཙོག་ཡིན་ཙོག་མ་ཙོག་ཨ་ནུ་ཙོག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 ་གྲོགས་རྣམ་པ་འདི་མོ་ཟེར་ཨ། དོ་མ་ར་ཙིག་ནར་ཐོང་དོ་ཨ། མ་ར་ཙིག་ནར་ཐོང་དོ། ངས་འདི་ཅིག་འགྲིག་ནི་ཟེར་ལས་དང་གྲོགས་རྣམ་པ། ཨོ་ཉི་ཁྲི་གཅིག་སུ་མ་དེ་གྲོགས་རྣམ་པ་བཀའ་དྲིན་ཆེ་ཨ། ནང་ཉིག་ཆི་ཤོར་གོ་ནི་ཀར་གོ་གི་བཀའ་དྲིན་ཆེ་གྲོགས་རྣམ་པ། ངོ་མ་ཁྱེད་ཚོ་སེམས་ཏོ་ནོ་བཀའ་དྲིན་ཆེ་ཨ། ས་ཀ་ས་ཏོག་དོ་ཨ་གིར་གི་ཉ་ངས་འདི་ཞིག་གི་ཅིག་ཡོག་པ་ཟིག་མ་ར་གིར་དང་ད་ཅིག་ཁ་བརྡ་ཡི་གོ་ངས་འདི་ཙིག་འཁྱོག་ད་གི། ཝེ་ཝེ་ཝེ། ཡ་ཨ་ཕ་ནམ་མཁའ། ཨ་ཕ་ལྷུན་གྲུབ། ད་དགེ་རྒན་འདྲ་མི་ཟེར། ཨ་ཕ་ཟེར་ཨ། དེ་རིང་ང་ཆོ་བར་ཐག་ཞིག་གི་ཉེ་གི་འཇུག་འདོ་ཨ་དགེ་རྒན་ངས་ཁྱོད་ཆེ་བོ་ལ་ཁན་འཇོག་ཨ། ཨེ་ད་ཁྱོད་ལང་མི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 ། དགེ་རྒན་ཁིར་གི་ལང་མི་ཐུབ་གི་གོ་ད་འུ་མོ་གི། ལང་མི་གི་ལང་མི་གི། པར་གུ་པར་གུ་ཨེ་ད། དེ་རིང་འདི་ནས་དྲ་ཐོག་ནས་ཐུག་ནོ་དགའ་གི་ཡོད། འདི་ནས་ད་ཚུ་རྒྱལ་ཁབ་མང་ཟིག་ནས། ད་སྐབས་འདི་མང་རྒྱ་ཡི། ཕྱི་ནང་ཚང་མ། ད་ཆི་ཟིག་གོ་འདྲ། བག་ཆགས་ལ་མང་ཟིག་བཞག་དེ་ཁྱི་ཡོད། ལྷག་པར་དུ་ཆུ་འགྲན་ར་གང་ཟིག་ནས་ན་ཆུ་སོག་པོ་རིགས་ཀྱི་བོད་ཡིག་ནས་ང་རིག་རེད། ཆོས་ཉིད་ཆེན་མོ་ཟིག་ནི་ངས་ཤེས་དོ། ད་བཤད་ཀྱི་མང་ཟིག་ཡོད་ཁི་ར། གང་ལྟར། དུས་ཚོད་འཕྲོ་བརླག་རེད། ད་མང་ཟིག་བཤད་ལས་ཅང་བཤད་ལར་མི་ཤེས་གི། འདི་ནས་དྲ་ལམ་གི་ཤེས་སྒོ་འདི་བརྒྱུད་ད་ལས་ཁ་ཐུག་འདི་བཟུང་ད་ལས་ཆོག་པ་དྲིན་ཆེ་ཞིང་། བཀའ་དྲིན་ཆེ་དགེ་རྒན་ཡུམ་དམ་པ་བཀའ་དྲིན་ཆེ་གོ། ངོ་མ་བཀའ་དྲིན་ཆེ། ཨ་ཕ་ནམ་མཁའ་ཞེས་སྐྱེས་ཡོད། བཀའ་དྲིན་ཆེ་དགེ་རྒན་ལྷུན་གྲུབ། མུ་མཐུད་དུ་ཤུགས་རྒྱོབ། ལམ་ཁ་འདི་བཟུང་དང་ཆ་རྒྱུ་ད་ཕྱིན་རེ་ཡོང་རྒྱུ་མ་ཤུགས་རྒྱོབ། ངོ་མ་དེར་ཡུམ་དམ་པ་མ་རེད་ན་དགེ་རྒན་བཀའ་དྲིན་ཆེ། བཀའ་དྲིན། ཨོ་ཡ། བཀའ་དྲིན་ཆེ་དགེ་རྒན་མཁའ་འགྲོ་བཀྲ་ཤིས། བ་གི་སེམས་གཏིང་ནས་ཆོ་རེ་བ་ཡོད། བཀའ་དྲིན་ཆེ། ཨ་ཀོ་དགེ་རྒན་ངི་སྐད་ཁ་ཏ་བ་གྲོགས་རྣམ་པ། གོ་གོ་གི་གོ་དོ་ད། དོ་དགེ་རྒན་ངས་འདི་ནས་ཧ་གི་ཟིག་འདི་འདི་ཟིག་ཟིག་དོ་ཀོ་དགེ་རྒན་ངས་འདི་ནས་ཁྱོད་ཁུ་མར་ཟིག་ཀར་དང་སྤུན་ཟླ་རྣམ་པ། ཡ་ནང་ང་ཀར་ཞོག་གྲོགས་རྣམ་པ། གོང་ཀ་ན་ཁུ་མར་ཟིག་བ་ཁུ་མར་ཀ་ནས་ནང་ང་སོང་གྲོགས་རྣམ་པ། ཕིན་ནོང་ཀ་ཅིག་རྒྱོབ་བ། ཀྲུང་གོ་ལི་ལིའང་ཡི་ཀྲ་སི་ཀུན་ཀ་ཅིག་རྒྱོབ་གྲོགས་རྣམ་པ་གོ་ག་ཀ་ཅིག་རྒྱོབ་ད་ཅིག་ཁ་བརྡ་ཡ་གྲོགས་རྣམ་པ་རེད་ལ། གོང་ཀ་ན་ཀ་ཚང་མ་ང་ཐད་གཏོང་ལ་མ་ཤོག་ར་གོང་ཀ་ན་དགེ་རྒན་ལྷུན་གྲུབ་ད་ཁྱོད་ཅིག་ག་དོར་ཆོག་ཨ་ཕ་ནམ་མཁའ་ཡ་དགེ་རྒན་ལྷུན་གྲུབ་བཀའ་དྲིན་ཆེ་ཨ། ཡ་བཀའ་དྲིན་ཆེ། ཨ་ཕ་ནམ་མཁའ། ཨ་ར་ཀར་གོ། གཏམ་འདྲི་ཁྱོད་སྟེར་རྒྱུ་ཁ་བཏགས་ར་ཡ་ར་སྟེར་རྒྱུ་ཁ་བཏགས་མི་འདྲ་གི། འདྲ་གི་ན་ཀ་རུ་རྒྱ་ཚེ་གང་མི་འདུག་བ་མི་འདྲ་གི། ཡ། ཁྱོད་བཤད་ཀྱི་མི་ར་ཁ་ཐུག་ནས་ཁྱེད་ནས་འཇོག་པ་ག་ཅང་བཤད་ལ་ར་མི་ཤེས་ག་ཅང་བཤད་ཆེ་ར་ནི། བཀའ་དྲིན་ཆེ། ཡ་ཝེ་བཀའ་དྲིན་ཆེ། ཡ་བཀའ་དྲིན་ཆེ་ཨ་ཕ་ནམ་མཁའ་ཡ། ཡ། ཡ་2015་འོག་གི་གྲོགས་པོ་རྣམ་པ་ཚང་མས། ཐད་གཏོང་འདི་རྒྱུ་སྐར་ཟིག་ཤ་ད་འདིར་མོ་གྲོགས་པོ་རྣམ་པ་སྤྱིར་གི་དེ་རིང་ན་ད་ངས་ཕུ་བོ་ནམ་མཁའ་ཟེར་ར་ཕུ་བོ་ལྷུན་གྲུབ་ཟེར་ར། དེ་གི་གྲོགས་པོ་རྣམ་པ་ཡི་དྲ་ཡིན་ན་ར་དེར་ད་ང་རང་གི་སྤུན་ཟླ་ར་གྲོགས་པོ་ལྷན་རྒྱས། དེ་རིང་ང་ཆོ་བར་འདི་ན་ཅིག་ད་ལུས་རྩལ་པ་གི་འབྲེལ་བ་ཅིག་གདོང་ལེན་པ་གི་འབྲེལ་བ་དུ་མེད་གྲོགས་པོ་རྣམ་པ། ངས་ད་སོ་མ་བཤད་གོ་འདིར་ད་སོ་མ་འདི་ན་ང་ཆོ་མི་མང་ཟིག་ཚོགས་ད་འདི། རང་ང་བལྟས་ན་ཅིག་འདི་ན་ཚང་མས་ཚོགས་ཐོ་རྒྱག་ཡི་ད་ཁུ་ར་འདི་ཅིག་བཤད་གི་ཡོད་ཡ་གྲོགས་པོ། འདི་ཅིག་བཤད་གི་ཡོད། འདི་བོད་གི་གྲོགས་པོ་རྣམ་པ་ཁུར་འཛིང་ལུས་རྩལ་པ། བོད་གི་གླུ་བ་གོ་ག་བོད་གི་གྲོགས་པོ་རྣམ་པ་གླུ་ཚིག་འབྲི་ནི་ར་ཡོད་གི་འདི་ན་གོ་ག་གྲོགས་པོ་རྣམ་པ། དེ་གི་བོད་གི་ཚོང་ང་བོད་གི་དྲ་དཔོན་འདི་ཁ་ཚང་རིགས་རུས་གདུང་རྒྱུད་གཅིག་ཡིན་ནོ། གཅིག་གི་གཅིག་ག་གྲོགས་པོ་རྣམ་པ་རྒྱབ་སྐྱོར་ཡེད་གོ་ནོ། སྣང་བརྙན་ཟིག་ཡ་མཚན་ཟིག་མཚོན་གི་ཡོད། ཡུམ་དམ་པ་མེད་ན་གཅིག་གི་གཅིག་ག་ཕྲག་དོག་ཡེད་གི་མེད་ནོ། གཅིག་གི་གཅིག་ག་ངན་སེམས་ཡེད་གི་མེད་ནོ། གཅིག་གི་གཅིག་ཨུ་ཚུགས་ལ་ལྟ་གི་མེད་ནོ། དེ་འདི་ན་གཏན་ནས་ཞོག་ཧ་གོ་ནི་ཟིག་གི་དེ་སྟེང་ན་འཇལ་གོ་ཡིན་འདུག་ག་གྲོགས་པོ་རྣམ་པ། དེ་གཅིག་ཡིན། དེ་གི་གཉིས་པ་ཡིན་གྲོགས་པོ་ལྷན་རྒྱས། དེ་གི་ངས་བཤད་གོ་ནི་དེ་ར། ཁྱེད་ཀྱི་ཡེ་དྲ་རྒྱུས་ལོན་ཡོད་ཀྱི། ཁྱེད་ཆོ་ཡེ་དྲ་དགའ་རྒྱུ། དགའ་རྒྱུ་རེད་ཁྱེད་ཆོ་ཡེ་དྲ་ངོ་ཤེས་རྒྱུ་མ་རེད། གྲོགས་པོ་རྣམ་པ་ཡུམ་དམ་པ་གཅིག་གཉིས། རྒྱུ་མཚན་ཆི་ཟེར་ན། ཨ་ཆོས་གཉིས་ཀར་གོ་ནོ་གང་རེད། ཡེ་དྲ་གི་གར་སྟེགས་ལ་ཁ་ན་རྒྱག་རེས་རྒྱག་གོ་དྲིས། འོ་ཡེ་དྲ་གི་རྒྱབ་ད་མ་རྒྱབ་ད་ཟེར་ནོ། ཡེ་དྲ་རྒྱ་ད་ཕམ་ད་ཟེར་ནོ། ད་སང་ཡེ་དྲ་གི་ད་ཙ་ཡ་རྒྱབ་ད་ཟེར་ནོ། ཡེ་དྲ་གི་རྒྱལ་ཁ་གི་གཟི་བརྗིད་ལ་ཆེར་གོ་ནོ་མིན་ནི། གར་སྟེགས་རྒྱབ་ལྗོངས་གི་ཡེ་དྲ་གི་འབད་འབུངས། ཡེ་དྲ་གི་སྡུག་རུས། ཡེ་དྲ་གི་རྔུལ་ཆུ། དཀོན་མཆོག་གསུམ་ཉིད་གཅིག་གིར་གོ་ནི་མ་རེད། གྲོགས་པོ་རྣམ་པ་དེ་ན་ད་དེ་རིང་ད་ཨ་ཆོ་ཡེ་དྲ་དང་ཁ་ཐག་ཆེས་ཉེ་ས་ཡོང་ང་འདུག་ག་ཨ་ཆོས་ཁ་བརྡ་ཡེ་ལ་བགྲོ་གླེང་ཡེ་ལ། ད་ཨ་ཆོས་གྲོགས་པོ་རྣམ་པ་ཡེ་དྲ་རྒྱུས་ལོན་ཟིག་ཡེ་ལ། ད་ག་ཡེ་དྲ་ད་ཁྱོད་ཁ་ཚིག་ཁ་ཁིར་གི་མཁྱེན་ནི་མ་རེད། ད་ང་ཉར་ལོ་མང་ང་གི་བཟང་ས་རེད། གྲོགས་པོ་རྣམ་པ་ཁ་བརྡ་ཁིར་གི་ཡེ་ཤེས་ནི་མ་རེད། ང་ཁྱོད་ཆི་དྲན་གི་ཆི་ཁ་བརྡ་ཤེས་གོ། ད་ག་ཁྱོད་དོ་ཚིགས་ལོ་དེར། དོ་ཉར་རྟགས་རེད། ད་87རེད་པ། 87རེད། 87 88ཟེར། དགེ་རྒན་རྣམ་པ་87རེད་མོ། དེ་ན་ད་UFCགི་ལུས་རྩལ་པ་ཟིག་མཚོན་ན་ད་ཕལ་ཆེར་ལོ་35མིན། ད་ལོ་35རོགས་གོ་མིན་ད་རྒྱག་ཐུབ་གི་མེད་གི་པ་དེ་མོ་ཟེར། ད་རྒྱག་ན་ཡོད་ཡོད་དེ། ལོ་40དེ་མི་རེད། ད་རང་དེ་མི་དེ་ཉུང་གི། ད་ནི་ད་ལོ་35 36དེ་མི་དེ་ཕལ་ཆེར་ཉུང་། རེད། ད་རྒྱ་གི་བཤད་གོ་ནོ་ཁིར་གི་天分ཆེས་ཅན་གོ་ད་གོ་སྐབས་ཆེས་དགའ་བོ་ད་ལོ་དེའི་བར་ཡིན་རྒྱུ་རེད། 23དང་30བར་31 32དེ་མི་རེད་འགྱུར། རེད་ཡ། གྲོགས་པོ་རྣམ་པ་གོ་ག་དེ་ཁེར་ད་ཡེ་དྲ་ད་སྐབས་ད་རུང་གྲོགས་པོ་རྣམ་པ་གསེར་ལས་ལྷག་པའི་དུས་ཚོད་ལོ་5ནས་ལོ་6ག་གྲོགས་པོ་རྣམ་པ་ཁིར་གི་གར་སྟེགས་འདི་ལ་ཁི་འབད་འབུངས་ཁྱོད་གི་གོ་སྐབས་ཡོད་གི། དུས་ཚོད་ཡོད་གི་གྲོགས་པོ་རྣམ་པ། དེ་ད་ཡེ་དྲ་ད་ངས་འདྲི་ན་འདོན་ཟིག་ག་ཁྱེད་ལོ་དེ་ལ་ཁི་ད་འདི་ཁིར་འཛིང་སྦྱང་རྒྱུ་འགོ་བརྩམས་ཟིག་ངས་སྦྱངས་དེ་ལོ་13དེ་མི་ཟེར་ཡ། 12 13དེ་མི་ཟེར། རེད། དེ་མི་ཟེར་གི་ད་གན་ཟེར་སྦྱངས། རེད། དེ་ན་ཁྱོད་ཁིར་འཛིང་གི་ལམ་ཁ་འདི་འགྱོ་གོ་དྲིན་གྱི་ན་ད་རང་གི་འགྱོ་ན་འདོད་བཏང་ནི་ར། ཡང་ན་ཨ་ཕ་ཨ་མ་གི་བཀོད་སྒྲིག་ཡིན་ནི་རེད། དེ་ལ་ཁྱེད་ང་ཚོ་ཁ་བརྡ་ཟིག་ཡིན་ར། ཆི་ཟེར་དགོས་གོ་ཚོ་ཆུང་ཆུང་དེ་སློབ་གྲྭ་ཅིག་ག་ཟིག་སོང་ནི་རེད། སློབ་གྲྭ་སོང་ཟིག་མི་སྐུ། སློབ་གྲྭ་ཅིག་ག་ཟིག་སོང་ནི་རེད། སློབ་གྲྭ་ཅིག་ག་སོང་ཟིག་ཡང་ལ་ཅིག་པྲ་ཚག་ཅན་པོ་དེ་མི་ཟིག་ཡིན་དུས། ད་གི་དེ་བར་གི་ངེད་གི་ཨ་ཕས་འདི་དེ་བཞིན་གི་མ་ཤེས། ཁྱོད་པྲ་ཚག་ཡིན་ནོ་ད་ངས་སོང་བ་གི་མ་ཤེས་ན་ར་ཤེས་གི་ཟིན་ནས་ཁིར་གི་རྣམ་པ་གཉིས་ཀ་སོང་བ་ད་པྲ་ཚག་མིན་ས་འགྱོ་ནི་མ། གྲོགས་ན་UFCནང་ན་འཛམ་བུ་གླིང་གི་པྲ་ཚག་ཁ་ཚང་རེ་ཞོག་ནི། ཀོན་གྱི་ཀྲུང་གོ་གི་པྲ་ཚག་མེ་ཀོ་གི་པྲ་ཚག་གི་རེད་ལ། ཅ་ན་ཏ་གི་པྲ་ཚག་མོ་ཤི་ཀི་གི་པྲ་ཚག་འཛམ་བུ་གླིང་གི་པྲ་ཚག་ཡོད་ལ་མེད་ལ་ཁ་མི་ཉན་ནི་ཚང་མ་UFCནང་རེ་ཞོག་ནི། གྲོགས་རྣམ་པ་དེ་ཡང་ནི་ད་སང་ངན་གི་ལྟ་དགོས་ནི་ད་དེ་མོ་ཡིན་ནི། གྲོགས་རྣམ་པ་དེ་གི་ན་ད་ངོ་མ་རེད། གྲོགས་ལྷན་རྒྱས། དེ་གི་ན་ཡེ་དྲ་ཁྱོད་དང་མ་སོ་མ་སྦྱང་གོ་དྲི་ཁྱི་སན་ད་ཅན་པོ་ད་སྦྱང་ནི་རེད་མོ། ཡིན་ན་ཁྱོད་འདི། སན་ད་དེ་ང་ན་ང་ཆེན་ག་དེ་མགོན་པོ་པྲོག་སར་གང་ང་དེ་མགོན་པོ་གི་དེ་ཟེར་ནི་མ་རེད། ང་ཆེན་དེ་ཨ་པ་ཀྲུའུ་སན་ད་ཟེར། ཨོ་ཨ་པ་ཀྲུའུ་སན་ད་དུས། སན་ད་དུས་ཟེར་རེད། རང་རེད། ད་གི་དེ་ཙམ་གི་སན་ད་ལོ་གཉིས་གསུམ་ཟེར་སྦྱང་། ད་གི་2015ཡིན་ཐོག་དེ་མི་ཟེར་གི་ཟེར་འདི་ཙོང་ཧོ་གི་དུ་བསྐྱར་ཞིང་། རེད་རེད་རེད། ཙོང་ཧོ་གི་དུ་བསྐྱར་ད་གི་དེར་ད་གན་ཟེར་དེ་མི་ཟེར་སྦྱང་། རེད། རེད། ཨ་ཕ་ནམ་མཁའ་སན་ད་ཟེར་ན་ཁྱི་ནང་དོན་གོ་གོ་གི། ཆི་ཟེར་ནི་རེད་ཡ། མི་གོ། མི་གོ། ད་རྒྱག་རེས་དུ་སྣ་ཁ་གཉིས་ཡོད་ནི་རེད་ཨ་ཕ་ནམ་མཁའ། གཅིག་གོ་ཐད་ཀར་དུ་ལང་ངེ་ཏག་ཏག་རྒྱག་དགོས་ནི་རེད། ད་ལོག་སོང་ན་ལང་གི་དང་ཡང་རྒྱག་དགོས་ནི་རེད་ཡ་གོ་གི། གཅིག་གོ་ཆི་ཟེར་ནི་རེད་ཀ། ད་སྐབས་ཡེ་དྲ་ཅང་གི་རྒྱག་གོ་འདི་ཡང་ད་ཙོང་ཧི་གི་དོ་ཟེར་ནི་རེད། ད་ཆི་ཟིག་ན་ཆོག་ནི་རེད་ཨ་ཕ་ནམ་མཁའ་འོ་ཀ། ད་མདོ་མ་རྒྱག་ཉན་ནི་མ་རེད་གོ་ཨ་ར། ཁྱོད་ལ་པོ་ན་དུ་མོ་དུ་དྲན་གོ་ཐང་ཡང་ཁ་འགྱུར། མདོ་མ་རྒྱག་ཉན་ནི་མ་རེད། དེ་གི་སན་ཅན་ཀྲའོ་ཏི་དང་བུ་མོ་གཉིས་ར་ལོག་པ་ཞིག་ཐང་ཐུག་ད་ན་རྒྱག་ཉན་ནི་མ་རེད། ཡིན་ན་དེ་གི་ཐད་ཀར་དུ་རྐང་བ་གི་གང་རྒྱག་མི་ཉན་ནི་འདྲ། འདི་རྒྱག་ཉན་ནི་མ་རེད་ཕྱིར་རྒྱག་འདི། མགོ་ལྟག་རྒྱག་ཉན། མགོ་ལྟག་གི་འདི་རྒྱག་ཉན་ནི་མ་རེད། འདི་རྒྱག་ཉན་ནི་མ་རེད། དེ་མིན་ད་གང་རྒྱག་མི་ཉན་གི། དེ་མིན་ད་ཚང་མ་ཉན་ནི་རེད། ཨོ་གཉིས་ཀི་ནང་རྒྱག་ཉན་ནི་མ་རེད་གོ་ག་གཉིས་ཀི་ནང་རྒྱག་ཉན་ནི་མ་རེད། དེ་མིན་ད་གང་རྒྱབ་ན་ཆོག་ནི་རེད། གྲོགས་པོ་རྣམ་པ་ད་མཇལ་བྲིས་ན་ཆོག་ནི་རེད། རྒྱུད་པ་འཐམ་ན་ཆོག་ནི་རེད་གོ་ག་སྐྱ་གི་ནང་འཐམ་ཉན་ནི་མ་རེད་གོ། ཡང་ག་གི་ནང་རྒྱག་གོ་གི་གྲོགས་པོ་རྣམ་པ། སྐྱ་གི་ནང་འཐམ་ཉན་ནི་མ་རེད། གྲོགས་པོ་རྣམ་པ་ད་དེ་གར་རྒྱག་དགོས་ནི་རེད། དེ་མྱིང་ང་ད་ཙོང་ཧི་གི་དོ་ཟེར་ནི་རེད་ཨ་ཕ་ནམ་མཁའ། དེ་གི་ད་སྐབས་ད་ལྟར་ཡ། ཨ་ཆོ་རང་རྒྱལ་ལ་མཚོན་རྒྱུ་ན་ཅི་སི་ཁི། ཝུ་ལིན་ཧྥན། ཝུ་ལིན་ལུང་ཀྲུང་ཏུའེ་འདི་ཅན་པོ་འདི་ཚང་མ་ཡིན་ན་གྲོགས་པོ་རྣམ་པ་ཡང་ཞིག་གི་ཨ་ཆོ་རྒྱལ་ནང་གི་གར་སྟེགས་ཆེ་པོ་རེད། གྲོགས་པོ་རྣམ་པ་དེ་གི་ཚེ་དབང་ར་བློ་གྲོས་རྒྱ་མཚོ་འདི་ཆོ་འགྱོ་གོ་ནོ་ཅི་སི་ཁི་ལ། ཡང་ཁིར་གི་ནུ་བོ་ཚེ་མཆོག་འགྱོ་གོ་སོ་གྲོགས་པོ་རྣམ་པ་ད་ཝུ་ལིན་ལུང་ཀྲུང་ཏུའེ་རེད་མོ། ཡིན་ན་ད་རེད་གྲོགས་པོ་རྣམ་པ། དེ་གི་ན་ད་འདི་ཁ་ཚང་ཨ་ཚོ་འདི་གཟེབ་དྲུག་གི་འགྲན་བསྡུར་འོ་ལ་གྲོགས་པོ་རྣམ་ལྷེ་ཁྲིག་ཅན་པོ་དེ་དཔེ་འཇོག་རྒྱུ་ན། ད་ཚེ་མཆོག་འགྲན་བསྡུར་ཆི་གི་རྒྱག་གོ་གི་གྲོགས་པོ་རྣམ་པ། CBA རྒྱག་གོ་གི་དེར་ད། ཚེ་དབང་ཅན་གོ་CBAགི་ནང་ན་ཡོད་ནི་གྲོགས་པོ་རྣམ་པ། དེ་གི་ཡེ་དྲ་གང་གི་ནང་ན་ཡོད་ནི་གྲོགས་པོ་རྣམ་པ། ཡེ་དྲ་ད་NBAགི་ནང་ན་ཡོད་ནི་རེད་གྲོགས་པོ་རྣམ་པ། གོ་ག་ད་ཡར་སོང་ད་ལི། ཏྲེ་མི་སི་ར་དཔེར་ན་གྲོགས་པོ་རྣམ་པ་ཁུ་བི་ར། ད་ཆོ་ར་རྒྱབ་ཀེ་རྩེ་དགོས་ནི་གྲོགས་པོ་རྣམ་པ་དེར། དེ་ན་ཨ་ཕ་ནམ་མཁའ་ད་ཁྱེད་འདི་གི་འདང་ཟིག་རྒྱོབ་ར་ཡ། UFCགི་གར་སྟེགས་འགྲིམ་སྟངས་ཟེར་ན། ཁིར་གེ་ཁིར་འཛིང་གི་ལས་རིགས་འདི་ལ་ཁི་འཛམ་བུ་གླིང་གི་གར་སྟེགས་གལ་ཆེ་ཤོས་ར་ཨ་ཕ་ནམ་མཁའ། ད་ལས་ནི་ཡ། དེ་གི་འདི་གྲོགས་པོ་རྣམ་པ་ངས་ར་བཤད་གོ་ནི་དེ་རེད་ཡ། ཁིར་གེ་འཛམ་བུ་གླིང་གི་ཆུ་ཚད་གི་མཐོ་བོ་གར་སྟེགས་དེ་ལ་ཁ་ན་ཡོད་ན། ཁིར་གེ་གར་སྟེགས་དེ་དང་རན་ནི་གི་སྦྱོང་བརྡར་ཆ་རྐྱེན། ཨ་རི་གྲོགས་པོ་རྣམ་པ་དེ་ཁ་ཚང་དགོས་གི་ཡུམ་དམ་པ་གཅིག་གཉིས། དེ་མེད་ན་ད་དཀའ་གི། ད་ངི་བསམ་བློ་འདི་འགྲིག་འདུག་མི་ཤེས་གི་ར་ཡེ་འདྲ་ཁྱེད་ངི་དེ་ཞིག་གི་བསམ་ཚུལ་དེ་རིག་ག་ཟེར་ར། རེད། དེ་ཡང་ན་ངས་ཞིབ་འཇུག་ཡིན་ནོ་དེ་ངི་ད་འགྲིག་གི་ཀྱང་དྲང་མོ་ཆོག་འདྲ། ངོ་མ་དེ་ངས་སྔ་ནས་བལྟས་ཁྱོད་ང་དེ་གི་འདི་མོ་སྐར་དོན་ད་མོ། བལྟས་ད་ན་བཤད་རྒྱུ་ངོ་མ་ཅན་གི་རེད། ནང་ན་མི་འགྲིག་ས་ཡོད། ངོ་མ་མེད་གི་ཨ་འདི་མ་ན་བཤད་རྒྱུ། ཏག་ཏག་རེད། ད་འདི་མོ་ཟིག་རེད། གྲོགས་པོ་གང་མང་ཟིག་གི་འདི་གི་ནང་བརྒྱབ་ན་ད་ཨོ་རེད་རེད་རེད། ད་འདི་UFC་ཟེར་ན་ད་སྒང་ལུག་ལ་ཁའི་ཨེམ་ཇེ་ཨེ་ར་གཉིས་ཀ་ཨ་ན་མ་ན་འདོད་གོ་ནོ། ཡང་དེ་གཉིས་ཀ་ཨ་འདྲ་གི་མི་འདྲ་གི། ད་ཆི་གི་མི་འདྲ་ནས་ཤི་གྲོགས་པོ་རྣམ་པ། NBA་གི་ནང་བུད་སོང་ན་སྒོར་མོ་ནི་རེད་རེད་ལ་ཟེར། གྲོགས་པོ་རྣམ་པ་NBA་གི་ནང་འཛུལ་བཏང་ངས་བྱུང་བ་གི་སྒང་ལུག་ཁུར་ཟིག་མ་རྒྱབ་ག་ནས་ཆུ་ལུག་གི་ཅ་ལུག་གི་བསྡད་བཏང་ན་རེད་གྲོགས་པོ་རྣམ་པ་སྒོར་མོ་ཡོང་རྒྱུ་ཡོད་ནི་རེད། འོན་ཀྱང་UFC་གི་ནང་གྲོགས་པོ་རྣམ་པ་ང་རང་གི་ར་རྒྱུས་ལོན་ཡིན་ནི་མིན་ནི་མ་ཤེས་ད་ཡ་དང་མ་ངི་སེམས་མ་ཆི་ཟིག་དྲན་ནི། ཡ་ངས་ཚིག་ཟིག་ཟ། ཡ་གྲོགས་པོ་རྣམ་པ་དེར་གོ་དེ་ཨ་ནི་ད་དེ་ཉ་མི་འདྲ་གི་ཆི་གི་མི་འདྲ་གི་ཟེར་ན་ངས་དང་མ་འདི་གི་ནང་རྒྱབ་ཟིག་ཡ་ཨོ་ཡེ་འདྲ་གི་ཧྲ་ལ་ཡེ་ད་ལེ་UFC་གི་ནང་བུད་སོང་ན་ད་རྒྱ་ཐོག་རྒྱབ་ཆོག་གི་འདོད་ལ་ད་རྩ་བ་ཉིད་ནས་མ་རེད་གྲོགས་པོ་རྣམ་པ། རྒྱུ་མཚན་ཆི་ཟིག་ག་UFC་འདི་商业赛事གྲོགས་པོ་རྣམ་པ་གོ་ག་ཁིར་གི་དཔལ་འབྱོར་རྩ་ནས་དེ་མོ་གི་གར་སྟེགས་ཟེར་གྲོགས་པོ་རྣམ་པ། དཔལ་འབྱོར་གཙོ་ནས་གར་སྟེགས་ཟེར། ཁིར་གི་ཨ་རི་གི་གར་སྟེགས་ཟེར་མོ་གྲོགས་པོ་རྣམ་པ། དེ་གི་ད་ཆི་རེད་ཟེར་གྱི་ན་UFC་ནང་ནས་གྲོགས་པོ་རྣམ་པ་ཡོག་ག་བཙོག་ག་ཅང་ཨ་རི་མེད་གི་ཡ། ཁྱེད་གར་སྟེགས་དེ་སྒོར་མོ་བཙལ་ཐུབ་གི་དཔལ་འབྱོར་བསྐྲུན་ཐུབ་གི་ཁྱོད་ཆེས་དགའ་བསུ་ཐོབ་པ་རེད་གྲོགས་པོ་རྣམ་པ། དཔེ་འཇོག་རྒྱུ་ན་འདི་ཁང་ན་ལྟ་བུ་གྲོགས་པོ་རྣམ་པ་UFC་གི་གཅེས་ཕྲུག་རེད་གྲོགས་པོ་རྣམ་པ་གོ་ག་དེ་མིན་ནས་ཁྱོད་རང་གི་ཡིན་གྱི་ན་ད་ཚེ་ཀུན་གྲོགས་ན་རྒྱབ་ལྗོངས་ན་བྱེད་མི་མེད་ལས་ཡང་ན་ཁྱོད་ཚོང་ལས་གི་རིན་ཐང་མེད་ན་གྲོགས་པོ་རྣམ་པ་UFC་ལོམ་རྒྱུ་ཅང་ཨ་རི་མེད་གི་གསེར་སྡོང་གྲོགས་པོ་རྣམ་པ་ད་མ་ཡོང་ཟེར་རེ་མ་ཡོང་རེད། དེ་མོ་ར་ཡིག་གི་གྲོགས་པོ་རྣམ་པ། དེ་UFC་གི་རང་བཞིན་གཅིག་རེད་མོ། དེ་ཁུག་ད་UFC་ར་དེ་ཉ་ཆི་གི་མི་འདྲ་གི་ཟེར་ན་UFC་ན་བུད་སོང་ན་ཁྱོད་ཡིན་ན་མིན་ན། ཁིར་གེ་排名ཟེར་གོ་ག་རྒྱ་གི་ཁིར་གེ་ཨང་རིམ་འོ་ནི། ཨང་རིམ་15་རུ་གོ་གི་མོ་ཡི་འདྲ་ཡིན་ན། ཁིར་གེ་ཨང་རིམ་10་ཐམ་པ་གི་ནང་འཛུལ་ན་ར་དང་བ་གི་མེད་གི་ཨང་རིམ་10་གི་ཡར་ཀ་སོང་ན་ད་སྒོར་མོ་ཧ་ར་བཙལ་མི་དགོ་གི། ད་སྒོར་མོ་གི་སི་ར་བཙལ་ཡི་ཐོན་ཆོག་གི། དེར་ལ་ཟེར། 15་དང་10་དེ་ རེད་ལ། དེ་མིན་ཁྱོད་排名ནང་འགྱོ་མ་ཐུབ་ན་ཧ་ར་འགྱོ་སྒོ་གཏོང་རྒྱུ་མིན་ནི་ཕལ་ཆེར་སི་ར་ཡོང་སྒོ་མེད་གི་ད། ད་དེ་མི་ཟེར། ཨ་རེ་གྲོགས་པོ་རྣམ་པ། ད་གི་ཡང་གྲོགས་པོ་ཁ་ཚང་གི་ཤེས་ན་འདོད་གོ་ནི་འདི་ན་གནད་དོན་བཟོ་གང་ཡིན་ནི། ཨེ་འདྲ། ཁྱོད་སྟོབས་ཤིག་འགྲན་བསྡུར་རྒྱབ་རྒྱབ་ཡི་ཁྱོད་རྒྱལ་ད་མོ་དེ་སྒོར་མོ་ལྟ་བུ་ཀྱིར་ཁྱོད་ཅི་ཤེས་ན་འདོད་གི་ཡོད་ཡ། ནང་ཨང་གི་གཅིག་རྒྱོབ་གྲོགས་པོ་རྣམ་པ་ཡ། རྒྱ་ཆེ་རྒྱ་ཡིན་ནི་གྲོགས་པོ་རྣམ་པ། སེམས་མ་འདི་མོ་ཟིག་དྲན་གི་ང་ཟེར་དང་མ་དེ་མོ་དྲན་ན་ཡ། ག་ཆི་ཀ་མོ་སྦྱོང་བརྡར་ཟིག་གི་རང་ཁྱག་བཞི་རི་མགོ་བཀྲ་ཡི་དེ་གོ་གི་ཨོ་ད་སྒོར་མོ་འདུག་གོ་ད། གླ་ཁུག་ནང་ཆི་ཀྱི་མ་རེད་ད། སྒོར་མོ་དེ་མོ་མང་ང་བཙལ་གི་མེད་ན་ད། ཨོ་ད་ཁིར་འཛིང་ངེ་ད་དཔའ་མི་ལས་གི་ཅི་ག་རྙོག་གི་བཞག་གི་ཧ་ར་རྙོག་གི་ར། ད་རིན་ཐང་མེད་གི་དེ་མོ་ངས་བཀའ་འགྱུར་དྲན་མ་མྱོང་ན་ཁྱོད་ཆི་ར་དྲན་གོ་ནོ་རྒྱ་ཆེ་རྒྱ་ཡིན་ནི་རེད། ཁྱོད་ཆི་ར་གྲོགས་པོ་རྣམ་པ་གང་ཤེས་ན་འདོད་གོ་ནི་རེད། ཁིར་འཛིང་འདོད་གོ་ཡི་ད་ལི་རྒྱལ་ཁ་འདོད་གོ་ལང་དང་ན་སྒོར་མོ་ད་རྩ་བོ་ན་ཁྱོད་ཆི་ཤེས་ན་འདོད་གོ་ནི་རེད། ཡ་དེ་ན་ད་གྲོགས་པོ་རྣམ་པ་དེ་རིང་ད་དེར་ཡ་ཆི་ཨེ་འདྲ་ཁ་བརྡ་ཡི་གྲོགས་པོ་ལྷན་རྒྱས་རེད་ལ། ཨེ་འདྲ་UFC་ན་སོང་གྲོགས་པོ་རྣམ་པ་ཐེངས་དང་པོ་རྒྱབ་ནི་རེད། ཁིར་གི་འགྲན་ཡ་ཡིན་གྱི་ན་གྲོགས་པོ་རྣམ་པ་ཚང་མས་ཤེས་གི་མོ་སང་ཐོ་སི་ཟེར་གོ་ནོ། ཡ་མཚན་གི་འགྲན་ཡ་བཙན་པོ་ཟིག་གྲོགས་པོ་རྣམ་པ་དང་མ排名ནང་སོང་དེ་ནས་ཡར་ནི་ཟིག་རེད། ཨེ་འདྲ་དང་མ་དྲང་མོ་བཤད་ན་དེ་ཐུག་བཏང་ངས་ཁིར་གི་མ་རྒྱབ་ན་ར་ཆོག་གོ་ར། ཨེ་འདྲ་ཁིར་གི་ད་གོ་སྐབས། དྲང་མོ་བཤད་ན་ད་ཡང་ཡང་མི་རག་གི། ད་排名ཡོད་ན་ཡོད། ད་ཆུ་ཚད་ཁོ་ཐི་ན་མཐོ་ནོ་རྒྱ་ཆེ་རྒྱ་འདྲ་ཁེ་ཧྲ་ལ་ཡི་གི་ཟིག་རྒྱབ་ནི་གྲོགས་པོ་རྣམ་པ་རྒྱ་ཡི་དེ་ལས་སྐབས་དེ་ཚང་མས་ཤེས་གི་མོ་གྲོགས་པོ་རྣམ་པ། ད་འདིའི་འགྲན་བསྡུར་འདིར་ཚང་མས་ཅིག་བལྟས་ཡ་འདི་ན་ང་ཡི་འདྲ་ཡི་འདྲ་ཁྱོད་ཁ་པར་ནང་ན་ཡོད་འདྲ་དང་མ་སང་ཐོ་སར་ཁྱེད་དུས་ཧྲི་དམ་དུ་ཁྱེད་ང་ཀིར་ཡོད་ད་ཤི། གྲོགས་པོ་རྣམ་པ་དེ་རི་མོ་དེ་གི་སང་ཐོ་སི་རྒྱབ་ནི་གྲོགས་པོ་རྣམ་པ་དེ་རི་ཡི་འདྲ་འགྲན་ཕམ་བྱུང་དང་ནི་དེ་གི་སྐབས་གཉིས་པ་ཡིན་ན་དེ་ཕྱི་ཁིར་གི་ཧྲང་ཧའེ་ནས་རྒྱབ་ནི་དེར་གྲོགས་པོ་རྣམ་པ་སྐར་ཆ་སྐར་མ་1་མ་འགོར་ར་ད་ལི། ཨེ་འདྲ་ཁིར་གི་དེ་ན་གཟུགས་འདི་མོ་ཟིག་གི་རང་ལོ་དེ་ཁེ་ཡོ་རྒྱབ་ནི་གྲོགས་རྣམས་དེ་འདྲ་ཨེ་འདྲ་གི་རྒྱལ་ཁ་ར་བླངས་མྱོང་ཟིག་ཕམ་ཁ་ར་ཉོས་མྱོང་ཟིག་དེ་ན་ཆི་དེ་གོང་ཅིག་འདྲ་ཨ། ཨེ་འདྲ་དེ་གི་ཡ་ཁྱེད་དེ་ཕྱི་ཧྲང་ཧའེ་ནས་རྒྱབ་རི་དེ་རི་ད་དྲང་མོ་བཤད་ན། ད་ཡ་མཚན་འགྲན་བསྡུར་ཡོག་ག་རྒྱབ་ད་མོ་ཅ་ཐག་དེ་གི་ཕལ་ཆེར་སྐར་མ་1་མ་འགོར་ར་འགྲན་ཡ་ཁེ་བོ་བཞིན་ད་ད་རེད་ལ། དེ་གི་ན་གྲོགས་པོ་གང་མང་ཟིག་གི་ཤེས་ན་འདོད་གི་ཁྱེར་ཨོ་ཨེ་འདྲ་གི་རྒྱལ་ཁ་བླངས་བཏང་ན་སྒོར་མོ་དུ་འབབ་རྒྱུ་ནི་ཟེར་གོ་གི་དེ་ན་དེ་ངི་དེ་ན་ཆུ་ཁ་བརྡ་ཟིག་ཤེས་ར་ཡ། ཁྱོད་འགྲན་བསྡུར་དེ་དཔེ་བཞག་ད་ལི། ཐུབ་ཟིན་ན། ད་出场费ཅན་པོ་ད་ཁྱོད་རང་གི་ཡོང་སྒོ་ན་འགྲོ། ཡོང་སྒོ་ད་དེ་འདི་བསམ་པ་ཅན་འདི་བསམ་འདི་ས་གི་བྱང་ས་གི་དེ་མི་ཡོང་སྒོ་ད་ག་ཟི་མེད་གི། རེད། ད་ད་ཕྱི་སོ་སོང་ད་ཁྱེད་རང་ཨ་རི་ག་སོང་དེ་མི་ཞེ་ག་ཕྱི་རྒྱལ་ར་ཅོ་ག་དེ་སོང་དེ་ཡ་མཚན་འབྱོར་སྒོ་རེད་ཡོད་གི། འབྱོར་སྒོ་མ་སྒོ་ཡོང་སྒོ་ཡོང་སྒོ། ཡོང་སྒོ་འོ་ན་དེ་ཐུབ་ཟིག་དང་ཅི་ར། ད་ག་དེ་རེད་ད་རེད་འདི་བསམ་གི། འདི་བསམ་གི་ང་ཆ་རྒྱག་དེ་འདི་ཧྲང་ཧའེ་གི་རྒྱག་དེ་ཅན་པོ། ད་ཁེ་དེ་དེ་རེད་ང་ཆ་ག་དེ་ཁེ་དེ་ཁེ་སོང་ཟིག་གི་12་རེད། མ་ཁེ་སོང་ཟིག་གི་10,000་རེད། ཕམ་སོང་ཟིག་གི་12,000་རེད། མེ་སྒོར་ཟིག་ནོ་རོ། མེ་སྒོར་12,000། འོ་ན་ད་ག་ད་རང་དུ་ཆེ་ག་ད་ང་གི་ལག་ཕར་ཆེ་ཐོན་ནི་མ་རེད། ད་ཡ་ད་ཁྱོད་ལག་མ་འོ་ནར་ཁྱོད་རྒྱག་གི། འོ་ད་ངའི་ལག་ཡོང་ནར་ད་ངའི་ལག་ཐོན་ནི་ད་རང་དེ་ནང་གི་དེ་རེད། དགེ་རྒན་འདྲ་དགེ་རྒན་གི་ད་བཞིན་གོ་དགེ་རྒན་ནི་10%་འདྲ་བཞིན་གྱུར་ད་གི་ཅིན་ཅི་ཡ་10%་དེ་ནང་གི་20་འདྲ་ཟིག་ལངས་ཆོག་ད་ཕྱི་རྒྱལ་ར་སོང་དེ་ད་ནང་དུ་མ་ནས་ཕྱི་རྒྱལ་གི་ཅ་ཉན་དེབ་ཅེ་བཞིན་གོ་30་འདྲ་ཟིག་དེ་མི་ལངས་ཆོག་དེ་ད་གི་བདུན་འདྲ་ཟིག་ལངས་གི་རེད་དེ་ལྟར། དགེ་རྒན་རྣམ་པ་དེ་རེད་ཡ། དགེ་རྒན་ཡ་ཁྱེད་ཡ་གོ་ད་ད་སྒོར་མོ་དེ་རེད་ཡ། ད་འགྲན་རྒྱལ་བྱུང་རེད། ད་མེ་སྒོར་40000་རེད་མོ་ཡིན་ན་ཡ། ད་མེ་སྒོར་40000་ཡོད་གི་ཡ། ཀྲུང་གོ་སྒོར་མོ་གི་ན། 28000་སྤྲད་ལ་ཟེར། 28000་དེ་མོ་ཟིག་ཡོད་གི་གྲོགས་པོ་རྣམ་པ། 28000་གྱི་ནང་ནས། གྲོགས་པོ་རྣམ་པ་དེ་རེད་ཡ། ད་ཁིར་གི་དགེ་རྒན་教练་གི་བརྒྱ་ཆ་གི་10་ཐམ་པ་10%ཁྱེར་རྒྱུ་གི། དེ་གི་འདི་ཁིར་གི་经纪人་གི10%ཁྱེར་རྒྱུ་གི། གྲོགས་པོ་རྣམ་པ་དེ་འདྲ་གང་ཡིན་འདྲ་ད་འོང་གསུམ་མོ། ད་རུང་འདི་ཕྱི་རྒྱལ་གི་教练་འདི་སམ། ཨོ་ཕྱི་རྒྱལ་གི་教练། ཕྱི་རྒྱལ་教练་འདི་སམ་གི་ཧྲང་ཧའེ་ག་བྱུང་འདི་མེད་ག། རེད་རེད་རེད། ཕྱི་རྒྱལ་སོང་དུས་དེ་ཡང་ཁྱོད་ཕྱི་རྒྱལ་གི་教练་བཙལ་དགོས་ག། རེད། ཨོ་ད་དེ་བཞིན་དགོས། དེ་ན་ཁྱོད་ཁེ་སོང་ན་ད་འོ་ནར། ཕམ་སོང་ན། ཕམ་སོང་ན་200000། 20000། ཕམ་སོང་ན་20000་རེད་གྲོགས་པོ་རྣམ་པ། 14000་རེད་མོ་གྲོགས་པོ་རྣམ་པ། དེ་གི་འདང་བརྒྱབ་ན་མང་ནི་ཟིག་རེད་ཀ་གྲོགས་པོ་རྣམ་པ། དེ་གི་ད་ངས་སྔ་ན་བཤད་གོ་ནི་དེ་ཡིན་ཡ། ཨ་ཁུ་ཁྲང་མེ་ཡེ་དྲ་གི་ཨ་ཕ་རེད་གྲོགས་པོ་རྣམ་པ། ད་ང་གཉིས་གཅིག་གི་འབྲེལ་བ་ཧྲ་ནི་རེད་གྲོགས་པོ་རྣམ་པ། དེ་ཕྱིས་ང་གཉིས་ཀ་ཨ་ཁུ་ཁྲང་མེ་ན་ངི་གཟན་ཆས་ཟིག་ལས་གོ་ནོ་དེ་ཚབ་ཚོང་རེད། གཅིག་གི་ཁིར་གེ་ཚོང་བ་དགའ་ནི་རེད། ང་གཉིས་ཀ་རང་ཚོང་ལས་ལ་ཁའི་རྒྱུན་དུ་ཁ་བརྡ་ཡེ་ད་དེ་ངི་བསམ་ཚུལ་ཁིར་གེ་བཤད་ལས་ཁིར་གི་བསམ་ཚུལ་ང་བཤད་གོ་ནི་རྒྱུ་མཚན་དེ་མོ་ཟིག་ཡིན་གྲོགས་པོ་རྣམ་པ། དེ་ན་ད། ཨ་ཁུ་ཁྲང་མེ་གི་ད་ཟེར་གོ་གི་ཡ། དེ་གི་ཡེ་དྲ་ཁིར་གི་ན་ཤི་གི་ད་འདི་དགའ་ནི་རེད། ད་ཁིར་གི་དགའ་ཕྱོགས་འདི་རེད། དེ་གི་ན་ཁོ་རང་གི་ན་རང་གི་ཚོད་གི་རྒྱབ་སྐྱོར་ཡེ་གི་ཡོད། ད་ཁོང་གི་ན་སྤྱིར་གི་ད་འདི་ཕ་ཡུལ་ཁྱུང་མཆུ་ནས་བཟོ་དེ་ལས་འགྱོ་རྒྱུ་ན་འབྲོག་པ་ཟིག་གི་ནང་ནས་ཆ་རྐྱེན་ཞིག་གི་ཅིག་འགྲིག་ད་ནོ་ཟིག་ཡིན་ཟེར། གྲོགས་པོ་རྣམས་ངས་ར་ཡར་མར་རྒྱུས་ལོན་ཡིན། ཁྱོད་སོང་རྒྱུས་ལོན་ཟིག་ཤེས་ན་ར་ཡེ་དྲ་བཟང་ཆི་མོ་ཟིག་ཟེར་ར་ཤི་གི་དཀོན་མཆོག་གསུམ་འབྲོག་པ་ཟིག་གི་ནང་ནས་ཕྱུག་བདག་རྩ་ཟིག་གྲོགས་པོ་རྣམ་པ། ཡིན་ན་ར་ད་བཟོ་འབྲོག་པ་ཟིག་གི་ཕྱུག་པོ་ཟེར་གོ་ནོ་དེ། གྲོགས་པོ་རྣམ་པ་ཨ་རི་མི་ཟེར་ཡ། འཛམ་གླིང་གི་ཆེས་སྟོབས་འབྱོར་ལྡན་པའི་རྒྱལ་ཁབ་རེད། ཐ་ན་བཟོ་རྒྱ་ནང་གི་གྲོགས་པོ་རྣམ་པ་ངས་འདི་ས་གི་སྦྱིན་བདག་རྩ་ཡ་ཟིག་བསྡུར་ན་ར་ད་བསྡུར་ས་འགྱོ་ནི་མ་རེད། དྲང་མོ་བཤད་ན་གྲོགས་པོ་རྣམ་པ་རེད་ལ། དེ་ལ་ཁ་ཡེ་དྲ་ཁིར་གི་གནས་ཚུལ་ན་དེར་ཨ་ཁུ་ཁྲང་མེ་གི་ད་ཁི་རྒྱུན་ལྡན་ན་ཁིར་གི་ད་ཟིན་ནི་ད་ཁྱོད་ཁྲི་30 40་རེ་དགོས་ན་ཁི་ཁྱོད་རྒྱག་ག་དེ་མོ་ཚོ་རྒྱག་རྒྱུ་ར་ཡོད་ནི་རེད། ཁིར་གི་སོང་བ་འགྲན་བསྡུར་ལ་ཁ་སྒོར་མོ་ལོག་ཟིན་ན་ཡེ་དྲ་ཁིར་གི་ཤི་གི་གྲོགས་པོ་རྣམ་པ་ཤ་ཡི་བསམ་ཤེས་འདྲ་འགྲོ་ཡིན་ནོ་ཡིན་དམ་པ། ཁིར་གི་ན་རྒྱུན་ལྡན་དེར་ཨ་ཁུ་ཁྲང་མེ་ད་ཟེར་གོ་གི། ད་བདེན་ཨ་ཁུ་ཁྲང་མེ་གི་ཁོ་ཧ་བོ་གཉིས་སྒོར་མོ་རང་རང་སྒོར་མོ་རང་རང་ཡིན་སི། ཡེ་དྲ་ཁིར་གི་སྒོར་མོ་ཁིར་གི་རི་མོ། ཁེ་ར་ཁོ་སྐར་མ་གང་སྒོ་ར་ཟེར་མ་མྱོང་དེར་ཡེ་དྲ་ཁིར་གི་ནར་དེར་ཤི་གི་ཧ་གྲོགས་པོ་རྣམ་པ་འདི་ཆི་ཟིག་གི་ཁི་དབང་ཧ་ར་ཧ་བའི་བར་ཟིན་འདྲ་ར། གཏམ་གི་སྙིང་ཆེ་ཧ་བའི་བར་སི་གི་སྙིང་ཆེ་མ། ཨོ་གཏམ་གི་སྙིང་ཆེ་ཧ་བའི་བར་སི་གི་སྙིང་ཆེ་མ་བའི་བར་ཅང་དེར་གྲོགས་པོ་ན་ཡེ་དྲ་ར་ཁིར་གི་ཨ་ཕ་གཉིས་ཀ་ནར་དེར་ཡེ་དྲ་ཤི་གི་ཏུ་ལི་རེད་ཡ་གྲོགས་པོ་རྣམ་པ་རྒྱ་མ་ལག་ནས་གོ་ག་དེ་གི་ན་ཡེ་དྲ་ཁིར་གི་ཅིག་བ་སོང་ན་དེར་ཨ་ཁུ་ཁྲང་མེ་གི་ཁེ་ར་བཙོང་མ་མྱོང་སི། ཡེ་དྲ་ཁིར་གི་ནར་ཨ་ཕ་ཁོ་སྒོར་མོ་བྱིན་ཟིག་ཁོ་ར་བཙོང་མ་མྱོང་། དོ་ཚིག་ཡེ་དྲ་ཁིར་གི་ནར་འདི་རྟ་ཟིག་ཉོས་ནི་རེད། སྒོར་མོ་15000་བྱིན་ནི་ལྷོ་ར་ཟིག་ཉོས་ནི་རེད། དེ་ར་ཡེ་དྲ་ཁིར་གི་ཉོས་ནི་རེད། གྲོགས་པོ་རྣམ་པ་གོ་ག་དེ་ཁོ་གི་དེ་མོ་ཟིག་ནོ་སྟབས་གི་ཨ་ཁུ་ཁྲང་མེ་ཁིར་གི་དེ་གི་རྒྱུན་ལྡན་ཡེ་དྲ་སྒོར་མོ་རེ་བསྐུར་རེ་དེ་གི་ན་བསྐུར་ཟིག་དེ་གི་ན་མི་དགོས་ཟེར་གོ་གི། ད་སང་གི་འགྲན་བསྡུར་འདི་སྤེལ་གོ་དྲི་ར་སྔ་ན་སྒོར་མོ་ཁེ་30000་བསྐུར་ར་སི། དཀོན་མཆོག་གསུམ་30000་སྔ་ན་བསྐུར་རེ་ཡེ་དྲ་ཁིར་གི་འགྲན་བསྡུར་རྒྱག་ཅིག་ཤི་ཟེར་ར་ཡེ་དྲ་གི་ཤི་ར་ཐུ་ཧ་ཡེ་ད་སི་གྲོགས་ན་ཐུ་ཧ་ཡེ་དང་ད་ཨ་རྒྱ་མི་དགོས། ད་ཁྱོད་ན་ར་ཁག་མེད་གི། ཨ་ཁུ་ཁྱིམ་ཚང་གང་བོ་ཁྱི་འདི་ལ་ཁ་ཧྲ་ལ་ཡེ་དགོས་གི། རང་གི་དེ་ཧྲ་ལ་ཤི་དེ་ཤི་ར། འདི་ཁོ་རང་གི་ཧྲ་ལ་ཡི་རང་གི་རང་ཁ་རང་གི་སེ་ནར་ཟིག་གྲོགས་པོ་རྣམ་པ་སྒོར་མོ་ཤེ་ར་བསྐུར་ཆོག་གི་ཟིག་དཀོན་མཆོག་གསུམ་སྐད་ཆ་དེ་གོ་ན་ད་ལྷག་པ་གྲོགས་པོ་རྣམ་པ་སེམས་འགུལ་ཡ་མཚན་ཐེབས་གི། ཀ་རུ་གེ་ཡ་མི་ཐེབས་གི་ན་གྲོགས་པོ་རྣམ་པ། དེ་ཡིན་ན་དེ་གི་ན་གྲོགས་པོ་རང་གི་ད་ངས་བཤད་གོ་ནི་དེ་རེད་ཡ། དེ་གི་ཡོད་སོང་ན་ད་ཨ་ཟོ་འདི་ཡེ་དྲ་ཁིར་གི་མཚོན་གྱི་ན་དེར་ད་སྒོར་མོ་འདྲ་འགྲོ་ཨ་ཕ་གི་ལག་ནས་མ་བླངས། ཡུ་གི་ལག་ནས་མ་བླངས། དེ་གི་ན་ད་གྲོགས་པོ་རྣམ་པ་ཁིར་གི་འདི་ད། སྦྱོང་བརྡར་གི་ཆ་རྐྱེན་གི་ལ་ཁི་ད་བརྒྱ་ཆའི་100་གི་ལོང་གི་མེད་གི་གྲོགས་པོ་རྣམ་པ། ད་ཆི་ལ་ལོང་གི་མེད་གི་ཟེར་ན་ད་སང་གི་འགྲན་བསྡུར་འདི་མཚོན་གྱི་ན་ཡེ་དྲ་གི་ཆི་ཟིག་ག་གྲོགས་པོ་རྣམ་པ་ཀྲུང་གོ་ནས་སྤེལ་དྲ་ཡིན་ནི་རེད། ཁྱེད་ཀྱི་ཁྱོད་སོང་བའི་ད་སང་ཨོ་ཏ་ལི་ཡ་སྔ་ན་སོང་བའི་རྒྱ་ཟླ་བ་གཅིག་གི་སྔ་ན་སོང་བའི་ཨོ་ཏ་ལི་ཡ་ནས་སྤེལ་དྲ་ཡིན་ན་ཆོག་རྒྱུ་རེད་པས། ཡིན་ན་དྲང་མོ་བཤད་ན། ཟླ་བ་རེད། ད་ཟླ་གཅིག་འདྲ་ཟིག་སྐད་ཅིག་ག་ཟིག་འདི་དུས་ཚོད་གྲོགས་བྱས་ཟིག་ཐོང་འདུག་གི། དང་ཕྱི་ན་སྔ་ན་འགྱོ་ས་མེད་ར། དེ་བར་གི་ཡང་དེ་ཆེན་འགྲན་འདི་བྱེད་ག་མ་ད་མོ། རེད། ད་གི་དེ་མི་ཟིག་གི་མ་ད་ད་གི་འགྱོ་རྒྱུ་མ་རག་ད། རེད་རེད་རེད། ཧྲང་ཧའེ་གི་དེ་སམ་གི་བྱང་དེ་དེ་རེད། ཧྲང་ཧའེ་དེ་སམ་གི་དགེ་རྒན་འདྲ་བཙལ་ཡི་རེད། དེ་སམ་ན་ད་ཅིག་དགེ་རྒན་བདེ་མོ་འདྲ་ཡོད་གི་དེ་རེད། ཡང་ཞིག་ག་འདི་ཁ་ཚར་བྱང་ན་ཅན་པོ་ཟིག་ཁར་གི་འདྲ་མིན་ཁ་ཚར་བྱང་ན་ཅན་པོ་ཐུབ་ཚ་སོང་རེད། རེད། དེ་མི་ད་རེས་ཧྲང་ཧའེ་པའི་དྲན་ཤག་ད་རེད། རེད། དེ་ན་ཡེ་དྲ་འདི་མོ་ཟིག་ར་ངས་བལྟས་ན་འོ་ཀ་ཁྱེད་ཚོ་འདི་教练ཅན་གོ་དེ་བལྟས་ན་སློབ་གྲྭ་ནང་ནས་སློབ་མ་ཚོས་ཡི་གེ་འདོན་འདོན་ད་ལི་ཁིར་གི་ཧ་གི་འོ་ཀྱར། དཔེ་འཇོག་རྒྱུ་ན་དགེ་རྒན་གཅིག་གི་སློབ་མ་10་ཁ་ཟིག་ག་གཙོ་བཀོད་ནས་20་གཙོ་བཀོད་ནས། ཡང་ན་དགེ་རྒན་གཅིག་གི་སློབ་མ་གཅིག་ག་གཙོ་བཀོད་ནས་དེ་མོ་རིགས་གཉིས་ཡོད་ཀྱི་རེད། ཡོད་ཀྱི་རེད་ད། ད་དེ་ཟིག་ཟིག་གི་དེ་རེ་ཡོད་ནི་ད་ད་ཁྱོད་ཟིག་ཁྱོད་ཅན་པོ་དེ་རེད། ཧོ་ཞོ་ཞོ་ན་ཁྱོད་ཨ་རི་ག་སོང་ཨ་རི་འདྲ་ཟིག་གི་བཞམ་དེ་རེད། དེ་མི་ཟིག་གི་དེ་རེད། ཆ་གི་ལྷ་ན་བཞེངས་གོ་དེ་དེ་དགེ་རྒན་ཅན་པོ་དེ་རེད། ད་ཚང་མར་གཙོ་བཀོད་མོ་ཁྱོད་ཁེ་རེ་ཞིག་ལྟ་མི་འདུག་ག། ཨོ་རེད་རེད། ཁོ་ཁེ་རེ་ཚུབ་ཟིག་གི་ཁྱོད་ཁེ་རེ་ཟིག་སྒོར་མོ་བཞིན་དུ་ཁྱེད་རང་དེ་རེད། དུས་ཚོད་གཅིག་འདྲ་དུས་ཚོད་གཅིག་ག་དེ་རེད་མེད་སྐོར། ཀན་ལན་ཆོས་ཅན་པོ་དེ་ཐི་ནན་ཅན་པོ་ཀ། དབང་བོ་གི་རྩལ་སྦྱང་གཅིག་གོ། འོ་དེ་སྦྱང་ཟིག་གི་དེ་དུས་ཚོད་གཅིག་ག་སྒོར་མོ་120་རེད་མེད་སྐོར། མེད་སྒོར་120། དུས་ཚོད་གཅིག་མོ་ཡོད་ད་མེད་གི་དེ་ད། 800། འོ་ན་དེར་དེ་མི་རེད་མེད་གི། འོ་དེར་དེར་དུས་ཚོད་གཅིག་མོ་མེད་གི། དེ་ཚེ་དེ་སྦྱང་ཁོ་གི་དེ་ད་རེད། དེ་ཧྲེ་ཅོ་ཟིག་ཆོན་ཅི་ཟིག་གི་མོ་ཚང་མ་ད་དེར། སི་ཅའོ་ཅན་པོ་ཁར་ཁར་ཁར་སྒོར་མོ་བྱིན་སོང་ནས་ཡ་མཚན་ཅོ་གྲངས་སུ་ཡི་གི་ཡ་ཧ་བི་ཏི་ཡི་ དེ་དཔེ་བཞག་ན་ང་ཅག་འདི་བསམ་གི་ཧྲང་ཧའེ་འདི་བསམ་གི་བཞང་ད་ཙི་གི་ཅིག་ཐང་རེ་ཅིག་སྐད་བཞག་དེ་མ་ཅིག་ཡ་ས་ཧྲོ་ཅིག་ཡ་དེ་མི་ཡོད་མོ། རེད། མ་ཅིག་ཡ་ཧྲོ་དེ་ད་འདི་སི་ཅོ་ཅན་པོ་དེ་ཧུ་ཙམ་གི་མེར་སྐོར་བཞིན་ནུ་ཤི་ཉེ་ཡ་ག་རང་ཡ་མཚན་མ་བཞག་མ་དེ་འོ་ནི་དེ་མོ་ཅོ་དེ་ད་ཅིག་ཡོད་ཅིག་ཡ་ཅིག་དེ་འཇོག་ག་ཤེ་ལ་སོང་ཟིག་ག་ངའི་སྒོར་མོ་120་བྱིན་ཅིག་སྒོར་མོ་120་བྱིན་ཅིག་ཅིག་སེམས་ནང་ཅིག་ཅིག་བཞིན་བཞག་དོ་ཅིག་བཞག་ཅིག་མ་ཐུབ་ནི་ར། ད་དེང་གི་གོ་ནི། འོ་ནི་ཅིག་སེམས་མ་ཅིག་ཅིག་ཟིག་ཅིག་སྒོར་མོ་བཞི་ནོ་ནི་ད་ཅིག་བཞག་ཅིག་ཆི་ཟིག་བཞག་བཞག་འདི་བཞག་བཞག་ནི་མ་གོ་ནི་དེ་མི་ཟིག་རེད། ད་ག་རང་འདི་རྫ་གི་ཧྲང་ག་སོང་དེ་དེ་བཞག་ཡ་བཞག་ཡ་རང་སྐད་དེ་རང་ཆེ་གི་གཅིག་གི་འདུག་ཅོ་རེ་བཞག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 ་ཟིག་ཅིག་སེམས་ནང་སོར་སྐྱིད་པོ་འདྲ་ཟིག་ད་སྒོར་མོ་ལག་ནོ་རིན་ཐང་འདྲ་འདྲ་ཡོད་གི་མོ། ཨོ་དེ་མི་ཟིག་ད་ངོ་མ་རེད། བཀའ་འགྱུར་མ་རེད། ངོ་མ་རེད། དེ་གི་ན་ཡ་འདྲ་ཐི་ནན་དགེ་རྒན་གཅིག་དགོ་ག་དེ་གི་ད་གང་དགོ་ནི་རེད། འདི་ཐའེ་ཆོན་དགོ་རྒྱུ་ར། ཐའེ་མ་རེད། ད་ཐི་ཆོན་ཟེར་རྒྱུ་ར། ཐི་ཆོན་ཅན་པོ་ཐི་ཆོན་ཅན་པོ་དགོ་གི་མོ། ཐི་ཆོན་ཅན་པོ་ཆོན་ཅི་རེད། དེ་གི་ཧྲེ་ཅོ། ད་དུང་ཆ་དེ་གཙོ་བོ་ཁུ་གི་དོ་རེད་མིན་ན་ད་རེད། ཆ་ག་དགོ་ནི་རེད། ད་གི་ཅིག་ཆོན་ཅི་བཞེངས་ཟིག་གི་ཆོན་ཅི་དེ་མི་ཀྲོ་མ་ཆོན་ཅི་ཁུར་གེ་དེ་བཞེངས་ནི་ཅན་པོ་དུ་བཙག་གི་སོང་། ཧྲེ་ཅོ་ཟིག་གི་ཧྲེ་ཅོ་ཅན་པོ་ཁུར་གེ་ཧྲེ་ཅོ་ཅན་པོ་བཙག་གི་སོང་ནི་རེད། རེད། དགོ་ནི་རེད། ད་གི་གཟན་འཁོར་ཟེར་དེ་འདི་གཉིས་འདྲ་ཟིག་དེ་མི་ཟིག་བཞེངས་རེད། དེ་ད་གི་ཅིག་ད་གི་དེ་ལྷ་ན་བཞེངས་གི་ད་ཟིག་ཧེ་སྒྲ་ཉི་ཁྲི་17་འོག་གི་འདི་ར་ཉི་ཐ་གཏོང་ནང་ལ་ཡིན་མེད་ཁི་ན། ད་གི་ད་ང་ཆོ་ཡིན་ན་ར་གོ་སྐབས་དཀོན་པོ་རེད། དགེ་རྒན་རྣམ་པ་རེད་ལ། ད་གི་རྒྱུན་དུ་ཡེ་སྒྲ་ཁིར་གེ་ན་གྲོགས་པོ་རྣམ་པ་ངེས་ངེས་ད་ཐ་གཏོང་ན་མ་ཡང་ཡང་འབུལ་ལ་ར་འབུལ་ནི་མ་རེད། གྲོགས་པོ་རྣམ་པ་ཡིན་ཁིར་གེ་ན། དེ་རིང་ང་ཆོ་ལག་ངེས་ངེས་ལག་ཆི་ཆི་ལ་ཨ་ཆི་ར་ཁིར་གེ་གྲོགས་པོ་རྣམ་པ་ཞེ་གི་རྒྱུས་ལོན་ཟིག་ཡ་མཚན་ཟིག་ཡིན། གྲོགས་པོ་རྣམ་པ་ད་གི་ད་ངས་བཤད་གོ་འདིར་མོ་ཁིར་གེ་བཤད་གོ་འདིར་གྲོགས་པོ་རྣམ་པ་ཨ་རི་ནས་དུ་མོ་ཟིག་རེད་ཡ། དང་མ་སློབ་གྲྭ་འགྱོ་འགྱོ་ཡི་ད་ལེའོ་ཀ་དགེ་རྒན་གཅིག་གི་ཉི་ཆ་ཁ་15་ཟིག་ཁྲིད་གོ་ནི་ཡོད་གི་སི། དེ་ནང་ང་སོང་ན་རིན་གོང་ར་བདེ་གི་མོ། དེ་ནང་ང་བུད་སོང་ན་དེ་རེད་ཡ། དགེ་རྒན་གི་ཁྱོ་ཁེར་བོ་བལྟས་འདུག་ནི་མ་རེད་ད། ཉི་ཆ་ཁ་ཟིག་ལྷ་ན་རྩོད་རྒྱུ་རེད། འདི་གི་རྒྱག་དགོ་ནི་རེད། ག་ཡི་རྒྱག་དགོ་ནི་རེད་ཟེར། ཁྱོ་རང་གི་རྣམ་རིག་ག་བལྟས་ནས་ཁྱོ་རང་གི་སློབ་སྦྱོང་གི་ནུས་པ་ཧྲ་ན་དེ་ཡང་ནི་ར་གྲུབ་འབྲས་ཡོད་སྲིད་པ་རེད། འོན་ཀྱང་། ད་སོ་མ་བཤད་གོ་སི་ཇོ་ཅན་པོ་དེ་ན་ད་གྲོགས་པོ་རྣམ་པ་ཡེ་སྒྲ་ཁིར་གེ་དགེ་རྒན་གཅིག་གི་དེ་ད་བ་ནི་གོ་ག་དགེ་རྒན་དེ་སྒོར་མོ་བྱིན་ནས་བཞག་གི། ད་ཡེ་སྒྲ་ཁིར་གེ་ནར་དེ་རེད་ཡ། འོ་ད་སྒོར་མོ་ཆེ་རུང་བྱིན་བཏང་མེ་སྒོར་120་སྒོར་མོ་800་900་བྱིན་བཏང་ནི་ད་ཧྲ་ཧྲ་ཡེ་གོ་གི་ཟེར། ཐེངས་གཅིག་ག་སྦྱང་སྦྱང་སྦྱང་དེ་ར་གཅིག་གི་ཟེར་འོང་ཟེར་སྦྱང་བཏང་ཟེར་གྲོགས་པོ་རྣམ་པ་ར། སྦྱང་གི་ཐ་ཏི་གྲོགས་པོ་རྣམ་པ་ཉེ་ཐག་ན་གཅིག་གི་ཟེར་འོང་གི་ར། ད་དགེ་བ་ཟིག་ཟེར་གི་གྲོགས་པོ་རྣམ་པ་ཡིན་ད་ར་མོ། དེ་གི་ན་ཡེ་སྒྲ་ར་སྐབས་དེ་སོང་ད་ལི། ཨ་རི་ནི་ར་ཁིར་གི་རེབ་ཟིག་ག་ཙི་གི་ཟིག་སྦྱང་ནི་གྲོགས་པོ་རྣམ་པ་ཡིན་དམ་པ་ཙི་གི་ཟིག་སྦྱང་ནི་ར་རོགས་ཆོ། ད་ར་མོ་གྲོགས་པོ་རྣམ་པ་ད་གི་ད་ཤན་ཧྲང་ཡེ་སྒྲ་དེ་ཡི་ཧྥུ་ཟེར་ཡ་ད་འགྲིག་གི་གྲོགས་པོ་རྣམ་པ་ཡེ་སྒྲ་གི་ཡི་ཧྥུ་ཅི་འཇོག་ག་དེ་གི་ད་གྲོགས་པོ་ཁ་ཚང་འདིར་གོ། ད་ཆི། ཁ་རྩང་གི་བརྩམས་ཆོས་གི་ནང་ང་དབྱེ་ཞིབ་ཟིག་ཡོད་ནོ་ད་ན་མ་ནི་ད་རེད་ཡ། ཆི་དཔེ་ཆེ་པོ་ཟིག་བཞག་ན་ཁྱོད་རང་རྒྱལ་གི་ཀྲང་ཝེ་ལི་ན་འདྲ་ཟིག་གྲོགས་པོ་རྣམ་པ་ཀྲང་ཝེ་ལི་ངི་འདི་ག་སྟེ་དེ་ག་ར་ཁིར་གི་ཐོན་དུས་གི་ནང་ན་རྒྱུན་ལྡན་ཡིན་ན་ཉི་བདུན་ནས་ཉི་བརྒྱད་ལོག་གི་ཡ། དེ་མི་བཟོ་རྒྱུ། ཉི་བདུན་གྱི་ཙི་གི་ཀྲང་ཝེ་ལི་གྲོགས་པོ་རྣམ་པ་ཞབས་ཕྱི་འགྲོ་ཡི་ད་དཀོན་མཆོག་གསུམ་གོ་ག་གྲོགས་པོ་རྣམ་པ་དེ་གི་འགྲན་བསྡུར་དུ་རྒྱག་གོ་དུས་ཀྲང་ཝེ་ལི་ཉི་20་གི་ཞབས་ཕྱི་སྒྲུབ་གོ་གི། ད་རྩིབ་ན་ཆི་ཟིག་འདུག་གོ་ནི་མི་ཤེས། ཕེ་ལེ་འདུག་གོ་ཟི་ནི་ར་ད་ག་རྙོག་ན་ཆོག་གི་མོ། ཀྲང་ཝེ་ལི་གི་དེ་རེད། རང་འདི་གི་ཧ་གི་མགོ་ཐུར་དུ་གོན་གི་བཞག་དང་རྙོག་གི་དེ་གི་ན་རང་འདི་གི་རྒྱལ་བའི་དེ་གི་ན་དུ་སྦྱང་ས་གི་དུ་མོ་ཉི་གཉིས་ཡོད་ནི་ར། ཀྲང་ཝེ་ལི་གྲོགས་པོ་རྣམ་པ་དེ་གི་ན་ད་ཀྲང་ཝེ་ལི་གྲོགས་པོ་རྣམ་པ་དེ་ཡི་སྐྱོ་གི་ཆ་རྐྱེན་ཆི་གི་ཡོད་ནི་ར། སྒོར་མོ་ཡོད་ནི་ར། སྒོར་མོ་ཆི་གི་ཡོད་ནི་ར་ཟེར་ན་ཀྲང་ཝེ་ལི་ཁྲུ་ཁྲང་ཧྥི་ཁུ་རོ། སྒོར་མོ་ཁྲི་སྟོང་ཚོ་གཉིས་རེད་ཡ་གྲོགས་པོ་རྣམ་པ། ཡིན་དམ་པ། ཨ་ཟོ་ཀྲུང་གོ་གི་སྒོར་མོ་ཁྲི་སྟོང་ཚོ་གཉིས་རེད་ཡ། ཡེ་སྒྲ་ཅན་གོ་འདི་ཆོ་ཁྲུ་ཁྲང་ཧྥི་གཅིག་ག་སྒོར་མོ་ཁྲི་14་རེད་གྲོགས་པོ་རྣམ་པ། ཧྲ་ན། ཨ་རེ་གྲོགས་པོ་རྣམ་པ་ད་གཉིས་ཀ་བྱུང་བ་གི་མེད་ལ། དེ་ཁུག་ད་གྲོགས་པོ་རྣམ་པ་གཉིས་ཀ་འགྲིམ་སོ་གི་གར་སྟེགས་གཅིག་རེད་དྲ་ར། གཉིས་ཀའི་གྲོགས་པོ་རྣམ་པ་སྦྱོང་བརྡར་ཡིན་ནོ་གི་ལ་ཁའི་ཆུ་ཚད་ད་རྩ་བ་ཉིད་ནས་མི་འདྲ་གི་གྲོགས་པོ་རྣམ་པ། དེ་ན་བཤད་མི་རྣམ་པ་འདིར་མོ་བཀའ་བསྟན་གྱི་ང་རང་གི་ར་འདང་ཟིག་བརྒྱབ་ན། ཡེ་སྒྲ་གི་ར། དཀའ་ལས་དཀའ་ཚེགས་མང་ང་ཟིག་བརྒྱབ་ཡོད་ད་ལི། ཁིར་གི་UFC་གི་གར་སྟེགས་འདི་ནང་ང་བུད་སོང་ནི་རེད། འདི་ནང་སོང་ད་ལི་གྲོགས་པོ་རྣམ་པ་འགྲན་བསྡུར་བརྒྱབ་ན་རྒྱལ་རེ་ཡོད་ནི་རེད། ཕམ་རེ་ཡོད་ནི་རེད། ད་རྒྱལ་ཕམ་དམག་གི་རྒྱུན་སྲོལ་རེད། རྒྱུན་ལྡན་ཟིག་རེད་དྲ་ར། དེ་ན་དུ་ཞིག་གི་འགྲན་བསྡུར་དུ་མོ་ད་བྱུང་རྒྱལ་ལས་ཟླ་ནོ་བརྒྱ་ཆའི་100་རེད། ད་ཆི་ག་བརྒྱ་ཆའི་100་རེད་ཟེར་ན། ཨ་ཅོ་ཁ་ཚང་གི་འདི་ག་བལྟས་ན་ཤེས་གི་མོ་གྲོགས་པོ་རྣམ་པ། ཡེ་སྒྲ་ཁིར་གིར་ད་ཟེར་གོ་གི་ཡ། ཁི་ཀ་ནས་རྒྱལ་ཡོད་ཚར་ནི་རེད་ད། ཡེ་སྒྲ་ཁིར་གི་ཅོ་ལེན་གི། འདི་ཟེར་གི་ས་ཡེ་སྒྲ་ད་ཁྱོད་ཙི་གི་ཟིག་གི་བཅར་འདྲི་ཡིན་ནི་རེད། བཅར་འདྲི་ལོག་ག་ཡར་མགྱོགས་ནི་རེད། ཀྱག་ན་ད་ཁྱེད་སྐད་ཆ་འདི་གའི་ཤོད་ག་ཡི་ཤོད་ཚེ་ཁྱེད་ར་ག་ནས་ཀ་བོ་བཟུང་བའི་ཁྱེད་ཀྱི་ཧྲི་ཕིན་དེ་བརྙན་དེ་ཤེས་ར་དེ་རུ་ས་ཀ་ཆ་ཡེ་སྒྲ་གི་འདི་གི་ད་ནོ། ཀ་བོ། ཡེ་སྒྲ་ཀ་བོ་འདི་གི་ཡར་ཀྱག་ད་ནོ་གྲོགས་པོ་རྣམ་པ། ལོག་ག་ཡར་ཀྱག་ནི་རེད་ད་འདི་གི་འདང་བོ་གི་ན་ཁྱོད། འདི་གི་འདང་བོ་གི་གྲོགས་པོ་རྣམ་པ་ཁྱེད་ར་འདང་རྒྱབ་བ་སེ་ཨ། ཁོ་ཙི་གི་ཟིག་གི་ག་ཡི་འདྲི་ན་ཁྱེད་འདི་གི་བཤད་ལ་ག་ཡི་བཀའ་དྲིན་ཆེ་འདི་གི་བཀའ་དྲིན་ཆེ་ཅང་གོ་སི་ཁ་བཏགས་གྲ་སྒྲིག་ཡི་ཀ་བོ་གྲ་སྒྲིག་ཡི་གྲོགས་པོ་རྣམ་པ་ཁྲིག་སེ་ཉིག་སེ་བཏང་ངི་དབང་ཀྲུའུ་ཅོ་ལེན་གར་དེ་གི་བཤད་གོ་གི་གྲོགས་པོ་རྣམ་པ། ཨོ་ཁྱོད་ཙི་གི་ཟིག་གི་ག་འདྲི་ནི་རེད་ཟེ། དེ་རེད་མོ་ཡིན་ན། ཏོ་ཟེ་དེ། དེ་རེད་ད། དེ་ཟེ་དེ་ཟེ་དེ་ཟེ་ངས་འོ་ན་དུམ་གྲུ་ཅིག་ཐོ་བ་སོང་དེ་ཅིག་འདིར་གི་ཤོ་འདིར་གི་ཤོ་ད་ཟེ། ད་ངས་འོ་ཡ་ཅན་པོ་ཟེ་བ་ད། དེ་རེད། དེ་རེད་མོ་གྲོགས་པོ་རྣམ་པ་དེ་གི་འདི་ཁྱེད་ནང་འགྱུར་ར། ད་ཕམ་ཁ་གཉིས་ན་བཀོད་པ་འོ་ནི་མ་རེད། ཁིར་གི་ཆེད་ལས་ཀྱི་ལུས་རྩལ་པ་ཟིག་གི་རྒྱལ་ཕམ་གཉིས་ཀ་རྒྱལ་ཁ་ལ་གཟི་བརྗིད་དྲ་ཕམ་ཁ་ལ་གུ་ཡངས་ཡེད་ཐུབ་ནི་དྲ། འོན་ཀྱང་གྲོགས་པོ་རྣམ་པ་ཁ་རྩང་ཁིང་གིར་གི་ངོ་མ་ དྲང་གཞག་གི་སྐར་མ་དེ་མོ་མ་བརྒྱབ་ན་ད་ཡེ་དྲ་ན་མཚོན་གྱིན་ད་ངོ་མ་ཡ་མཚན་གི་སེམས་གི་གྲོགས་པོ་རྣམ་པ་ད་ཨ་མི་ཤ་ད་འདི་ཡན་གི་ཁི་མེད་གི། འདི་ཡན་གི་གྲོགས་པོ་རྣམ་པ་ཁིར་གི་སེམས་སྡུག་སྐྱིད་དྲ་ཕམ་ཁ་མེད་གི། གྲོགས་པོ་རྣམ་ཆི་ཟིག་ཟེར་ན་རྫ་བ་རྒྱལ་གི་ཟིག་ནང་གི་ཁྱད་པར་ཅན་གི་ད་ད་སང་གི་འགྲན་བསྡུར་འདི་གྲོགས་པོ་ཁ་ཚང་གི་ལྟོས་གོ། ཡེ་དྲ་ང་གཉིས་ཁ་བརྡ་ནི་སྐྱོ་སྟོན་ན་ཡིམ་དམ་པ་གཅིག་གཉིས། ཡེ་དྲ་ཁིར་གི་ཡེ་དྲ་འདི་ཧྲང་ཧེ་རེ་མོ་ཡིན་ན་ཟེར། དགེ་རྒན་རྣམ་པ་ཁྱེད་ལྟོས་གོ། ཡེ་དྲ་ཁིར་གི་འགྲན་བསྡུར་མ་བརྒྱབ་ནོ་སྔོན་ན་ཧྲང་ཧེ་ནས་ཁིར་གི་ཅན་ཁྲ་ཡེ་རི་འདི་ཟིག་ཟིག་ཡ། འདི་ཨོ་ད་ལི་ཡ་རེད། ཧྲང་ཧེ་རེད། འདིར་ཡ་དགེ་རྒན་ལྷུན་གྲུབ། ཡེ་དྲ་ཁིར་གི་དགེ་རྒན་རྣམ་པ་གི་དེ་གི་ཡེ་དྲ་ཁྱེད་འགྲན་བསྡུར་རྒྱག་མི་ཉན་གི། ཆི་ཟིག་ཟེར་ན། ཡེ་དྲ་གི་བུག་མོ་འགྲིག་མེད་གི་ཟེར་ཡ། དགེ་རྒན་རྣམ་པ་བུག་མོ་ཆི་གི་འགྲིག་མེད་གི་ཟེར་ཁྱེད་ལྟོས་ཡ་གྲོགས་པོ་རྣམ་པ། འདིར་མོ། ཨ་ཟོ་མྱི་གི་བུག་མོ་ཡིན་ན། ཚིག་འདི་མོ་ཟེར་མོ་དོ་ངས་སྐད་པའི་འདི་འཇོག་རེད་མོ། དེ་ཡང་ད་ས་ར་ག་ར་བཤད་ཚང་མས་ཉོན་ན་གྲོགས་པོ་རྣམ་པ་ངས་ཁྱེད་ཆོ། ད་ངས་ཚོང་ངོ་སྤྲོད་ཡིན་ནི་ར་ག་ར་ཚང་མས་དེ་ག་ར་ཆོ་ས་སྐད་ཅི། ཨ་རོགས་ཚོ་འདི་ཡིན་ན་མྱི་གི་བུག་མོ་རེད་མོ། དགེ་རྒན་རྣམ་པ་གཉིས་ཀ། བུག་མོ་འདི་གཡས་ས་གཡོན་ས་གཉིས་ཀ་ད་ཁིར་གི་འདིར་ཡ་པན་ཡོད་པན་ཟེར་འདི་མོ་གི་རུས་པ་རུས་པ་མི་རྩིར་སྐྱིལ་འདི་མོ་གཉིས་ཡོད་ནི་རེད་ཟེར་ཡ་གོ་ག། ཡེ་དྲ་གི་ཤ་ཚ་གི་ད་ཆད་བསྡད་གི་ཟེར་ཡ། སྔུན་འདི་ཆད་བསྡད་གི། ལྟག་ཀ་ཆད་བསྡད་གི་ཟེར། སྔུན་ཙི་གི་ད་ཆད་ནོ་ཡ་མཚན་གི་ཚབས་ཆེན་རེད་ཟེར། ལྟག་ཀ་ཆད་མེད་གི་ཟེར། དེ་གི་ད་འདི་གཤག་བཅོས་དགོས་གི། འདི་གཤག་བཅོས་ཆི་གི་དགོས་ནི་ཞིག་དགེ་རྒན་རྣམ་པ་གཉིས་ཀ། ལུས་རྩལ་པ་ཟིག་མིན་གྱི་ན་འོ་ཁ་འདི་བཟོས་བཏང་ན་མི་སྐྱོན་གི་ཟེར་ཡ། འོན་ཀྱང་ཡེ་དྲ་ཅན་གོ་ལུས་རྩལ་པ་ར་བུག་མོ་རྒྱུན་དུ་བཀོལ་དགོས་ག་གྲོགས་པོ། དེ་ཁོ་གི་འདི་བཟོས་བཏང་ན་ཡེ་དྲ་གི་ད་ད་སང་བཟོས་བཏང་ན་འགྲན་བསྡུར་ཁུར་བསྡད་ན་ཆད་སྐྱོ་གི་ཟེར། ཆད་སོང་ན་ཡང་བཟོ་དགོས་གི། ཐེངས་གཅིག་ག་བཟོས་ན་གྲོགས་པོ་རྣམ་པ་རྫ་བ་བརྒྱད་བརྒྱད་ལ་མ་ཧྲོ་དགོས་གི། ཡིམ་དམ་པ་གཅིག་གཉིས་དེ་ཁོ་ད་ཡེ་དྲ་བཀོད་པ་མེད་ལ་གྲོགས་པོ་ན་ད་སང་ད་སོང་ངེ་ད་ལི་དཀོན་མཆོག་གསུམ་གི་འདི་ན་རྫུན་ཁུར་ཟིག་ན་འདི་གཅོད་དགོས་གི། དགེ་རྒན་རྣམ་པ་གཉིས་ཀ་ཐད་ཀར་དུ་འདྲ་དགོས་གི། འདིར་ད་བུག་མོ་གི་ནང་གི་གྲོགས་པོ་རྣམ་པ་འདི་ཨ་རོགས་ཚོ་པན་ཡོད་པན་ཟེར་གོ་ནི་འདི་ཐད་ཀར་དུ་འདྲ་དགོས་གི། བྲིས་སྟངས་ད་དེར་ཡ་རུས་པ་རུས་པ་རྒྱག་དགོས་གི་ད། དཀོན་མཆོག་གསུམ་གྲོགས་པོ་ན་རུས་པ་རུས་པ་རྒྱག་དགོས་གི། དེ་གི་འདི་མོ་ཟེར་གི་རྣམ་ཤེས་ཚད་དེ་ཡ་འདི། འདིར་ཡ་ག་ན་སྔོན་པོ་ཟིག་རིག་གི་འདི། རིག་གི་རིག་གི། ག་མོ་ཟིག་ནི་ཟེར་ཨ་ཟོ་མྱི་གི་བུག་མོ་གི་ཚིག་དང་འདིར་གྲོགས་པོ་ན་རིག་གི་ག། ཚང་མས་དེ་ཡ་གི་འདི་བོར་ཆེ་གི་འཇལ་དང་ཚང་མས་དེ་གི་བར་སུ་འདི། ག་གྲོགས་པོ་རྣམ་པ། སྔོན་པོ་ཟིག་ག་མོ་ཟིག་ཟེར་ག། ཡེ་དྲ་ད་གྲོགས་པོ་རྣམ་པ་ག་ཆད་བསྡད་གི་ཟེར་དཀོན་མཆོག་གསུམ་ཟིག་དང་ད། ག་ཆད་བསྡད་གི་དེ་གི། ད་སང་ཁིར་གི་དགེ་རྒན་གིར་དེར་ད་ཁྱི་རྒྱག་མི་ཉན་གི། ཁྱོད་རྐང་བ་མི་ཧྲ་གི་ཟེར་ནོ་ཡེ་དྲ་ཁིར་གི་འདི་གི་འདང་རྒྱབ་བས་ད་ངོ་མ་མི་ཤི་ལ། གཅིག་ནས་རང་གི་རིགས་གཅིག་གི་ཧུ་ནི་མང་ཧྲང་མང་ང་ཟིག་གི་ད་རྒྱབ་སྐྱོར་རེ་དེ་གི་ནི་གྲོགས་པོ་ད་སང་ཁྱི་དེ་ར་འདིར་ཡ་རོང་ཀྲོའུ་གི་རྒྱག་མ་ཐུབ་ད་ཚེ་དབང་གི་རྒྱག་མ་ཐུབ་ད་ད་ཡེ་དྲ་གིར་རྒྱག་མ་ཐུབ་ད་ཟེར་ན་ཆི་ཟིག་ར་བོར་ཆོ་ཁ་ཚང་ང་གྲོགས་པོ་རྣམ་པ། ད་དེ་མོ་ལྟར་སེམས་ཅན་སེ་འདིར་གྲོགས་པོ་རྣམ་པ་རེད་ལ། དེ་ཁུ་གི་དེ་ཡེ་དྲ་གི་འདང་རྒྱག་དགོས་ས་གཅིག་རེད། བཀའ་འགྱུར་གྲོགས་པོ་རྣམ་པ། གཉིས་པ་གི་ལ་གི་ཆི་ཟིག་རེད། ཁིར་གི་ར་གྲོགས་པོ་རྣམ་པ་རྫ་བ་རྒྱལ་གི་ཟིག་ག་ད་སྒོར་མོ་ཧ་ར་ཏག་ཏག་བཏང་ངེ་ད་ལི་རྔུལ་ཆུ་དཀའ་མོ་རྒྱུ། དཀོན་མོ་རྒྱུ་དཀའ་མོ་ཚག་འདི་མོ་ཟིག་ཧ་བཏང་ངེ་ད་འགྲན་བསྡུར་སྐྱེ་ར་བཏང་ཟིན་ད་མོ་བ་ཁི་གྲོགས་པོ་རྣམ་པ། དེ་ལྟས་གི་ཁོས་འགྲན་བསྡུར་རྒྱབ་བཏང་ན་ཁོ་ཕམ་སོང་རྒྱུ་ན་ར། དེའི་སྒོར་མོ་ཆ་རེ་བྱས་ར་ཡོང་རྒྱུ་བོ་གི་གྲོགས་པོ་རྣམ་པ། དཀོན་མཆོག་གསུམ་བཀོད་པ་མེད་ལ་དེ་གི་དེ་ལས་རྒྱབ་འདིར་གྲོགས་པོ་རྣམ་པ། དེ་གི་ན་ཚང་མས་དེ་ཡ་འདིར་ཡེ་དྲ་གི་གྲོགས་པོ་རྣམ་པ་རྒྱུན་ལྡན་ཁིར་གི་ཆི་འདི་ལྟ་དགེ་རྒན་རྣམ་པ་ཉེ་ད་འདི་ཟོ་རི་ན་སྙིང་ཁུག་གི་ཧ་མ་ཉེ་ཤ། ཡེ་དྲ་གི་རིག་གི་དཔུང་བ། དགེ་རྒན་རྣམ་པ་ཉེ་ཨ་རིག་གི། རྒྱུན་འདིར་གི་ཐི་ནན་ཞུན་ལེན་ཡིན་འདིར་རྐང་བ། རྐང་བ། ད་ཙིག་ཟིག་ངས་འདི་ངས་ཙིག་བཤད་ལ་གྲོགས་ན་ཨེ་དྲ་འདི་ངས་ཙིག་ཟིག་བཤད་ལ་འདིར། དཔུང་བ་ཅག་གི་གཞུང་འདིར་མྱིག་འདིར། མྱིག་འདིར། འདིར། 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 དགེ་རྒན་རྣམ་པ་ཉན་འདིར་ཡ་ལྟོས་ཨ། ངས་ཁྱེད་འདི་སྟོན་གོ། ད་ལྟ་གི་ད་ད་ཞིག་ངས་བཤད་གོ་ནོ་གྲོགས་པོ་རྣམ་པ་ད་ཆད་བསྡད་ནོ་རེད་མོ། པན་ཡོད་པན་ཟེར་གོ་ད་ཆད་སོང་ན་ད། གྲོགས་པོ་རྣམ་པ་ད་ཆད་སོང་ན་ད་དེའི་ཁ་མ་ད་སྟོང་བ་རེད་མོ་དགེ་རྒན་གཉིས་ཀ། སྟོང་བ་ཡིན་ན་ད་ཁ་མ་ཆུ་སེར་སོག་ཆོག་གོ་སི་ཡ། རྣག་སོག་ཆོག་གོ་སི་ཡ། རྣག་སོག་ད་འདིར་ཡ་ཁིར་གི་ཧྲང་ཧའེ་ནས་བླངས་ནོ་ང་དུབ་ཅིག་ཀི་རེ་ཡོང་ནི་ར་ཧ་མ་ཉེ་ཤ། དགེ་རྒན་རྣམ་པ་ཉན་འདིར་ཁིར་གི་ཧྲང་ཧའེ་ནས་ཆུ་སེར་འདི་བུག་མོ་ནང་ནས་བླངས་ནི་རེད་ཡ། ཆུ་སེར་འདི་བླངས་བཏང་དེ་ད་ཁིར་གི་ཨོ་ཏ་ལི་ཡ་སོང་ནི་རེད། འགྲན་བསྡུར་རྒྱག་གི་སྔུན་ཉི་མ་བླངས་ནོ་ཆུ་སེར་འདིར་འདི་ཧྲང་ཧའེ་ནོ་ཤེས་ག་གྲོགས་པོ་རྣམ་པ། འདིར་ཚང་མས་འདི་རྒྱ་ཡིག་རེད་འདི་འདི་ཧྲང་ཧའེ་རེད་ག་གྲོགས་པོ་འདིར་རྒྱ་ཡིག་རེད་འདི་ཧྲང་ཧའེ་རེད། དེ་ད་གྲོགས་པོ་རྣམ་པ་འགྲན་བསྡུར་རྒྱག་གི་སྔུན་ཉི་མ་འདིར་འདི་ཁིར་གི་ཨོ་ཏ་ལི་ཡ་ནས་འདི་གི་ཅན་ཁྲ་ཡིན་ནི་རེད། གྲོགས་པོ་རྣམ་པ་ཨོ་ཏ་ལི་ཡ་ནས་ཅན་ཁྲ་ཡིན་བཏང་ངས་འདིར་ཡ་དགེ་རྒན་རྣམ་པ་འགྲན་བསྡུར་རྒྱག་གི་སྔུན་ཉི་མ་ཆུ་སེར་ཇེ་མང་ང་སོང་བས། ཨ་རོགས་ཆོ་རིག་གི་ཆུ་སེར་ཇེ་མང་ང་སོང་བས་དཀོན་མཆོག་གསུམ། རིག་གི་རིག་གི། འདི་ཨོ་ཏ་ལི་ཡ་ནོ་ཤེས་ག་ཡིན་གི་རེད་ད་གྲོགས་པོ་རྣམ་འདིར། ཆུ་སེར་ཇེ་མང་ང་སོང་ངས། ཆུ་སེར་ལངས་བཏང་ངས་ད་ཕྱི་ནང་ཀ་གྲོགས་པོ་རྣམ་པ་འགྲན་བསྡུར་རྒྱབ་བཏང་ནི་རེད། ད་གི་གྲོགས་པོ་རྣམ་པ་ཁྱེད་ཀྱིས་མཉམ་བཞག་ན་ཐང་། འགྲན་བསྡུར་འགོ་བརྩམས་མ་བརྩམས་མ་གྲོགས་པོ་རྣམ་པ། ཡེ་དྲ་གི་བུག་མོ་གཉིས་ཀ་དུ་མི་བཞག་ནོ་དགེ་རྒན་རྣམ་པ་ཁྱེད་མཉམ་མ་བཞག་བཞག་ཨ། ད་གྲོགས་པོ་རྣམ་པ་ཡེ་དྲ་གི་མགོ་མགོ་ཀ་འདི་ས་ཁུ་གི་འདེམ་ནི་དུམ་དང་མེད་ཟེར་གི་ར། འདི་གི་འདང་ཟིག་རྒྱབ་ར་འདི་གི་བལྟས་ན་ཨང་འདི་སྤུན་ཟླ་རྒྱ་ཡི་ཞོག་གི་ཆེད་དུ་འདི་རྒྱག་ན་ཐང་གི་ན། ཆེད་དུ་འདི་རྒྱག་ན་ཐང་དུ་འདི་ཡེ་དྲ་ཁིག་ཅོ་ལེ་ནི་ད་ཟེར་སི་ཡ། ཡ་ཅོ་ལེ་ངས་འདི་ས་ཚ་གི་མི་གོ་ན་ཚ་གི་འདི་ས་གོ་ན་ཐང་ད་ཟེར་སི་ཡ། དེ་གི་ད་གི་ཅོ་ལེ་འགར་ད་ར་མི་འགྲིག་གི་ཟེར་ད་གཉིས་ཀ་གོན་བཏང་ནི་གྲོགས་པོ་རྣམ་པ་གཉིས་ཀ་གོན་བཏང་ནི། དེ་ལ་ཀ་ཚང་མས་ཤེས་ན་ཐང་། དེ་ཨར་ཧུའེ་ཧི་བསྟན་གྱི་ན་ཡེ་དྲ་གི་ཧི་གི་རྫོགས་བཏང་ངས་ཨ་རོགས་ཆོ་ཡེ་དྲ་གི་ཆི་ཟིག་ག་དེ་མེན་རྩ་ཅི་ཐུབ་གི་མེད་ནི་རེད། དགེ་རྒན་རྣམ་པ་གཉིས་མ་ར། གཅིག་བཙོག་ན་བྱུང་བྱུང་ད་འདིའི་ན་ཁུ་གི་བྱུང་ཨེ་དྲག་གི་མ་ར་འདི་གི་དེ་ལས་རྒྱག་ཐུབ་གི་མེད་ལ། འདི་གི་རྒྱག་ཐུབ་གི་མེད་ལ་གྲོགས་པོ་ན་ལང་ངི་རྒྱག་རྒྱུ་མིན་ནི་འདི་གི་རྒྱག་ཐུབ་གི་མེད་ལ། མ་ར་ཀ་ཁ་ཡོག་ནན་བཏང་ངི་གྲོགས་པོ་རྣམ་པ་བུ་མོ་འགུལ་རྒྱུ་ཡོད་གི་མེད་ལ། ཨ་རོགས་ཚོ་དེ་གི་ད་ལས་འགྲན་བསྡུར་འདིར་རྒྱབ་འདིར་ཧ་མ་ཉིག་ཤ། དེ་ལ་ཀ་གྲོགས་པོ་རྣམ་པ་ཡེ་དྲ་ཁིར་གི་མཚོན་གྱི་ན་དགེ་རྒན་རྣམ་པ་ཉན་འདིར་ཡ། ད་ཡེ་དྲ་གི་ན་གྲོགས་པོ་རྣམ་པ་ཁྱེད་ཀྱི་དེ་ཡ། གྲོགས་པོ་ར་ཉིད་ད་ཁྱེད་ཚོ་འདི་ཙམ་འཛེམ་སོགས་མི་དགོས་གྲོགས་པོ་རྣམ་པ་གོ་ཡེ་དྲ་ང་ཉ་སྤུན་འདྲ་འདྲ་ཟིག་ཇོ་བོ་རིན་པོ་གྲོགས་པོ་རྣམ་པ་ད་གི་ངས་དེ་རིང་ཚང་མ་ཅིག་སྟོན་ཡ་ཁྱོད་བོད་ཀྱི་ཁུར་འཛིན་ལས་སྲིད་པ་ཆེ་འདི་མོ་སྐབས་ལས་མྱང་དགོས་ནི་རེད་གྲོགས་པོ་རྣམ་པ། དགེ་རྒན་རྣམ་པ་ཡིན་འདིར་ཡ་ཡེ་དྲ་གི་འདི་ཅང་སེམས་མདོག་ར་བལྟས་ན། ཅང་ཨ་ཚ་ཅང་དུས་སྐྱོར་མར་ཁབ་ཟིག་ཁྱེད་ཁོ་ཀ་འགྱུར་ཀ་ར་སོང་གི་ཁབ་ཙག་ནར་ཚ་ནི་མར་ཇོ་བོ་རིན་པོ་ཚ་འདིར་ན། དགེ་རྒན་རྣམ་པ་ཡིན་འདིར་ཡ་བས་འདི་ཁྱེད་ཡ་ཅིག་ཅིག་ཧ་ཅིག་ཐུག་ར་ད་འདི་ཅིག་ཐུག་ར་ཧ་མ་ཉི་ཤ་སོང་སོང་འདི་ཅིག་ཐུག་འདི་གི་མར་མར་དེ་ནག་སོང་འདི་རྒྱ་བ་ཐུག་འདི་ཐུག་ཏག་ཏག་ཏག་ཐུག་རྒྱ། ཨ་རག་ཉ་འོ་ཀ་དགེ་རྒན་རྣམ་པ་ཡིན་འདིར་ཡ་ཡེ་དྲ་གི་ན་འདི་ཐད་ཀར་དུ་ཧེ་ད་འོ་ནར་སེ་གྲོགས་རྣམས་འདི་ཅང་འོ་ཀ་ཚ་རྒྱ་ཅན་གོ་རྩ་སྐོར། རྩ་ཅན་གོ་འདི་ནང་རྩ་རྒྱ་ཧྲིན་ཅིན་ཉན་རྒྱུ་ཉན་རྒྱུ་ཅོ་ནི་མ་རེད། ཉན་རྒྱུ་ཅོ་ནང་ཅོ་ནི་མ་འདི་འདི་ས་རེད་འདི་ཤ། འདི་ས་འདི་ས་འདི་ས་འདི་ཤ། ས་རྒྱ་མེད་ད། དགེ་རྒན་ན་འདིར་ཡ་དགེ་རྒན་འདི་ང་སེ་མོང་རི་མོ་འདིར་འདི། གསེར་སྡོང་གྲོགས་ན་སེ་མོང་ན་ན་ཅིག་ཚ་རྒྱ་ཟིག་ཅིག་འོ་ནི་མ་རེད། ད་ག་ན་ཤེས་ད་འོ་ནི་རེད་གྲོགས་ན་འདི་ཧྲིན་ཅིན་ཟེར་གྱི་ར། ཧྲིན་ཅིན་གོ་ར་འོ་ནི་ཧྲིན་ཅིན་གོ་ཚན་གྱི་ཞང་པོ་རེད་ན། ད་འདིར་ཡ་གྲོགས་རྣམ་པ་འདི་ཁིར་གི་གོ་རྒྱ་དོན་གྱི་ར་འདི་ཚན་གཅིག་ན་ཐེ་གི་ཡ་དགེ་རྒན་ཡ། འདིར་གྲོགས་རྣམ་པ་ཡིམ་དམ་པ་ངི་སེ་མོང་ལ་ཀ་ཙིག་ན་འདི་གྲོགས་ན་ཨུར་གི་འདི་ཅང་ཚ་རྒྱ་ཟིག་ཅིག་འོ་ནི་མ་རེད་གྲོགས་རྣམ་པ་ཡིམ་དམ་པ་གཅིག་གཉིས་རི་ཀ་འདི་རི་མོ། ད་གི་གྲོགས་རྣམ་པ་ཡི་དྲ་ཁིར་གི་དཔུང་བ། དཔུང་བ་འདི་ཅག་གི་བཞག་ནི་རེད། ཡིམ་དམ་པ་དེ་རིང་འདི་ས་ར། དཔུང་བ་འདི་ས་ཅག་གི་བཞག་ནི་རེད་གྲོགས་རྣམ་པ། འདི་ངི་འདི་ཁིར་གི་ཞུན་ལེན་འདི་ལས་གྲོགས་རྣམ་པ་ཚང་མས་ཤེས་ན་ད་ཡི་དྲ་ཁྱེད་ཆི་དོན་ཁྱོད་འདི་འདི་ངི་འདི་ནི་ཧ་གི་འདྲ་སྟོན་ན་དང་ཚང་མས་དེ་ཡ་གྲོགས་རྣམ་འདི་ཞུན་ལེན་འདི་ལས་ཡི་དྲ་ཁིར་གི་འདི་ར་འདི་ན་ཧ་གི་འོ་ནི་རེད་གྲོགས་ལྷན་རྒྱས། དཔུང་བ་ཅག་གི་བཞག་ནི་འདིར་མོ་གྲོགས་རྣམ་དཔུང་བ་ཅག་གི་བཞག་ནི་འདིར་འདི་ན། ད་གི་ཚང་མས་འདི་དེ་ཡ། འདི་བ་ཡི་དྲ་ཡིན་ཁྱོད། འདིར། འདིར་མོ་ཡིན་ན། འདིར་ཡ་ཨ་པ་ནམ་མཁའ། འདི་ནི་འདི་གི་སྐེ་སེ་དོར་བཞག་ནི་རེད་མོ། འདི་དགེ་རྒན་རྣམ་པ་སྐད་ད་ནོ་ཞིག་འདི་དགེ་རྒན་ཉན་འདི། ཤིག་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 གྲོགས་རྣམ་པ། འདི་སྐད་སོང་ནི་རེད། སྔུན་ནས་སྐད་སོང་ནི་རེད་གྲོགས་རྣམ་པ་ཚང་མས་དེ་ཡ། འདི། འདི་སེ་ར་ད་འབྱར་ཡོང་གོ། འདི་ནི་ཙི་གེ་འབྱར་ཡོང་གོ་གྲོགས་རྣམ་པ་འདི་ནི་ད་འདི་ས་འབྱར་མེད་གི་གྲོགས་རྣམ་པའི་རིགས་འདིར་སྐད་སེ་དོ་དང་། ད་འདི་རེད་ད་ཁྱི་སྟོན་འདི་ར་གྲོགས་རྣམ་པ་དེ་ཡ་འདི། འདི་ས་འདི་ར་འདི་ཉན་མེད། འདི་གི་སྟེང་དགེ་རྒན་ཉན་འཇམ་ཁའི་ཡར་སོང་ནི་རེད་མ་ར། འདི་ད་ལྷུང་སོང་ནི་རེད། འདི་མ་ར་ལྷུང་སོང་ནི་རེད་ཡ། ལྷུང་སོང་ད་ཡ་ད་ཁྱེད་དེ་ཁྱེར་འདི་ཆོག་ད་ཁྱོད་རང་གི་ད་ཧ་གི་ནོ་ད་རྫ་བ་ཉེ་ཧ་གི་ནོ་ད། ན་ད་ཕ་མེས་ཞིག་གོ་ད་ད་ང་ཚོ་ར་གོ་སྐབས་རེད་དེ་ངོ་ཤེས་གི་རྒྱུས་ལོན་ཟིག་དགོས་གི་ཡིན། ད་འདི་ནི་གཞན་འདི་དེ་གཞན་དུ་འདི་ན་རྒྱུ་ནི་ད་གི་འདི་ས་རེད་འདི་ས་འདི་ས་ན་བཅག་བཞག་འདི་ཧར་བྱོན་འདི་ལྷུང་སོང་ནི་རེད། རེད། འདི་ལྟ་ནི་ལྷུང་སོང་ད་གི་རྫ་གི་ཨ་རིག་གི་ཨ་དེ་དེ་ང་ཨ་རིག་ན་དེར་ཨ་རིག་གི་འདི། ད་འདི་འདི་ཧྲོ་ཧྲུ་ཅང་པོ་འདི་ཅང་འདི་འདི་བསམ་གི་ཟེར། ཁ་ན་སར་འདི་ཁྲིམས་མ་འདི་ཁ་ཞོ་སར་ཁྲིམས་མ་རྒྱབ་པ་ཀ། ལྕགས་བཞག་ཁྲིམས་མ་རྒྱབ་ཤོག་ཐོག་ཡང་ལྕགས་འདི་ཁྲིམས་མ་བཞག་ད་གི། ཐོག་འདི་མི་ཧར་སེ་འདི་མི་ཐོག་ན་ཁྲིམས་མ་ཟེར་གི་ཁ་ཞོ་ན་ཁྲིམས་མ་ཟེར་ཀ། རེད། ལྕགས་གི་ཀ་འདི་ཡོན་ཏན་ལྕགས་ནི་རེད། རེད། ད་གི། ཤི་ན་ན་ཁ་འདྲ་ཟེར་ན་འདི་མི་འདྲ་ཟེར་ཚིག་གི། འདུག་ཨ། ཏུ་ཀེ་ད་ཉན་གི། ཡ་གྲོགས་རྣམ་པ་འདུག་ཨ། རེད་གྲོགས་རྣམ་པ་དེ་ར། དེ་རེད་གྲོགས་རྣམ་པ་དེ་འདི། འདི་འདི་གི་གྲོགས་རྣམ་པ་ཡར་སོང་ཟིག་ད་གི། ཨེ་དྲ་ཁིར་གི་ད་གྲོགས་རྣམ་པ་འདི་ཆ་གི་ཟེར་གི་རྒྱུ་ར། ཨ་རི་ནི་གྲོགས་རྣམ་པ་ཧྲིག་ཧྲུ་གཏོང་བའི་ཁྱེར་སོང་ད་འོ་ཁ་གྲོགས་ལྷན་གྱི་འདི་ཡོད་ཀ། ཁ་འདི་གི་གདམ་བཏང་ཟིག་མོ་ཡིན་ན། ཁ་གདམ་བཏང་ད་རྫ་བ་གཉིས་དང་མོ་ཟིག་དགེ་རྒན་རྣམ་པ་གཉིས་འདི་གི། ཁ་འདི་གི་གདམ་ནི་མ་རེད་གོ་སོ་གཉིས་འདི་གི་གདམ་བཏང་ངི། མ་འདི་མི་བཞག་ན་འདི་འདི་མི་བཞག་ན་ཁ་ལྕག་ཐོབ་གི་མོ་འདི་མི་བཞག་ན། འདི་མི་བཞག་འདི་མི་བཞག་ན་རེད་ད་ཁ་ལྕག་མ་ཐོབ་གི། རྫ་གཉིས་འདྲ་ཟ་འདི་མི་ད་ད་ན་རུ་ཁ་ལྕག་མ་གི་ད་གི་ཟ་མ་ཟ་ཟ་གི་ད་རེད་ཟ་མ་ཟ་མ་ཁ་ན་མི་འཇོག་ད་གི་དེ་འོ་མ་འོ་མ་འཐུང་ནི་རེད། དེ་བར་ཚིག་ད་ཨ་ཅེ་འདི་ཡིན་ཡང་འཇམ་པོ་ཀ་རྫ་མ་ཆོད་དེ་དེ་ད་མགོ་ཡིན་འཁོར་གི་ཡ། ད་ད་དེ་ཡར་ལངས་ཤོག་དེ་མགོ་ཡིན་འཁོར་ཆོག་དེ་གི་ད་ཆེར་དཀའ་མོ་ཟིག་ཟིག་གི་ངས་ད་ཨ་ཡི་ད་དེ་ཡི་བ་ཞག་ཨ་ཡི་དེ་ཞག་ཁ་བརྡ་དེ་དེ་གི་འོ་ན་ཨ་ཡི་ལོ་འོ་ན། དེ་ག་ཨ་ཡི་ལོ་ལོ་ལྟར། ད་རྒྱ་ཆེན་ཡང་ཟིན་ཡིན་རྒྱ་ཆེན་ད་གི་ངས་ཧ་ར་ཁ་བརྡ་ངས་ཁ་ཁྱེར་མ་ག་དེ་གི་ཡི་གེ་རྒྱབ་ཟིག་གི་ངས་ཡི་གེ་ཤེས་ནི་མ་རེད། དེ་གི་དེ་ན་ཞ་ཡི་ཞག་གི་འདི་ཞག་དེ་སློབ་གྲྭ་ཆེན་པོ་དེ་མ་ཧྲུ་ཞོག་གི་མོ། དེ་ན་ཞག་ལོ་ཞ་ཡི་ལོ་འདི་ངས་གི་ཧ་ཉི་ཟིག་དེ། ཡི་གེ་ཤེས་ནི་རེད། དེ་དེ་ཡོད་དེ་ངས་ཁ་བརྡ་དང་ཐབས་རྒྱག་ནི་རེད། ཡ་གྲོགས་རྣམ་པ་དེ་མོ་ཟིག་ར་དེ་གི་ན་ངས་བཤད་གོ་དེ་ཡིན་ཨ་རོགས་ཚོ་དེ་དགོང་ཁ་བརྡ་འདི་གོ་ནོ་ཁྱེད་ཀྱིས་ཅིག་ངས་ཅིག་སྙིང་ཟིག་ཨར་རྗེ་ཇོ་བོ་རིན་པོ་དྲན་གོ་ནི་མིན་ཨ་ངས་བཤད་གོ་དེ་ཡིན་སྐད་ཆ་ཁུར་ཟིག་ནི་མེད་གང་ཡིན་གྲོགས་ཨ་ཆི་དེར་ཡ། ཨ་ཆུ་བོད་ཀྱི་ཁུར་འཛིང་ལུས་རྩལ་པ་འདི་ཆུ་གྲོགས་རྣམ་པ་ཁུར་གི་འོ་ཁ་གར་སྟེགས་ལ་ཁུ་གཟི་བརྗིད་མིན་ནི་ཨ་ཆི་རྒྱབ་ལྗོངས་གི་སྡུག་བསྔལ་ཤེས་གི་མེད་གི་དགེ་རྒན་རྣམ་པ་ཉེ་དེར་ལ། ངས་དེ་ནས་གྲོགས་རྣམ་པ་ངས་དཀོན་མཆོག་གསུམ་སྡིགས་མེད་དོན་ནི་ཡིན་ན་སྡིགས་མེད་དོན་ན་ར་ཁྱེད་ཚོ་སྙིང་རྗེ་མེད་ནི་ལ་ལ་ཟིག་གི་ཚོ་ཀ་རུ་དགེ་བ་མྱི་ཟིག་སྙིང་རྗེ་རྒྱུ་ཡོད་ནི་མ་རེད། ད་ཤེས་ནི་རེད་གྲོགས་རྣམ་པ་རེད། སོང་ཁོ་ག་ཕ་ཁྱི་དམ་ཅང་གོ་དེ་སྐྱོབ་རྒྱུ་ཡོད་ནི་མ་རེད། དེ་དགོང་བཤད་གོ་འདིར་བ་རོགས་ཆོ་བཤད་གོ་འདི་ཅིག་སྡིགས་མེད་འདོན་གོ་ནི་ཧ་མ་གཉིས་ཤ་མིན་ཨ། སྡིགས་མེད་དོན་འགྲོ་ཨ་ར་གྲོགས་རྣམ་པ་དེ་ཡིད་མི་ཆེས་ནི་ཟིག་ཆེས་ནི་མ་རེད། ཅང་སྐར་མ་གང་དགོ་ན་ཇོ་བོ་རིན་པོ་དེར་ད་ངས་བཤད་གོ་འདི་ཡིན་གྲོགས་རྣམ་པ། དེ་དགོང་ཨེ་དྲག་བཤད་གོ་འདི་ཨ་ཆི་ར། བོད་ཀྱི་ཁུར་འཛིང་ལུས་རྩལ་པ་ཆོ་གྲོགས་རྣམ་པ། གར་སྟེགས་ལ་ཁི་གཟི་བརྗིད་མིན་ནས་འདི་ཚོ་རྒྱབ་ལྗོངས་གི་སྡུག་བསྔལ་རིག་གི་མེད་གི་ཟེར་གོ་ནོ་གྲོགས་པོ་རྣམ་པ། སྡུག་བསྔལ་འདི་ཅིག་ཨ་ཅིག་ཤེས་དགོས་གི་གྲོགས་པོ་རྣམ་པ། དེར་ལ་ཡི་དགྲ་ཁུར་གི་གལ་ཏེ་རྒྱལ་ཁ་ཟིག་བླངས་བཏང་ན་དེ་ཆོ་ཀྲུང་གོ་རྒྱལ་ཁབ་བ་དབང་ནས་བོད་མི་རིགས་བ་དབང་ནས་རྒྱལ་ཁ་ཆེ་པོ་རེད་ཟེར་གོ་འདི་ད་ང་ཚོ་རང་གྲྭ་པ་བཤད་གོ་ནོ་སྐད་ཆ་དེ་ཡིན་གྲོགས་པོ་རྣམ་པ། དེ་གི་ད་ཡ་ང་མང་ང་ར་བཤད་ཀྱི་མེད་གྲོགས་པོ་རྣམ་པ། དེ་གི་ན་ཨ་གོ་ཁུར་འཛིང་ལུས་རྩལ་པ་ཡི་དགྲ་ཁུར་གི་ཡིན་གྱི་ན་གྲོགས་པོ་རྣམ་པ། ངས་སྔ་མོ་ནས་སང་དྲག་ཡོང་ངེ་གྲོགས་པོ་རྣམ་པ། དེ་གི་ཁུར་གི་རྒྱལ་སྤྱི་གི་གར་སྟེགས་ཆེ་བོ་དེ་ལ་ཁའི་རྒྱལ་ཁ་ཟིག་ལེན་རྒྱུ་ད་ང་ཚོར་ངོ་གྲྭ་པ་ཟེར་གྱི་མེད་གི། བྱེད་མི་ཁྲི་ཁྲི་འབུམ་འབུམ་ཟིག་གི་གྲོགས་པོ་རྣམ་པ་ཨ་ཆོ་རེ་བ་ཡིན་ཟེར་གོ་ནི་དེ་ཡིན་གྲོགས་པོ་ལྷན་རྒྱས། དེ་གི་ན་ད་ངས་རྙོག་བཤད་མང་ང་ཟེར་མི་རྒྱག་ག་གྲོགས་པོ་རྣམ་པ། འདི་ཡིན་གོ། UFC་གི་གར་སྟེགས་འདི་འཛམ་བུ་གླིང་གི་གར་སྟེགས་རེད། འཛམ་གླིང་རང་བཞིན་གི་གར་སྟེགས་ཟིག་གི་ལ་ཁའི་ཁུར་གི་གར་སྟེགས་དེ་དང་འཚམ་ནི་གི་ཁུར་གི་སྦྱོང་བརྡར་གི་ཆ་རྐྱེན་དགོས་གི་གྲོགས་པོ་རྣམ་པ། ད་ཡི་དགྲ་དེ་གཅིག་བ་གི་དྲང་བའི་ལུས་འདྲ་འདྲ། དེ་མོ་གི་ཆ་རྐྱེན་ཨ་ཆེ་འདོན་མི་ཐུབ་ར། ད་མ་མཐའ་ར་དེར་ཡ་གྲོགས་པོ་རྣམ་པ་ཁུར་གེ་རྫ་ཚིག་ག་དམངས་སྒོར་10000་ཐམ་པ་གི་ཡུན་གི་སྦྱོང་བརྡར་ད་100%་གི་དགོས་གི་གྲོགས་པོ་རྣམ་པ། འདི་ཡོད་བཏང་ན་ཡི་དགྲ་གི་ཨང་དང་པོ་ཨང་དང་པོ་མི་སྲིད་གྲོགས་པོ་རྣམ་པ། ཡི་དགྲ་གལ་ཏེ་ཨ་ཆོ་ད་སྐབས་ཨ་ཆོ་ཀྲུང་གོ་མི་སྲིད་གོ་ཡ་6་ན་UFC་གི་སྐེ་རགས་ཡོད་ནི་ཡོད་ནི་མ་རེད་གྲོགས་པོ་རྣམ་པ། ཁྲིག་ཁྲིག་མེད་ན་ཡི་དགྲ་གི་སྐེ་རགས་བཅིངས་ཐུབ་ན་ཐང་། གལ་ཏེ་སྐེ་རགས་བཅིངས་མ་ཐུབ་ན་ར་ཡི་དགྲ་གྲོགས་པོ་རྣམ་པ་ཕེ་མའི་ནང་ང་སོ་མོ་གི་ལྟ་ཡི་ཅིག་འགྱོ་རྒྱུ་ན་ཨ་ཆོ། དྲང་མོ་བཤད་ན་གྲོགས་པོ་རྣམ་པ་རྒྱལ་ཁབ་ཟིག་གི་ཁ་དབང་ར་མི་རིགས་ཟིག་གི་ཁ་དབང་ར་དཀོན་མཆོག་གསུམ་གྲོགས་པོ་རྣམ་པ། དེ་གི་ན་ཨ་ཆོ་བོད་མི་ས་ཡ་6་གི་ནང་ན་ད་ཡི་དགྲ་འདྲ་མ་འདི་མོ་མྱི་གསུམ་ད་རྒྱལ་སྤྱི་གི་གར་སྟེགས་འགྲིམ་དགོས་ནི་རེད། སོ་མོ་དར་རྒྱས་ཡི་དགྲ་གྲོགས་པོ་རྣམ་པ་གཡུང་དྲུང་འདི་ཆོ་གསུམ་པོ་མིན་ནི་ཡོད་ནི་མ་རེད་གྲོགས་པོ་རྣམ་པ། ད་ས་ཡ་6་གི་ནང་ན་གསུམ་མིན་ནི་སྐྱེ་དགོས་ནི་མ་རེད་གྲོགས་པོ་རྣམ་པ། ད་ཨ་ཆོ་ཡི་དགྲ་ནི་ཅིག་གར་སྟེགས་ལངས་བཏང་ན་ཨ་ཆོ་ས་ཡ་6་གི་འཐུས་ཚབ་ཉན་ནི་རེད་གྲོགས་པོ་རྣམ་པ། དེ་གི་ན་ད་ཨ་ཆོ་ཁ་ཚང་གི་དཀོན་མཆོག་གསུམ་གྲོགས་པོ་རྣམ་པ་ངི་སེམས་བསམ་པ་ཡིན་ཡ། ཨ་ཆོ་འདི་ཆོ་ད་རྒྱབ་སྐྱོར་ཟིག་ཡེད་དགོས་གི་གྲོགས་པོ་རྣམ་པ། དེར་ལ་རོགས་ཆོ་དེ་གི་ང་མང་བཤད་ཀྱི་མེད་ཨ། རྒྱབ་སྐྱོར་ཟིག་ཡེད་ཟིག་ངས་བཤད་གོ་ནི་དེར་རང་ཨ་ཅིག་འདི་ནས་ཅིག་ངི་བཟང་ས་ར་འདི་ཡང་ན་ར་ཁོས་སྒོར་མོ་1་སྟེར་ར་2་སྟེར་ར་ཟེར་ནི་གོ། སྒོར་མོ་སྐར་མ་གང་སྟེར་མི་དགོས། ཇོ་བོ་རིན་པོ་ཡི་དགྲ་ངི་ཉན་འདི་བཙོང་གོ་ནི་མིན་གྲོགས་པོ་རྣམ་པ། གོ་ག་ངས་བཤད་གོ་ནི་དེ་ཡིན་ན་ཡི་དགྲ་ཁུར་གི་རྒྱུན་དུ་ཡིན་ན་ར་ག་ན། ཚི་ལེན་གི་གོན་པ་དེ་བཙོང་གི་ཡོད། དེ་གི་སོ་མོ་ཡིན་ན་ར་དེར་གྲོགས་པོ་རྣམ་པ་ཁུར་གི་ཚི་ལེན་གི་ཕིན་ཕ་ཡི་བཙོང་གི་ཡོད། འདི་ཁ་ཚང་ང་འགྲན་བསྡུར་ལུས་རྩལ་པ་དེ་མཚོན་གྱི་ན་ར་ཁུར་གི་ལུས་རྩལ་སྦྱོང་བཞིན་ར་གྲོགས་པོ་རྣམ་པ་ཁུར་གི་དཔལ་འབྱོར་གི་ལ་ཀ་སྦྱོང་བརྡར་གི་ལ་ཀ་ཁ་གསབ་ཟིག་གོ་ན་ཞེ་གི་ཡག་པོ་རེད་གྲོགས་པོ་རྣམ་པ། ཡིན་དམ་པ་གཅིག་གཉིས་དེ་གི་ན་གྲོགས་པོ་རྣམ་པ་དེ་རིང་ངི་གཉིས་གི་ཐད་ཀར་དུ་བོད་ཅོན་ཡི་བན་སི་དེ་མོ་དེ་མི་དགོས་ཨ། དེ་མོ་དེ་ཅང་ཨ་ར་མི་དགོས། དེར་རང་རང་གི་རྒྱབ་སྐྱོར་ཡིན་ན་གྲོགས་པོ་རྣམ་པ་ཚི་ལེན་འདི་གཅིག་ངེས་གཏོང་གྲོགས་པོ་ལྷན་རྒྱས། ཚི་ལེན་འདི་ནང་ང་བཞག་ན་དེར་བཤད་གོ་ནི་དེར་ཚི་ལེན་འདི་ཡོང་འབབ་སྒོར་མོ་དེ་འོ་ན། ང་མཚོ་སྔོན་གྲྭ་པ་མོ་མི་དགོས་སྐར་མ་མི་དགོས་གྲོགས་པོ་རྣམ་པ་གོ་ག་ངས་ཐད་ཀར་དུ་ཁྱེར་རེ་ད་ལེ་ཡིན་གྱི་ན་ཁྱུང་མཆུ་རྫོང་བ་སོང་ད་ལེ་ཡི་དགྲ་གི་ཨ་ཕ་ལགས་འཇོག་རྒྱུ་ཡིན། བཀའ་འགྱུར་གྲོགས་པོ་རྣམ་པ་ཨ་ཕ་ལགས་བཞག་ད་ལེ་ཨོ་ཨ་ཁུ་སྒོར་མོ་འདི་ན་ད་སང་རིགས་མཐུན་གི་ཧི་ནི་མང་ཧྲང་མང་ང་ཟིག་གི་ཡི་དགྲ་རྒྱབ་སྐྱོར་ཡིན་ནི་རེད། འདི་ཆི་ཟིག་གི་སྒོར་མོ་རེད། ཡི་དགྲ་ཁུར་གི་ཨ་རི་སོང་ད་ལེ་གྲོགས་པོ་རྣམ་པ་སྦྱོང་བརྡར་གཅིག་གི་སྒོར་མོ་རེད། ད་མདོར་ན་ཡི་དགྲ་ཁུར་གི་ཆུ་ཚད་གི་དགའ་བོ་རིན་གོང་གི་དགའ་བོ་གི་འགྲན་བསྡུར་མ་སྲིད་དྲ་གྲོགས་པོ་རྣམ་པ་སྦྱོང་བརྡར་དུ་ཡིན་ན་མིན་ན་ཡི་དགྲ་དགོས་གི་ལྟར་ད། སྦྱོང་བརྡར་དེ་ད་ལི་ད་ལི་མ་བ་ན་ད་བཀོད་པ་བ་ནི་མ་རེད། ཕམ་སོང་ན་ར་འགྱོད་པ་མེད། དེ་འགྲིག་ག་དགེ་རྒན་རྣམ་པ་གཉིས་ཀ་ཨ་རེ། ཡིན་དམ་པ་གཅིག་གཉིས་གྲོགས་པོ་རྣམ་པ་དེར་ད་ཅི་ཡི་དགྲ་དེར་ཡ་རྒྱབ་སྐྱོར་ཡོད་ལ་མེད་རོ་ཡི་ར་དང་ཡི་དགྲ་ཁུར་གི་ར་ཆ་རྐྱེན་ཨ་ཐུར་གི་དགའ་བོ་གི་སྦྱོང་བརྡར་ཤེས། དེ་གི་ད་ལི་མ་བ་ན་དེར་ད་ངི་ཆོ་ར་འགྱོད་པ་ཁུར་ཟིག་མེད། ཡི་དགྲ་ཁུར་གི་ར་འགྱོད་པ་བ་ནི་མ་རེད། ཡི་དགྲ་ཁུར་གི་ཨ་ཕ་ར་འགྱོད་པ་བ་ནི་མ་རེད། ད་དེ་མོ་ས་མོ་དེར་ཡ་གྲོགས་པོ་རྣམ་པ་ད་ངས་ཉོག་བཤད་མི་རྒྱག་ཨ། ད་སོ་མ་འདི་ན་ང་ཆ་རེ་ག་སྡུག་གོ་གི་སྡུག་ན་སྡུག་ཆི་ཟིག་ན་ཆོག་སྡུག་ན། ཁྱེད་ཚུར་ལེན་ཁུར་ཟིག་ཉོ་ཐུབ་དགོས་ཨ། ཁྱེད་ཚུར་སྡུག་ཁུར་ཟིག་ཉོ་མི་ཐུབ་ན་ཇོ་བོ་རིན་པོ་ཁྱོད་ཚོ་ང་སྡུག་རྒྱུ་ཐོབ་ཐང་མེད། ངས་ད་ཟིག་ནས་གྲོགས་པོ་རྣམ་པ་དེར་ལ་ཡ་ད་གི་ད་གྲྭ་པ་བྱུང་བ་གི་ཡུམ་དམ་པ་གཅིག་མི་ཉོ་ན་ཟེར་ན་ཁ་ཚང་གི་ནང་ཨང་ཀི་གཅིག་ཡོད་ཨ་ཁོ། ད་ག་ཨ་རོགས་ཆོ་ངས་འདི་ནས་ང་རང་གི་དོན་དག་ཁུར་ཟེར་ལ་ཨ་གང་ཡིན། ངས་ཡི་དགྲ་ཅིག་རྒྱབ་སྐྱོར་རེ་གོ་འདི་ཅིག་ང་གྲྭ་པ་ཅིག་ཨ་ཧྲ་ཨ་བཟང་ང་དེ་མོ་ཟིག་དྲན་གི་ཡོད་ན་མགོ་ཐོག་ཉི་མ་ཟེར་རོ་ཧ་མ་གཉིས་ཤ། ངས་དེ་རིང་ཡི་དགྲ་རྒྱབ་སྐྱོར་ནོ་ཞིག་ནས་ང་སོང་འདི་ལས་སྒོར་མོ་དུ་ཁྱུང་མཆུ་སོང་ངས་ཁུར་ཚང་གི་ཁྱིམ་ཚང་གི་ལག་འཇོག་ཨ་བཞག་ནོ་ཞིག་ནས། མཚོ་སྔོན་གྲྭ་པ་གི་ད་ནས་ལས་དཔའ་ཐུལ་འདི་འོ་ཀ་ངས་ཡི་དགྲ་ཅིག་རྒྱབ་སྐྱོར་ཡིན་ནོ་ཚུར་ལེན་བཙོང་ནོ་དེ་མོ་ཟིག་ངས་ཐད་གཏོང་ལམ་ཟིག་ནས་ཁ་ཏུ་བཀྱག་བཏང་ན་ངས་ད་ཁ་རེ་བཤད་སྐྱིད་ཙིག་བཏང་ན་ང་མཚོ་སྔོན་གྲྭ་པ་ཕམ་སོང་ནས་ཧ་མ་གཉིས་ཤ་མིན་ན་རང་རང་གི་གཉེན་ལོང་དགྲ་ལོང་གྲོགས་རྣམ་པ་གོ་ག་ངས་བཤད་གོ་ནི་དེར་ཁྱེད་ཆོས་འོ་ཀ་དེ་རིང་ད་ངན་གི་ཟེར་ན་ང་གྲྭ་པ་ངན་གི་ཟེར་མི་དགོས་ཨ། ང་གྲྭ་པ་མི་ངན་གྲོགས་རྣམ་པ་དེ་རིང་མྱི་ཁྲི་20་འོ་གི་འདི་ཁ་ཚང་ང་ཡི་དགྲ་གི་ཉེ་ནོ་ངས་ར་ཤེས། ང་དེ་མོ་གི་ལོ་ཟིག་ར་མིན་གྲོགས་རྣམ་པ་གོ་ག་གྲྭ་པ་ཡིན་ནར་དུ་ཡིན། ཡི་དགྲ་སྒོར་མོ་སྟེར་རྒྱུ་ཟེར་གི་མེད། ངས་ཁུར་གི་ལང་ཚུར་ལེན་ཉོ་རྒྱུ་གྲོགས་རྣམ་པ་གོ་ག་སྒོར་མོ་50000་གི་ཚུར་ལེན་ཉོ། ངས་ཇོ་བོ་རིན་པོ་མི་ཉོ་ན་ངས་སྒོར་མོ་50000་གི་ཚུར་ལེན་ཉོ། ཀུན་བཟང་གི་སྒོར་མོ་3000་གི་ཚུར་ལེན་ཉོ་རྒྱུ་རེད། ཆེན་ཧེ་ལོ་སྟོན་གི་སྒོར་མོ་10000་ཟིག་གི་ཉོ་རྒྱུ་རེད། སང་རྟ་མགྲིན་གི་ཚུར་ལེན་50་ཉོ་རྒྱུ་རེད། ཡ་གྲོགས་རྣམ་པ་དེ་ཡིན་ན་ད་གི་བཤད་གོ་ནི་དེར་ད་གི་ད་གྲོགས་རྣམ་པ་ཡི་དགྲ་གི་གཞུག་ནས་གསེར་གི་སྐེ་རགས་བླངས་བཏང་ན་ར་ཤི་རྗེས་ཨ་ཟོ་རིགས་མཐུན་གི་ཕུ་ནུ་མང་ཧྲང་ཡིན་ན་ཆེན་ཧེ་གྲྭ་པ་མིན། ད་ངས་བྱུང་བ་ཡིན་འདྲ་ཟེར་གི་མེད། ངས་ད་ནས་ལེགས་བླངས་ང་ར་མི་བླངས་གྲོགས་རྣམ་པ་དེ་ཡིན་ན་ད་གི་དགེ་རྒན་རྣམ་པ་གཉིས་ཀ་ཚུར་ལེན་ཡིན་ན་འདི་མོ་ཟེར་ཏེ་གོ། ཨ་ཕ་ཁྱོད་འདི་ཧོ། ཡ། འདུག་ཨ་ཕ་རེ་ཁྱོད་མ་འགུལ་ཆོག་མ་འགུལ་ཆོག་རེ་ཁྱོད་མ་འགུལ་ཆོག་ཨ་ཕ་ཁྱོད་འདི་ཧོ། ད་ནི་ཁྱོད་ད་ཡེ་རེ་ཁྱོད་ཀ་སི་ཨོ་ལེ། ཡ། དགེ་རྒན་རྣམ་པ་གཉིས་ཚུར་ལེན་ཡིན་ན་འདིར་མོ། ཚུར་ལེན་ཡིན་ན་འདིར་ཚང་མས་དེ་ཨ། ཐོག་མར་གྲོགས་པོ་རྣམ་པ་ཚུར་ལེན་གི་རྒྱུ་སྤུས་རེད་མ་རོགས་ཆོ། འདིར་གོ། འདི་སོང་ཨ། ཚུར་ལེན་གི་རྒྱུ་སྤུས་རེད་གྲོགས་པོ་རྣམ་པ། ད་ ད་བྱུང་བྱུང་ཁྲོན་མེན་ཅན་གོ་མ་མོག་ད་ཡིན་མ་རེད་ན་ར་ཨ་ཐུར་གི་རྒྱུ་སྤུས་དགའ་བོ་བྱུང་བ་གི་གྲོགས་པོ་རྣམ་པ་ནེ་ཁི་ར་ག་ནས་ཉོ་དགོས་རྒྱུ་ན་དཀོན་མཆོག་གསུམ་སྒོར་མོ་200་ཅིག་གི་ཚུར་ལེན་གི་རྒྱུ་སྤུས་ཡིན་གྲོགས་པོ་རྣམ་པ་གོ་ག་གི་ཡིན་གྲོགས་པོ་རྣམ་པ། ད་གི་ད་འདིར་འདི་ན་འོ་འདི་གྲོགས་པོ་རྣམ་པ་ཨེ་འདྲ་ཁིར་གི་པར་མགོ་རེད་གྲོགས་པོ་པར་མགོ་ན་ར་ཁིར་གི་གྲོགས་པོ་རྣམ་པ་ད་འགི་རི་གི་ཚིག་གྲོགས་པོ་རྣམ་པ་ཁ་ཐུང་ཅན་གོ་དེ་གི་ལས་ཡོད་ནི་གྲོགས་པོ་རང་གི་རེད་ཀ་ད་གི་གྲོགས་པོ་རྣམ་པ་འདི་ན་འོ་འདིར་གྲོགས་པོ་རྣམ་པ་སང་མ་གི་ལ་ཁ་གཡུ་གི་ཁ་ནས་བཞག་ནོ་གི་འདི་དད་པ་ཡོད་པའི་དཔའ་རྟུལ་ལ་སེམས་ལ་འཇིགས་པ་ག་ལ་ཡོད་ཟེར་གོ་ནོ་གྲོགས་པོ་རྣམ་པ་འདི་ཡིན་གྱི་ན། ཚིག་འདི་ངས་ཡེ་འདྲ་བྲིས་ནི་ཡེ་འདྲ་འདི་སུས་བྲིས་ནི་འདི་ཁོས་བྲིས་ནི་ཟེར་གྲོགས་པོ་རྣམ་པ་ང་ཚོ་སྐྲག་སོང་བ་ཁོ་འགྱུར་ཁྱེད་ཚིག་ཙམ་བྲིས་ཡོད་གི་གྲོགས་པོ་རྣམ་པ་ལ་ཚོ་དད་པ་ཡོད་པའི་སེམས་ན་དད་པ་ཡོད་པའི་དཔའ་རྟུལ་ལ་ཁོ་གར་སྟེགས་ཆེ་མ་ཆུང་གསུམ་འགྲན་ཡ་གང་ང་ཐུག་ན་ར་སེམས་ན་སྐྲག་རྒྱུ་ཟིག་ཆི་ག་ཡོད་ནི་རེད་གྲོགས་པོ་རྣམ་པ་གོ་ག་རོགས་ཚོ་འདིར་ཡ་ཐ་ན་ཁོ་ཤི་དགོས་ན་ར་གྲོགས་པོ་རྣམ་པ་རེད་ལ་རོགས་ཚོ་ཁོ་སེམས་ན་དད་པ་ཡོད་དད་མོས་ཡོད། ཁོ་ཆི་ཟིག་ག་འཆི་དགོས་ནི་རེད་ཟེར་གོ་ནི་གྲོགས་པོ་རྣམ་པ་ཚིག་འདི་ཡང་ན་ཅིག་ཡོད་ཨ་ཀ་རུ་གི་ཡ་ད་གི་འདིར་ཚ་ལན་ཙོང་ཙོང་གི་ལ་ཁ་ནག་ཡེ་འདྲ་གི་གྲོགས་པོ་རྣམ་པ་ད་གི་ཆེན་མི་ཡོད་ནི་གྲོགས་པོ་ལྷན་རྒྱས་དེ་ཡ་ནི་འདིར་གོ་གྲོགས་པོ་རྣམ་པ་རེད་ཀ་འདི་ན་གྲོགས་པོ་རྣམ་པ་བོད་ཙི་བྲིས་ཡོད་ནི་རེད། ཡེ་འདྲ་ཁིར་གི་རྒྱབ་ན་འོ་འདུག་གི་གྲོགས་པོ་རྣམ་པ་འདི་ན་བོད་གི་གྲོགས་པོ་རྣམ་པ་གཙག་དྲུབ་རི་མོ་དེ་ར་གཉིས་ཀ་ཨ་ན་མ་ན་ཡི་འདི་རེད། རྒྱབ་འདི་ན་བོད་འོ་ནི་གྲོགས་པོ་རྣམ་པ་ད་གི་འདི་ན་འོ་ནི་འདི་རེད་ཀ་གྲོགས་པོ་རྣམ་པ་ཁ་ཡོག་ན་UFC་འོ་ནི་མི་ཚེ་གྲོགས་པོ་རྣམ་པ་ཡེ་འདྲ་ཁིར་གི་ཨ་རོ་ཚོ་ཚར་མར་གི་ཁིར་གི་ཅ་ལ་མགོ་སྐྱིད་ད་དེ་གྲོགས་པོ་རྣམ་པ་རེད་ཀ་UFC་གི་ལག་ཕུག་གོན་འདི་ད་འོ་ནོ་ད་ངོ་མ་ཚ་ལན་འདུག་ཅི་ཨ་ཕ་ཁྱོད་ར་སོང་ས་ར་ཅིག་ཧོ་ས་ར་ཅིག་ཧོ། ཡ་གྲོགས་པོ་རྣམ་པ་ད་གི་ཟི་མ་ཟི་མེད་གི་ཐོན་རྫས་རེད། ཐོན་རྫས་ན་གསལ་བཤད་ཡེད་དགོས་ནི་རེད། ལ་ཁ་གི་འདི་གོང་ཡིན་ན་རྒྱ་གི་བཤད་ན་གྲོགས་པོ་རྣམ་པ་ཧྲུ་མ་ཀྲི་ཕིན་ཅན་གོ་ཡིན། ཁྱེད་ཀྱིས་གྱིས་ན་རང་ཐེངས་ལྔ་དྲུག་བཅུ་ཁ་ཉི་ཤུ་སུམ་ཅུ་གྱིས་ན་ར་སོང་རྩི་ཁོག་རྒྱུ་མེད་གྲོགས་པོ་རྣམ་པ་གོ་ག་ད་གི་ཚུར་ལེན་ཁིར་གི་ན་གྲོགས་པོ་རྣམ་པ་ཅིག་ཇེ་ཆེ་ཉོ་རྒྱུ་ན་མ་དུ་མོ་ད་རྩ་བ་ཉིད་ནས་མེད་གྲོགས་པོ་རྣམ་པ། དེ་ར་སྒོར་མོ་200་ཡས་མས་གི་རྒྱུ་སྤུས་སྡིག་པ་དུ་ཁུར་མིན་ན་གྲོགས་པོ་ལྷན་རྒྱས་འདི་ཡིན། ཡ་ད་གི་ད་རིན་གོང་རེད་གྲོགས་པོ་རྣམ་པ། སྒེར་གི་རྣམ་པ་གཉིས་ཀ་རང་རིན་གོང་མཐོན་པོ་བཤད་ལེ་དམའ་མོ་བཤད་ལེ་ཅིག་ལྟ་མི་དུ་མོ་ད་ར་མེད་རེད་ལ། དེ་འདི་དེ་སྒོ་སྤྱི་མེད་གི། དུ་མོ་ད་ཡི་སྒོ་སྤྱིར་ཅང་ར་མེད་དར་གྲོགས་པོ་རྣམ་པ་སྤྱིར་གི་འོ་ཁ། ངོ་མ། སེམས་ན་རུས་པ་འོ་ནི་ཉི་ཟ་མཚོན་གྱི་ན་སྒེར་གི་ལྷུན་གྲུབ་ངས་དེ་གོང་དུ་སྒོར་མོ་1000་ཟིག་ན་ར་ཁྱི་ཁུར་ཟིག་ཉོ། ཨ་ཕའི་ནམ་མཁའི་ཁུར་ཟིག་ཉོ། ང་ཡིད་ཆེས་ཡོད་གསེར་སྡོང་མེད་ན། ཉོ་ཉོ་ཉོ་ངོ་མ་ཉོ་ཨ། ད་གི་གྲོགས་པོ་རྣམ་པ་དེ་གོང་སོང་བ་གི་སྟོང་ཅན་གི་དུ་མོ་དེ་ར་མི་སྲིད་ཨ། ཅིག་ལྟ་མི་དུ་མོ་དེ་ཡི་གེ་མོ་སྐར་མ་མེད་དེ་གྲོགས་པོ་རྣམ་པ་དེ་གོང་གི་རིན་གོང་ཐད་ཀར་དུ་གཅིག་གྱུར་ཡིན་ན་དོ་ཨ་གྲོགས་པོ་རྣམ་པ། གོ་ད། ངས་བཤད་གོ་འདི་ཡིན་གྲོགས་པོ་རྣམ་པ། ཁིར་གི་རྒྱུ་སྤུས་གི་ལ་ཁའི་རྒྱུ་སྤུས་གི་ལ་ཁའི་དེ་ན་ཕལ་ཆེར་ཡུམ་དམ་པ་སྒོར་མོ་200་གི་རྒྱུ་སྤུས་ཡོད། རང་རང་གི་ལག་འོང་ན་ཤེས་གྲོགས་པོ་རྣམ་པ། འདིར་ཚུར་ལེན་འདིར་གྲོགས་པོ་རྣམ་ཁྱེད་ཚོ་ལག་འོང་ན་ཨ་ན་མ་ན་འདི་མོ་ཟེར་མཚོ་སྔོན་ཨེ་མོ་ཟིག་འོ་ཁི་དོ་ཨེ་མོ་མ་ནི། གྲོགས་པོ་རྣམ་པ་རི་ཀ་འདིར་མཚོ་སྔོན་གྲྭ་པ་ལག་ན་འོང་འདིར་འདིར་ལ་ཁ་ན་ཡེ་འདྲ་གི་མིང་རྟགས་བཀོད་ལས་ཞོག་གྲོགས་པོ་རྣམ་པ་རང་རང་གི་ལག་འོང་ན་ཚང་མས་དེ་ཨ་ཅི་འདི་གི་སྟོན་ཨ། འདིར་གྲོགས་པོ་རྣམ་པ་ཚུར་ལེན་འདི་མོ་ཅ་ཏག་ཟིག་ཡིན་གྲོགས་པོ་རྣམ་པ་རི་ཀ་འདི་དེ་ཡེ་འདྲ་གི་པར་མགོ་འདི་ན་འོང་འདིར་གྲོགས་པོ་རྣམ་པ་ཡེ་འདྲ་གི་པར་མགོ་འདི་ན་འོང་འདིར་ལ་ཁ་ན་བོད་ཡིག་འོང་འདིར་གྲོགས་པོ་ལྷན་རྒྱས་ད་གི་འདིར་ད་གི་གྲོགས་པོ་རྣམ་པ་ཚང་མས་དེ་འདི། ཚུར་ལེན་ཡིན་ན་ངོ་མ་གཅིག་ཡག་ག་ཡུམ་དམ་པ་གཅིག་གཉིས་མི་ཡག་ན་རྒྱུ་སྤུས་ཡ་མཚན་ཟིག་འཇིག་ག་གྲོགས་པོ་རྣམ་པ། སྔུན་འདིར་རི་ཀ་ད་གི་རྒྱབ་འདིར་གྲོགས་པོ་རྣམ་པ་རེད་ལ་རྒྱབ་འདིར། ད་གི་ཅིག་གྲོགས་པོ་རྣམ་པ་རིན་གོང་ཟིག་བཤད་ལས་ལྟ་མི་དུ་མོ་དུ་ཅང་ང་ཉོག་ཆེན་མ་རང་ཡིད་ཀྱི་ར་མེད། ངས་བཤད་གོ་འདི་ནི་སྤྱིར་གི་ཡེ་འདྲ་ག་ནི་ཟིག་གི་དེ་གོང་སྒོར་མོ་1000་ཟིག་ན་ར་ཉོ་ནི་ར་དཀོན་མཆོག་གསུམ་ཉོ་ནི་མ་རེད་ན་གྲོགས་པོ་རྣམ་པ། ད་གི་དེ་གོང་གི་རིན་གོང་གྲོགས་པོ་མང་ང་ཟིག་གི་ནང་ང་200་རྒྱག་གོ་ནི་300་རྒྱག་གོ་ནི་མང་གི་གྲོགས་པོ་རྣམ་པ། ཁྱེད་ཀྱིས་རྒྱག་གོ་ནི་དུ་ངོ་མ་ཡིན་ནོ་ར་ངས་ཤེས་གི་གྲོགས་པོ་རྣམ་པ་རེད་ལ། འོན་ཀྱང་200་300་ཟིག་མི་དགོས་གྲོགས་པོ་རྣམ་པ། དེ་གོང་གི་རིན་གོང་གཅིག་གྱུར་ཡིན་ན་གྲོགས་པོ་རྣམ་པ། ད་གི་ད་ཡེ་འདྲ་རྒྱབ་སྐྱོར་ཟེར་གོ་ཆོ་ཁ་མིན་སེམས་ཡིན་ན། ད་འཛི་གི་ཤིང་རྟ་ལ་ཀ་ཞོག་ག་དོ་ཨ་གྲོགས་པོ་རྣམ་པ་གོ་ག་རོགས་ཆོ། ཨང་གྲངས་ལྟ་ར་ཉེ་ཨ། དེ་གོང་གི་རིན་གོང་སྒོར་མོ་137་འདྲ་གསུམ་དྲུག་13་དོན་གྲུབ། མདོར་ན་ཡེ་འདྲ་13་དོན་གྲུབ། ཉོ་མཁན་གི་བྱེད་མི་རྣམ་པ་13་དོན་གྲུབ། ཡེ་འདྲ་རྒྱབ་སྐྱོར་ཡིན་མཁན་གི་གྲོགས་པོ་ཁ་ཚང་13་དོན་གྲུབ་ནང་ཞོག་ག་གཏོང་གི་རྒྱ་ལ། གྲོགས་པོ་རྣམ་པ་ནང་ཞོག་ག་གཏོང་ཨ། ད་ནང་ཞོག་ག་ཞོག་གྲོགས་པོ་རྣམ་པ་དེ་ཡིན་ན་གྲོགས་པོ་རྣམ་པ་དེ་ཡིན་ན་དེ་ཡིན་ན། སོང་བ་གི་ཉོག་ཤིན་མང་ང་ར་རྒྱག་རྒྱུ་མེད་གྲོགས་པོ་རྣམ་པ། ཐད་ཀར་དུ་ནང་བཞག་གི་ཞོག་རང་རང་གི་གྲོགས་པོ་རྣམ་པ་སྒོ་ནོ་གི་ཨང་གྲངས་ཞོག་གཉིས་ཨ་གྲོགས་པོ་རྣམ་པ། གོང་ལྟ་མི་དུ་མོ་དུ་འདུག་ག་གཞན་པ་དུ་ཁོར་ཅང་འདེམས་རྒྱུ་མེད་གྲོགས་པོ་རྣམ་པ། རྒྱུ་སྤུས་ཆུ་ཕ་ཡུལ་ནས་200་གི་རྒྱུ་སྤུས་མེད་ན་ང་ཚོ་རང་གྲྭ་པ་གི་བཤད་ཤིག་གོ་ཤོད་བི་ནི་གྲོགས་པོ་རྣམ་པ་གོ་ག་རོགས་ཆོ། ད་གཉིས་ཡ་བྱེད་མི་རྣམ་པ་2021་གོ་གི་གསེར་སྡོང་། མཁར་ཁོང་ནང་གི་འདི་རྒྱ་རྒྱང་རེད། དགེ་རྒན་རྣམ་པ་ཉ་ཤེས་ག་ཤེས་གི། ཡ་གྲོགས་པོ་རྣམ་པ་མཁར་ཁོང་ནང་གི་འདི་རྒྱ་རྒྱང་རེད་གྲོགས་པོ་རྣམ་པ་གོ་ག་མཁར་ཁོང་ནང་གི་འདི་རྒྱ་རྒྱང་རེད་གྲོགས་པོ་རྣམ་པ། ཚང་མ་ཆད་མེད་ཡོད་ཨ། ཡེ་འདྲ་གི་མིང་རྟགས་བཀོད་ཡོད་ནི་རེད་གྲོགས་པོ་རྣམ་པ། མཁར་ཁོང་ནང་གི་འདི་རྒྱ་རྒྱང་རེད་ཨ། རྒྱ་མ་90་ནས་བུ་ལི་རྒྱ་མ་200་རག་གི་གོན་ས་འཇོག་ག་90་ནས་200་གི་གོན་ས་འཇོག་གི་གྲོགས་པོ་རྣམ་པ་འདི་ར། གྲོགས་པོ་ན་ཉུ་ཐོང་མཁན་འདྲ་ན་ཉུ་ཐོང་མཁན་འདྲ་གྲོགས་པོ་རྣམ་པ། རྒྱ་མ་འདི་ཡང་ན་ཡོད་ན་གོན་ས་འཇོག་མེད་ན་གོན་ས་མི་འཇོག་དེར་གྲོགས་པོ་རྣམ་པ། ད་གོ་ནི་ཆི་གི་ཨ་གྲོགས་པོ་རྣམ་པ། སྟོང་ཚོ་ཡ་སྟོང་ཚོ་གཉིས་གཉིས་དང་ད་གྲོགས་པོ་རྣམ་པ། སྟོང་ཚོ་གཉིས་གཉིས་དང་ད་གྲོགས་པོ་རྣམ་པ། ཡེ་འདྲ་གི་ཚུར་ལེན་ག་ར་ནང་བཞག་གཞུང་ག་ར་གྲོགས་པོ་རྣམ་པ། གོ་ནི་ཁོ་ནི་ཁ་ཚང་ཨར་རྒྱུག་ཨ་གྲོགས་པོ་ལྷན་རྒྱས། གོ་ནི་ཁོ་ནི་ཁ་ཚང་ཨར་རྒྱུག་ཡ་གཉིས་དང་ནི་ཁ་ཚང་གི་གཉིས་དང་ཨར་ནང་རྒྱུག་ད་གཉིས་དང་ཡ་གྲོགས་པོ་རྣམ་པ་ཡ། སྟོང་ཚོ་གཉིས་ར་800། སྟོང་ཚོ་གཉིས་ར་900། སྟོང་ཚོ་གསུམ་རྒྱུག་ཡ་གྲོགས་པོ་རྣམ་པ། དེ་རིང་ཡོད་ན་ཡོད་ནི་དེ་རིང་མེད་ན་མེད་ནི། ཡེ་འདྲ་ཁྱོད་ཕམ་མེད་ཡ། ངི་སེམས་ནི་ཕམ་མེད་ཅང་གོ་དུ་མི་དགོ་ག་རུ་དགེ་བ་དགོ་ན་གྲོགས་པོ་རྣམ་པ། ཨ་ཆོ་བོད་གི་ཁར་དང་ལི་ཙི་པ་ཆོ་སེམས་བསམ་པ་གི་རྒྱབ་སྐྱོར་དགོ་ནི། ཁར་ལང་གི་རྒྱབ་སྐྱོར་གི་ཧ་མི་ཐོག་གོ་གྲོགས་པོ་རྣམ་པ། དེ་རིང་ད་སྒོར་རྡོག་རྒྱག་གི་ཁྱོད་མེད་པོ་གི་མི་གཏང་གི་ཡེ་འདྲ་ཞིག་གོ་གི་མི་གཏང་གི་ད་རྒྱུག་ཡ། དེ་རིང་ཡོད་ན་ཡོད་ནི་མེད་ན་མེད་ནི། ཡར་སྒོ་ནི་ཆོས་ཀྱི་གྲོགས་པོ་རྣམ་པ་ད་སྟོབས་ཀྱི་ཉོ་གི་གྲོགས་པོ་རྣམ་པ་ཡུམ་དམ་པ། དེ་རིང་ཡོད་ན་ཡོད་ནི་དེ་རིང་མེད་ན་མེད་ནི་ཡ་གྲོགས་པོ་རྣམ་པ། སྟོང་ཚོ་བཞི། ཡ་གྲོགས་པོ་རྣམ་པ་རྒྱ་རྒྱང་ད་ར་ཉེ་ཨ། རང་རང་གི་རྒྱ་རྒྱང་ད་ར་ཉེ། གྲོགས་པོ་རྣམ་པ་ནང་ང་བཞག་བྱུང་ག་ར། རང་རང་གི་རྒྱ་རྒྱང་ད་ར་ཉེ་ཨ། གྲོགས་པོ་རྣམ་པ་མེ་ལ་10་གི་གྲོགས་པོ་རྣམ་པ་བཀའ་དྲིན་ཆེ། བཀའ་དྲིན་ཆེ། གྲོགས་པོ་རྣམ་པ་ད་ནང་ང་གྲོགས་པོ་རྣམ་པ་རང་རང་གི་རྒྱ་རྒྱང་ཐོ་ཐུག་ག་དེར་རྒྱུ་སྤུས་ཨ་ཆུ་ཕ་ཡུལ་ནས་200་ཡས་མས་གི་རྒྱུ་སྤུས་ཡིན། གསེར་སྡོང་མིན་ན་དེ་གི་ད་སྒོ་ནི་ཁོ་ནི་ཁ་ཚང་གི་10་ཐམ་པ་2་བཏང་ཟེར་གོ་གི། བཀའ་དྲིན་ཆེ། སྐུ་དྲིན་ཆེ། གྲོགས་པོ་རྣམ་པ་བཀའ་དྲིན་ཆེ། སྐུ་དྲིན་ཆེ། གྲོགས་པོ་རྣམ་པ་སྟོང་ཚོ་5་ར་500་། གྲོགས་པོ་རྣམ་པ་བཀའ་དྲིན་ཆེ་ཨ། སྟོང་ཚོ་5་ར་500་། གྲོགས་པོ་རྣམ་པ་བཀའ་དྲིན་ཆེ། གྲོགས་པོ་ལྷན་རྒྱས་དཀོན་མཆོག་གསུམ་གཅིག་ཉོ་གི་ད་ཤ་མི་རྩི་གི་ན། ཡ་གྲོགས་པོ་རྣམ་པ་དེ་གི་ད་ངས་གཡུ་སྒྲ་གི་གྲོགས་པོ་རྣམ་པ་ཨ་གོ་གཡུ་སྒྲ་གི་གྲོགས་པོ་རྣམ་པ་གླུ་འདི་ཅིག་ཀྱག་གི་འཇུག་ད་ཚང་མས་ཉེ་ཨ། གྲོགས་པོ་རྣམ་པ། ཡ་ཚོར་བ་ཡོང་གི་ཟིག་ད་རྒྱུག་ཡ། འོ་མེ་ལ་སེང་གི་སི་བཀའ་དྲིན་ཆེ། དེ་རིང་ཉིན་ར་ཉི་མ་གསུམ་གི་ཉི་མ་གསུམ་ནས་ཉི་མ་བཞི་གི་ནང་ཚོང་ཁུར་ཚག་གི་ཅིག་ཨ། གྲོགས་པོ་རྣམ་པ་སྒོ་ནས་ཚོར་རྒྱུ། དགེ་རྒན་རྡོ་ཨ་ཁྱོད་པི་མེ་ཞོག་ཏྲ། དགེ་རྒན་ཨ་གོ་གི། གོ་གོ་གི། ཚང་མ་ངས་འདི་ས་ནར་མྱི་3000་ར་བཅུག་གི། གྲྭ་པ་གི་ནང་ག་ན་སོང་བ་ཉི་མྱི་རེ་གི་ཁུར་2000་ར། འདིར་གོ་ཀུན་བཟང་ཉིན་འདིར་གོ་སྟོང་ཚོ་6་གི་2་ད་སྟོང་ཚོ་6་གི་2་ད་སྟོང་ཚོ་6་གི་3་གཉིས་ཡོད་གི། གྲོགས་པོ་རྣམ་པ། ཀུན་བཟང་བཀའ་དྲིན་ཆེ་ཨ། ཡུམ་དམ་པ་བཀའ་དྲིན་ཆེ། གྲོགས་པོ་རྣམ་གཉིས་བཀའ་དྲིན་ཆེ། ཡ་ཞེ་མི་རྣམ་པ་སྒོ་ནི་ཆོར་རྒྱུག་ཨ་རོགས་ཆོ། ངས་བཤད་ཀུན་དེར་ཡ་ད་ཡེ་དྲ་ཁྱོ་ཁོའི་སེམས་ཁོང་ན་ཕམ་མི་ཅན་གོ་དེ་ར་ཧྲ་རྒྱུ་ཧྲ་གི་ར། གྲོགས་པོ་རྣམ་པ་ད་ངོ་མ་ངས་བཤད་ཀུན་དེ་ཡིན། གྲོགས་པོ་རྣམ་པ་ཨ་ཆེ་ཡེ་དྲ་དེ་རིང་ཚུར་ལན་འདི་གི་རྒྱབ་སྐྱོར་ཡེ་དྲ་ཁུར་གི་ན། གྲོགས་པོ་རྣམ་པ་ཞིག་ཨ་རི་གི་གྲོགས་པོ་རྣམ་པ་ཆེ་གར་སྟེགས་མཐོ་ས་གི་འགྲན་བསྡུར་དེ་ནས་སྦྱོང་བརྡར་ཐུབ་ནི་གི་འགྲན་བསྡུར་ཐུབ་ནི་གི་ཁུར་གི་གྲོགས་པོ་རྣམ་པ་ཨ་རེ་ཨ་རོགས་ཆོ་སྦྱོང་བརྡར་ཐོབ་གི་ཨ་ཆེ་དེ་རེ་ཆ་རྐྱེན་དེ་སྤྲད་བཏང་ན་ད་མ་བ་ན་ར་ཨ་ཆོ་ངེས་ངེས་སེམས་ན་འཁུ་མེད་ཧ་མ་གཉིས་ཤ་བོ་ན། གྲོགས་པོ་རྣམ་པ་གོ་ག་རོགས་ཆོ། ཡ་གྲོགས་པོ་རྣམ་པ། 20000་གོ་ག་རོགས་ཆོ། འདི་ཡང་ན་གཉིས་མེད་ནི་ཅི་ཨང་གི་གཅིག་ཟིག་རྒྱོབ་ར་ས་ཀ་ཆི། ཨ་རོ་ཨ་རོ། ངེད་གཉིས་རྐྱང་གཏུག་ལ་འཕེན་ཨ་རོགས་ཆོ། 221་གོ་ག་རོགས་ཆོ། མ་ཉིན་ནི་ཅི་ནང་ཨང་གི་གཅིག་ཟིག་རྒྱོབ་ར་གྲོགས་པོ་རྣམ་པ། ཨ་རོགས་ཆོ་སྒོར་རྡོག་རྒྱ་རུ་གོ་ཧ་མ་གཉིས་ཤ་གྲོགས་པོ་ལྷན་རྒྱས། སྒོར་རྡོག་རྒྱ་རུ་གོ་ཇོ་བོ་རིན་པོ་གྲྭ་པ་ནང་ན་མོ་དགོ་ན་ཧ་མ་གཉིས་ཤ། ང་ཚོང་བ་ཟེར་ང་དགོ་ན་དགོ་ཟེར་ར་གྲོགས་པོ་རྣམ་པ། ཁྱེད་ཆོ་ཨ་རོགས་ཆོ་ཨེ་དྲ་ཁར་ཚང་ཕམ་གོ་དྲི་སོང་། སེམས་ནས་ཁུ་གོ་ནི་མིན་ནི་ན་གོ་ནི་མིན་ནི་གྲོགས་པོ་རྣམ་པ། ཡ་རོགས་ཆོ་སྒོ་ནི་ཆོར་རྒྱུག་ར་གྲོགས་པོ་རྣམ་པ། ཁྲི་ཟིག་རྒྱང་སེ་ཐོང་ཐོང་ཡ་གྲོགས་པོ་རྣམ་པ་སྒོ་ནི་ཆོར་རྒྱུག་ཨ་རོགས་ཆོ། སྒོ་ནི་ཆོ་དེ་གོང་ལྟར་རྒྱུག་ཨ་གྲོགས་པོ་རྣམ་པ། དེ་གོང་ལྟར་རྒྱུག་ཨ་གྲོགས་པོ་ལྷན་རྒྱས། མང་ང་བཤད་ཀྱི་ཅང་ང་ར་མེད། ཡུམ་དམ་པ་གཅིག་གཉིས་ཡོད་ན་གྲོགས་པོ་ལྷན་རྒྱས། མང་ང་བཤད་ཀྱི་མེད་ཨ་གྲོགས་པོ་རྣམ་པ། སྒོ་ནི་ཁ་ཚང་སྤུ་ར་གཏོང་རྒྱུག་ཨ་གཏོང་གྲོགས་པོ་རྣམ་པ། དུམ་ནས་ང་མང་ང་བཤད་ཀྱི་མེད། ཚང་མ་སྦྱིན་བདག་རིགས་ཀ་ཚང་མ་གི་རྒྱབ་སྐྱོར་ཤེས་ཉེ་ཨ་གྲོགས་རྣམ་པ། ང་རང་གི་འཇི་ན་སྒོར་མོ་30000་གི་ཉོ་དེ་གི་འཇི་ན་ཡོད་སོང་ཤི་པར་ཀ་ལོ་སར་སྟེར་རྒྱུ་ཡིན་ཟེར་རྒྱུ་དེ་ཡིན། འོ་གི་ནང་ན་མྱི་2000་ར་ཁ་ལོག་གི་གྲྭ་པ་གི་ནང་སོང་མྱི་རེ་ཁུར་ནི། ཨ་ཆོ་རྒྱབ་སྐྱོར་གི་སོ་སོ་གི་ནི་སོ་སོ་གི་ནི་སོ་སོ་གི་ཁྱེར་རོ། ཡིན། David Lethaby scores it 28-28, and Evan Field scores the contest 29-28 for the winner by majority decision, Genghis Khan Ali. Daniel. Ladies and gentlemen. ད་འདིར་གྲོགས་པོ་རྣམ་པ་གཉེན་དེ་ཕྱི་དྲིན་ཁུར་ཟིག་ཤེས་གཏོང་བ་རང་རང་གི་ལྟོས་གྲོགས་པོ་རྣམ་པ། སྒོར་རྡོག་རྒྱ་བཟོ་ཧ་མ་གཉིས་ཤ་ཅང་རེད་ན་གྲོགས་པོ་རྣམ་པ་གོ་ག་སྒོར་རྡོག་ཧེ་ཧྲའོ་སི་ད་ཡི་གེ་དུ་མོ་དུ་རྒྱག་མི་དགོས་ཡ། ཡི་གེ་དུ་མོ་དུ་རྒྱག་མི་དགོས་གྲོགས་པོ་རྣམ་པ། ད་ལྟར་ཡ་ད་ལྟར་དེ་དགོང་གྲོགས་པོ་རྣམ་པ་རྒྱབ་སྐྱོར་ཡོད་ན་མེད་ན་དེར་ཡ་ཚུར་ལན་འདི་ལ་ཀ་བཞག་ནི་ཡིན། ད་ལྟར་ད་ཚུར་ལན་གཉིས་དང་རྒྱབ་སྐྱོར་ཡིན། ད་ཚུར་ལན་མི་ཉོ་རྒྱབ་སྐྱོར་མེད་དེར་ད་རེད། ཆི་ཟིག་གི་ཧེ་ཧྲའོ་ཅིག་ཡུ་ཨེཕ་སི་སྐྱོག་པ་རྒྱག་གོ་ནི་ར་ཡུ་ཨེཕ་སི་ཅིག་ཧེ་མོར་ཅང་དུ་མོ་དུ་ཅང་ར་མི་དགོས་དེར་གྲོགས་པོ་རྣམ་པ་གོ་ག་ངས་བཤད་གོ་ནི་དེར། ཨ་ཅེ་དེར་གྲོགས་ན་ཡེ་དྲ་དེར་ཕྱི་སྦྱོང་བརྡར་ཐོས་ད་ཀྱི་ན་ཧར་ཀ་ཁེ་བོ་ཤིན་བཞུགས་ནི་དེར་ད་ཡུ་ཨེཕ་སི་གི་ཅང་ཆ་ས་ཉོ་ནི་མ་གྲོགས་རྣམ་པ་གོ་ག་རོགས་ཆོ། འདིར་ཆེན་ཁ་ལོར་སྟེང་གི་སྒོར་མོ་ཁྲི་ཟིག་གཉིས་ད་གྲོགས་པོ་རྣམ་པ་བཀའ་འགྱུར་གཉིས་མ་ད་ན་ཆེན་ཁ་ལོར་སྟེང་གི་ཁྲི་ཟིག་གཉིས་ཡོད་གི། ལོ་པ་བཀའ་དྲིན་ཆེ་ཨ། ཡིན་ད། བཀའ་དྲིན་ཆེ་ལོ་སྟེང་བཀའ་དྲིན་ཆེ། སྐབས་ལས་གཟིགས་མོ་ཁི་ན་གྲོགས་པོ་རྣམ་པ། ཡ་རོགས་ཆོ་ཁྲི་ཟིག་ཚང་མ་ལ་ཁ་ན་མིང་རྟགས་ཡོད་ཨ། ཚང་མ་ལ་ཁ་ན་མིང་རྟགས་ཡོད་གྲོགས་པོ་རྣམ་པ་སྒོ་ནི་ཁ་ཚང་ཨར་རྒྱུག་ཨ། ཚང་མ་ལ་ཁ་ན་ཡེ་དྲ་གི་མིང་རྟགས་ཡོད་གྲོགས་པོ་རྣམ་པ་སྒོ་ནི་ཁ་ཚང་ཨར་རྒྱུག་གྲོགས་པོ་ལྷན་རྒྱས། ཡ་ཚང་མ་ཨར་རྒྱུག་གྲོགས་པོ་རྣམ་པ། ཚང་མ་ལ་ཁ་ན་མིང་རྟགས་ཡོད་གྲོགས་པོ་རྣམ་པ། སྒོ་ནི་ཁ་ཚང་ཨར་རྒྱུག་ཨ་རོགས་ཆོ་221་ཡོད་ཁུ་གོ་ཧ་མ་གཉིས་ཤ། རྣམ་ཅོག་ཟིག་ཡིན་ནི་ཤི་ག་དེ་རྣམ་ཅོག་ཟིག་ཡིན་ནི་ཤི་ག་ཟིག་ངོ་མ་རེད་བཀའ་འགྱུར། རང་ཅི་ཆོ་རང་སྐད་ཆ་འཇུག་གི་མ་བྱེད་ལ་འདི་ཅང་གུ་ད་རོགས་ཤི་ར་ད་རོགས་ཚོ་ཡིན་ནི་རེད་ཡ། ངོ་མ་རེད་དགེ་རྒན་ཡིན་དམ་པ་མ་རེད། ཆིན་པི་ཆེན་མི་ཆིན་པི་ཆེན་མི་སྒོ་ནི་ཆོ་རྒྱུག་ཨ་གྲོགས་པོ་རྣམ་པ་སྒོ་ནི་ཆོ་རྒྱུག་ཨ། ཚུར་ལེན་ཁུར་མ་གི་རྒྱབ་སྐྱོར་ནི་བྱེད་ཐོང་ར་ད་ད་གི་ཨ་ཆོ་གཅིག་སེ་གསུང་གི་བཞུགས་ནི་རེད་ཡ། ད་གཅིག་བ་ཡི་དོ་ནི་རེད་ཡ། ཨ་ཕ་ནམ་མཁའ་གི་ད་གཉིས་དང་། 10་ཐམ་པ་གཉིས། 10་ཐམ་པ་གཉིས། ཡེ་དྲ་好帅ཟེར་གོ་གི། ངོ་མ་བཀའ་དྲིན་ཆེ། གྲོགས་ན་ཡེ་དྲ་ད་ཡ་མཚན་ས་རོ་ཀ་རོགས་ཚོ་ངས་བལྟས་ན་ད་ཇོ་བོ་རིན་པོ་ཆུང་ཤ་ཚ། ཉོ་ཡིན་ཉོ་ཡོད་མེད་ན་གོ་ཉོ་ཉོ། བཀའ་དྲིན་ཆེ་གྲོགས་རྣམ་པ། ཡ་ཁྲ་ཟིག་འོ་ད་གྲོགས་རྣམ་པ། ཡ་ཉི་མེ་ནི་ཁ་ཚང་ཨར་རྒྱུག་གྲོགས་རྣམ་པ། ཉི་མེ་ནི་ཁ་ཚང་ཨར་རྒྱུག་ཨ། ཨ་རོགས་ཚོ་ཁ་ཚང་ངི་བརྩམས་ཆོས་གི་ནང་དེ་ཡ། དགེ་རྒན་ལྷུན་གྲུབ་བས། ཨ་རོ་མྱི་20,000ཡོད་གི། ཆེས་ཉུང་ན་མྱི་500,000གི་རྒྱབ་སྐྱོར་ཡོད། དགེ་རྒན་ལྷུན་གྲུབ་ཅི་དེ་ཡ། ངའི་བརྩམས་ཆོས་འདི་སྤེལ་ད་ནི་ང་ཟིན་འདི་ཅི་ངེས་ངེས་ཟེར་གོ་འདུག་ལ་ཡ། ས་ཀ་ཅི་དེ་གོ་ཨ་རོགས་ཚོ་འདི། དགེ་རྒན་ལྷུན་གྲུབ་བར་གི་མྱི་འདིར་གོ་ང་འདི་ཁ་ཡོག་གྲྭ་པ་ཁྱེད་ཡེ་དྲ་གི་ཚུར་ལན་ཚོང་ར་ཟི་ཡིད་ཆེས་ཡོད་ཟེར་གི་བས། ང་ཟི་བཀའ་ལྟ་ཉིན་འདི་ཅི་ད་ངེས་ངེས་ཟེར་གོ་གི། ད་སང་ད་ཡེ་དྲ་ཧན་ཟི་ཐོག་རྒྱུར་འདུག་ལ་གོ་ཨ་རོགས་ཚོ་འདིར་གི་འདིར། གྲོགས་པོ་རྣམ་པ། མྱི་20,000གི་ནང་ན་ད་ངེས་ངེས་ཨ་རོགས་ཚོ། མྱི་རུས་པ་ཅན་གི་མྱི་ལྔ་ཡོད་ཀྱི་རེད་གོ། བཀའ་འགྱུར་གྲོགས་པོ་རྣམ་པ། ཡ་ཚང་མས་ཅིག་རྒྱབ་སྐྱོར་ཟིག་བྱེད་གྲོགས་པོ་རྣམ་པ། སྒོར་རྡོག་རྒྱ་གི་བཀའ་ལྟ་འགྱུར་ར་ཆོ་མེད་པོ་གི་མི་སྟངས་གི་ཡེ་དྲ་ཞིག་གོ་གི་མི་སྟངས་གི་གྲོགས་པོ་རྣམ་པ། ཡ་2000ནི་ཁ་ཚང་གི་2000ཨ་ཟེར་ཁྱེད་ཚོ་བསམ་པའི་དོན་འགྲུབ་པ་འདོད་པའི་རྩེ་གང་ང་གྲོགས་པོ་ལྷན་རྒྱས། གཞུག་ནས་ཡེ་དྲ་གི་གྲོགས་པོ་རྣམ་པ་འཛམ་བུ་གླིང་གི་གར་སྟེགས་ལ་གི་སྐད་གསང་མཐོན་པོའི་བཀའ་དྲིན་ཆེ་ཟེར་གོ་དྲི་ཁྱོད་ནང་ང་ཐུ། བཀའ་ལྟ་འགྱུར་ཡེ་དྲ་གི་དེར་གྲོགས་པོ་རྣམ་པ་གཞུག་ནས་རྒྱལ་ཁ་བླངས་ན་བཀའ་དྲིན་ཆེ་ཟེར་གོ་དེའི་ནང་ང་ཁྱོད་ཐེ་དེར་ད་དེ་རིང་ཚུར་ལ་ཉེ་ཉེ་བོ་བཀའ་དྲིན་ཆེ་བཀའ་དྲིན་ཆེ་མེ་ལོ་ཟེར་གོ་གི། བཀའ་དྲིན་ཆེ་感谢། བཀའ་འགྱུར། བཀའ་དྲིན་ཆེ་གྲོགས་པོ་རྣམ་པ། ངོ་མ་བཀའ་དྲིན་ཆེ་བཀའ་དྲིན་ཆེ་བ་རོགས་ཚོ། ཡིད་མེད་ཟེར་གོ་གི། བཀའ་དྲིན་ཆེ་བཀའ་དྲིན་ཆེ་གྲོགས་པོ་རྣམ་པ། ཡ་2000ནི་ཕྱི་ནང་ཨ་རོགས་ཚོ་2000ཨ་ཟེར་ནང་ཡི་གེ་ཟིག་ཡོད་པ་གྲོགས་པོ་རྣམ་པ། བཀའ་དྲིན་ཆེ་གྲོགས་པོ་རྣམ་པ། ཡ་ཤེས་མི་རྣམ་པ་ཁ་དྲོ་བཀྲ་ཤིས། ཚང་མས་རྒྱབ་སྐྱོར་ཟིག་གི་གྲོགས་པོ་ལྷན་རྒྱས། ཁ་དྲོ་བཀྲ་ཤིས། ཁ་དྲོ་བཀྲ་ཤིས་གྲོགས་པོ་རྣམ་པ། ཡ་ཡ་ཡ། ཡ་གྲོགས་པོ་རྣམ་པ་མཚོ་སྔོན་གྲྭ་པ་གི་ཅི་ལོ་ཟིག་ཕོ་ཡི་ཡ། ངའི་གྲོགས་པོ་རྣམ་པ་ཡེ་དྲ་བཟང་ང་སྒོར་མོ་200,000ཞལ་འཛིན་ཁྱེར་རེ་ཅིག་འགྱོ་ཐུབ་སོང་ན་ད་དཀོན་མཆོག་གསུམ་གྲོགས་པོ་རྣམ་པ། ང་ག་ན་སེམས་ཅན་གི་སྡུག་གོ་གི་ར་ང་ཆི་གི་སྡུག་ན་ཨོ་ཡིན་ཡ། ཨ་ཁུ་ལེ་ལེ་ཆོ། ཡ་གྲོགས་པོ་རྣམ་པ་དེ་དགོང་ད་ཡིན་ན་མིན་ན་ཤེས་མི་རྣམ་པ་དཀོན་མཆོག་གསུམ་ཨ་རོགས་ཆོ། 希望一直在世界的舞台上闪闪发光ཟེར་གོ་གི། ངོ་མ་དེ་ར་ཨ་གྲོགས་པོ་རྣམ་པ་ཚེ་མ་བདུན་ང་ཚོ་ཚང་མ་བསམ་ཚུལ་དེ་ཡིན་གྲོགས་པོ་རྣམ་པ། ཡེ་དྲ་རྒྱབ་སྐྱོར་ནི་ཁ་ཚང་ང་གྲོགས་པོ་རྣམ་པ་ཚུར་ལན་ཟིག་གི་ཁྱོད་མེད་པོ་གི་མི་སྟངས་གི་ཡེ་དྲ་ཞིག་གོ་མི་སྟངས་གི་དེ་དགོང་ཡོད་ན་ཡོད་ནི་ཡིན། དེ་དགོང་མེད་ན་ད་མེད་ནི་ཡིན་ཨ། 中国力量啊，兄弟们。车子给他动作呢。ང་目标200,000ཧ་མ་ཉི་ཤ། ཡ། དགེ་རྒན་ལྷུན་གྲུབ་འདི་མོ་ཟེར་མོ། དགེ་རྒན་ལྷུན་གྲུབ། དགེ་རྒན། ཨ་ཅི་འོ་ཀ་བྱ་བ་འདི་མོ་ཟིག་མི་སྒྲུབ་ན་ཆི་རུང་མི་སྒྲུབ་ནི། སྒྲུབ་གི་ནང་མོ་དཀོན་མཆོག་གསུམ་ཨ་ཕ་ནམ་མཁའ་ཁྱེད་ར་མ་འགྱོ་གོ་དགེ་རྒན། ཨ་ཅོ་ཁ་ཚང་གི་རྡོག་རྩ་གཅིག་སྒྲིལ་ལ། ཨ་ཅོ་ཚང་མས་ཧྲ་ལ་ཡི་ལ་གྲོགས་པོ་རྣམ་པ་དེ་དགོང་ཚུར་ལན་200,000བཙོང་རྒྱུ་ཡིན། དཀོན་མཆོག་གསུམ་མིན་ན་གྲོགས་པོ་གྲྭ་པ་གི་200,000འུ་པ་ལྟ་བུའི་ང་ཁྱོང་ཆེ་ཅི་སོང་ན་ད་ང་རང་གི་ར་གྲོགས་པོ་རྣམ་པ་ཁ་དགོང་ཟིག་གོ། ངའི་སྐད་ཆ་དེ་ཡིན་གོ་གྲོགས་པོ་རྣམ་པ། ཉི་མ་དེ་རིང་ང་ཞ་པོ་ཡི་དང་འོ་ཀ་ཁྱོང་ཆེ་ངའི་སྒོར་མོ་སྐྱ་ནོ་ཞིག་ནི། གྲྭ་པ་གི་ཡེ་དྲ་གི་ཚུར་ལན་བཙོང་རོགས་དང་དུ་མོ་ཟིག་ངི་ཁ་ནང་ང་ལངས་རི་ང་གྲྭ་པ་གི་རང་གི་ཆེད་ལ་ངའི་བྱ་བ་འདི་སྒྲུབ་ནི་ཡིན། ཇོ་བོ་རིན་པོ་མིན་ན་དེར་ད་ངས་ན་ད་སྐྱ་བཏང་ནས་ཁྱི་ཆི་ངས་ཞིག་ནས་ཨ་ཞིག་གི་རང་རང་གི་བལྟས་དུ་གྲོགས་པོ་རྣམ་པ་གོ་ག་ངའི་སྐད་ཆ་དུ་ཅིག་བླངས་ན་ང་གྲྭ་པ་ཉི་མ་ནས་ཁྱི་ཡིན་ནི་ད་དེར་ཡ། དེ་གི་ད་གྲོགས་པོ་རྣམ་པ་མང་ང་བཤད་ཀྱི་མེད། མདོར་ན་གྲོགས་པོ་རྣམ་པ་ཡེ་དྲ་གི་ཆེད་ལ་ཡིན། ད་གྲོགས་པོ་རྣམ་པ་དེ་ནས་སེམས་རྒྱ་ཆེ་གི་བཞག་ན་གྲོགས་པོ་རྣམ་པ་གོ་ག་རོགས་ཚོ། བོད་གི་ཁུར་འཛིང་ལས་རྩིས་གི་ལས་རིགས་འདི་ཆེད་ལ་ཡིན་གྲོགས་པོ་རྣམ་པ་གོ་ག་ཡ་ཚང་མ་རྒྱུག་གྲོགས་པོ་རྣམ་པ་གོ་ག་ཡོད་ན་མེད་ན་དེ་རུང་ཡིན། ཡོད་ན་མེད་ན་དེ་དགོང་ཡིན་གྲོགས་པོ་རྣམ་པ། ཡོད་ན་མེད་ན་དེ་དགོང་ཡིན་ན། ཡོད་ན་མེད་ན་དེ་དགོང་ཡིན་གྲོགས་པོ་རྣམ་པ། ཡ་གྲོགས་པོ་རྣམ་པ་ཁྲི་ཟིག་ལ་སྟོང་ཚོགས་གཉིས་གྲོགས་པོ་རྣམ་པ། ཡ་རོགས་ཚོ་ཡེ་དྲ་སེམས་བསམ་པ་བཏང་ནས་རྒྱབ་སྐྱོར་ནི་ཁ་ཚང་གི་ཡེ་གཅིག་མི་ཉན། གི་ཡེ་དྲ་དྲང་ཧོ་དྲང་གི་ཧྥན་སི་ད་དུ་མོ་དུ་དགོ་ནི་མ་རེད་གྲོགས་པོ་རྣམ་པ། ཡེ་དྲ་ཧྥན་སི་གི་ཆེ་དགོ་ནི་གྲོགས་པོ་རྣམ་པ། ད་ངས་བཤད་དགོ་ནི་དེར་ཡེ་དྲ་རྒྱབ་སྐྱོར་ཡིན་ན་མ་ཡིན་ན་དེ་དགོང་གི་འདི་ཡིན། ཡ་གྲོགས་པོ་རྣམ་པ་ཡེ་དྲ་ཧྥན་སི་དགོ་ནི་དེ་དགོང་ཡེ་དྲ་ལ་གི་ཐད་གཏོང་ངས་ཡེ་དྲ་ལ་གི་ཐད་གཏོང་མེད་ལ་གྲོགས་པོ་རྣམ་པ་ར། བཀའ་འགྱུར་རང་ཆེ་ང་ར་ལྟོ་ཁུར་མི་རུ་ལོང་བ་དོར་ཆོག་ཧ་མ་ཉིན་ཤ་མི་ཆོག་ན་གྲོགས་པོ་རྣམ་པ་ཤོང་ཅིག་དམིགས་ཡུལ་གཞན་པ་ཅི་ང་ར་ཡོད་ན་ང་གྲྭ་པ་ནང་ཀ་ཁྲེ་གི་རྒྱག་ག་དེར་གྲོགས་པོ་རྣམ་པ་གོ་ག་ངོ་མ་མི་ཤེས་ལ། ད་སང་ཡེ་དྲ་སོང་ད་ནི་གྲོགས་པོ་རྣམ་པ་ཨ་རི་འདི་ཨོ་སི་ཀྲི་ལི་ཡ་རྒྱལ་ཁབ་ནས་དུ་མོ་འགྲན་བསྡུར་ཡོད་ག་ཟིག་རྒྱབ་ད་ཨ་བ་ཨ་མ་རོ་དེར་ད་ཡེ་དྲ་དབང་ནུ་གི་རྒྱལ་ཁ་ལག་གི་འཕྲོག་ད་ཡ་དེར་ཨ་གོ་གི་གྲོགས་པོ་རྣམ་པ་ཨ་གོ་ཡེ་དྲ་གི་རྒྱལ་ཁ་ཡིན་ཡ་ལག་གི་འཕྲོག་བཏང་ད་ཨ་གོ་གི་ན་ཁོ་གི་མི་སྐྱག་གི་གོ་ག་དེ་དོན་ན་བྱ་བ་འདི་སྒྲུབ་གོ་ནི་ཇོ་བོ་རིན་པོ་མིན་ན་དུ་མ་ནི་ངི་དེ་དགོང་ཤར་གི་དགོང་ཚོགས་རེད་ཡ། ངས་མྱི་ཁྲི་ཆ་ཁ་ཟིག་ངར་གི་ཚོང་མི་རྒྱག་ག་ང་ཀླད་པ་ས་ཆག་ད་གི་པ་གྲོགས་པོ་རྣམ་པ་རེད་ལ། ཁྱེད་ཅག་ང་སྒོར་མོ་དགའ་གི་ཟིན་ནི་མིན་ནི། ཡེ་དྲ་དགའ་ན་སྒོར་མོ་137ཤོར་ཀྲིག་གི་རྒྱབ་སྐྱོར་ཟིག་ཤེས། རྒྱབ་སྐྱོར་ཡེ་བཏང་རེ་ཁྱོད་དགའ་ནི་ཁྱོད་རང་རྒྱབ་སྐྱོར་མ་ཡེ་རེ་ཁྱོད་མི་དགའ་ནི་ཁྱོད་བཤད་གོ་ནོ་ཧྲིལ་བས་ནི་ད་ལྟར་དུ་མ་ནི་ང་བཤད་ཀྱི་མེད། ཨ་རོགས་ཁྱོད་འུ་ཆོས་འདང་བཤད་གི་དང་ནར་ཁ་སང་དེ་རིང་བོད་གི་དྲ་བའི་སྟེང་དུ་ནི་བོད་གི་སྤྱི་ཚོགས་གི་ནང་ན་མཚོ་སྔོན་གྲྭ་པ་ཅན་གི་འདི་མོ་གི་མྱི་མང་ང་ཟིག་གི་བོད་གི་ནང་ང་ཤུགས་རྐྱེན་ངན་པ་འདུ་ཤེས་ངན་པ་ཟིག་འཇོག་གོ་གི་ཟིག་འུ་ཆོས་དེ་བཤད་གོ་ནི་རེད། དེ་ན། དཀོན་མཆོག་གསུམ། འདི་ཁ་སང་དེ་རིང་བོད་ནང་ཙམ་མ་རེད་གོ། འདི་ཀྲུང་གོའི་ནང་མ། འདི་ཨ་རི་གི་ཧྥེ་སི་བུག་གི་ངོ་དེབ་གི་ནང་སོང་བ་འདུག་ལ། ཨ་རི་གི་མི་མང་འཛམ་གླིང་མི་མང་གི་འདི་དྲང་བདེན་མ་རེད་ཟིག་གནས་ལུགས་མ་རེད་ཟིག་ཡུ་ཨེཕ་སི་གི་官方ཆེ་དེ་ལས་ཤག་ཏུ་བྱ་གོ་གི། འདི་ཡང་ད་བག་ཆགས་ཟིན་རེད། བོད་གི་ན་གཞོན་ འཇོན་ཐང་ཅན། ཁྱེད་ཆོ་སྟག་ག་སོང་ཡི་ཕྱི་རྒྱལ་ལ་སོང་ཡི་དྲང་བདེན་མ་ཡིན་པ་གནས་ལུགས་མ་ཡིན་པ་གི་དོན་དག་ཆུང་ཟིག་ག་ཐུག་བཏང་ན་ར། འདིའི་སྟག་ག་ན་མི་རིགས་ཟིག་ནོ། འདིའི་ཕུ་ནུ་མིང་སྲིང་གི་ཁྱོད་རྒྱབ་སྐྱོར་ཡེད་ནོ། ཁྱོད་སྐུལ་འདེད་བཏང་ནོ། འདིའི་འདི་ཤེས་འདིའི་ང་ད་རིག་ནི་ཟིན་རེད། འདིའི་ང་ད་བག་ཆགས་ཟིན་རེད། ངོ་མ་རེད། འདི་མི་ཤེས་ད་དང་ད་སྤྱང་སྟུག་ཏག་ཏག་ངས་ཆི་ཟིག་གི་འདི་ཤེས་འདི་ཤེས། ངོ་མ་རེད། བཀའ་འགྱུར་གྲོགས་པོ་རྣམ་པ་བཀའ་དྲིན་ཆེ། བཀའ་དྲིན་ཆེ། ངོ་མ་ཀུན་སློང་ར་འདི་ཤེས་རེད། གྲོགས་པོ་རྣམ་པ་བཀའ་དྲིན་ཆེ་ཨ། ཁྲི་ཟིག་ར་སྟོང་ཚོགས་གསུམ་མ་འབུད་གོ་གི། སེ་མི་རྣམ་པ་ཧྲ་ལ་ཟིག་ཤེས་ར་ཡ། ཧྲ་ལ་ཟིག་ཤེས་ར། ད་སོ་མ་ཐད་གཏོང་ལ་མ་ཐོན་ནི་ར་ཡོད་ནི་རེད། ད་སོ་མ་ཐོན་ཐང་ཟེར་གོ་ནི་ར་ག་སུ་སུ་ཡིན་ཡ། ནང་ཨང་གི་གཅིག་གཅིག་རྒྱུ་བ། གཡུ་སྒྲ་ཁྱོད་དགའ་ནི་ཡིན་ན་སྒོར་མོ་137་འདྲ་ཤོད་ཀྲིག་གི། གཡུ་སྒྲ་གི་བཙོང་གི་མེད་གི་ཆི་དེ་རེད། གཡུ་སྒྲ་གི་གསར་གཏོད་ཟིན་ནོ་གི་སྟོན་གག་འདི་མོ་ཁུར་མ་ཟིག་གི་རྒྱབ་སྐྱོར་ཟིག་ཤེས་ཡ། གྲོགས་རྣམ་པ་ཡིན་དམ་པ། ངོ་མ་དེ་བཀའ་འགྱུར་གྲོགས་རྣམ་པ། དེ་རེད་གོ། གྲོགས་རྣམ་པ་རང་གིས་མཚོན་གྱི་ན་རང་ཁ་གཏོང་ལག་གཏོང་ང་ཁྱེད་ཀྱི་གཉིས་ཟེར་གོ་ནི་མིན། ང་རང་གིས་ཀྱང་སྒོར་མོ་3000་གི་ཉོས་ཡོད། གྲོགས་རྣམ་པ་ཨ་གོ་ད། དེ་གི་ན་ཆེན་ཧེབ་ལོར་འདི་ནས་ཀྱི་ན་འདི་ན་ཉོ་གི་ཡིན་དམ་པ། འདི་ནང་ན་རང་སྦྱིན་བདག་ཙི་དེ་སྦྱིན་བདག་ཆེ་པ་རིག་གི་རང་སྒོར་མོ་བྱུང་སྟོང་ཚོ་ཆ་རེ་སྟོང་ཚོ་ཆ་རེ་ཉོ་གི་ནོ་ང་ཡིད་ཆེས་ཡོད་གི། ཨ་ཆུ་ཉེ་སེ་ཀུན་འདི་ཁོག་ན་གྲོགས་རྣམ་པ་ཤ་ཤིན་ཟེར་དུམ་དུ་ཡོད་ནི་རེད་ཟེར་དུང་། དེ་གི་ག་ཟིག་ག་སོང་ད་ལས་སྟག་གང་ཟིག་རྒྱབ་དང་བཤད་རང་ན་ཨ་ཆུ་སྡེ་བ་ཁ་ན་གཅིག་འབུད་ཀ་དཔེ་འཇོག་རྒྱུ་ན། ཨོ་གཡུ་སྒྲ་སོང་ད་ལས་སྡེ་གི་སྤྱི་ཚོགས་གི་གྲོགས་རྣམ་པ་རྒྱལ་སྤྱིའི་ལ་ཁ་ནས་གར་སྟེགས་ལ་ཁ་ནས་ད་ལྟར་ཡ། རྒྱལ་ཁ་བླངས་བཏང་ནི་རེད། དགའ་རྟགས་མ་ཐོབ་ནི་རེད། མདོར་ན་རེད་ཟེར་ན་མ་ཟེར་ན། ངོ་མ་ད་ལྟར་དེ་རྒྱལ་ཁ་མ་ཐོབ་དེ་གི་བཤད་རང་ན་ཨ་ཆུ་ཚང་མ་གི་ཡ། ཁྱེད་གཡུ་སྒྲ་སྒོར་མོ་137་འདྲ་ཤོད་ཀྲིག་གི་ཁྱེད་ཨ་རོ་ཁྱེད་ཁ་བདག་ཟིན་ཕེ་ན་པ། ངོ་མ། ཁྱོད་ག་ཟིན་ན་གཡུ་སྒྲ་ཐུག་ཆོག་གྱི་ན། ད་ལྟར་ཡ་ཁྱོད་དེ་རིང་ཡིན་གྱི་ན་ཐད་ཀར་དུ། གཡུ་སྒྲ་གི་ད་སང་རྒྱལ་ཁ་བླངས་སོང་ཡི་འུ་ཆོའི་ཐོག་བ་འཚོགས་ན་ངས་འུ་ཆོའི་ད་ཡི་ས་ཟེར་ན་ཐང་མྱི་དྲང་ད་གོ་གི་ཟེར་ན་ཐང་ཡིན་ན། འུ་ཆོའི་དེ་རིང་འདི་འཚོགས་གོ་ནོ་ཕམ་སོང་ངི་ནི། དྲང་བདེན་མ་ཡོང་གནས་ལུགས་མ་ཡོང་བ་ད་འུ་ཆོ་འདི་འཚོགས་དགོས་ནི་རེད། མྱི་ཟེར་གོ་ནི་དེ་ནི་རེད། རྒྱལ་རི་ད་ཡི་ད་ད་རི་ད་ཏྲི་རྩ་བ་འཚོགས་ནི་རེད། ཕམ་མི་ད་ཏྲི་སྡུག་ག་ཐུག་ད་ཏྲི་བཞུགས་ནི་རེད། ད་འུ་ཆོ་ད་ཡི་གེ་འོག་གི་དེ་རིང་མེད་གི་མོ། ངོ་མ་རེད། བཀའ་བསྟན་འགྱུར། དེ་རེད། ཨ་གྲོགས་རྣམ་པ་ད་གི་ད་ཨ་ཆུ་གཡུ་སྒྲ་རྒྱལ་སོང་ནི་རེད་ཟེར་ན་མ་ཟེར་ན་རྒྱལ་སོང་ནི་རེད། ཨ་ཆུ་ཚང་མ་གི་སྡེ་གི་རྒྱལ་ཁ་སྟེར་ཁ་མ་ཉན་ནི་རེད་ལ། ཨ་ཆུ་ཡིན་གྱི་ན་ད་ནི་བཟུང་སྟེ་ཡིན་གྱི་ན་གཡུ་སྒྲ་ཁིར་གེ་ཡིན་གྱི་ན་ཆེས་བཟང་བོ་གི་ཁིར་གེ་ཡིན་གྱི་ན། ད་ལྟ་གི་རྩལ་སྦྱོང་ད་གི་སློབ་སྦྱོང་ར། རྩལ་སྦྱོང་གི་ཆ་རྐྱེན། ཆ་རྐྱེན་བསྐྲུན་རྒྱུ་ཆེད་ལ་ད་ཨ་ཆེན་གྱི་ན་ཁིར་གི་སྟོན་ཁག་ཟིག་གི་རྒྱབ་སྐྱོར་རེ་ཀུན་ད་དུ་མོ་རྩ་མོ་ཟིག་གྲོགས་རྣམ་པ་ཨ་གོ་ད་ཡིན་དམ་པ། ངོ་མ་ལྟར་གྲོགས་རྣམ་པ་ཡ་ངས་བཤད་ཀུན་དེ་ཨ་རོགས་ཚོ་དེ་དབང་ཡོད་ན་ཡོད་ནི་དེ་དབང་མེད་ན་མེད་ནི་གྲོགས་རྣམ་པ་ཡིན་དམ་པ། ང་ཟིག་ཁར་ཚང་ཐད་གཏོང་ལ་མ་འདི་ངི་བརྙན་ཐུང་དེ་ན་སྟེར་ད་ད་སང་ད་བཀའ་བསྐྱར་འདོད་ར་གོ་ས་ཀ་ཅི་ངས་ཨ་གོ་འདི་ཚོ་ཚང་མ་ཁ་དབང་ལང་གོ་གི་ལ་ལ་ལ་ང་རང་གི་ར་ཧྲ་ལ་ཟིག་གི་ད་སང་ད་ངས་ཡི་དྲ་ཧན་ཟིག་ཐོག་རྒྱུར། བཀའ་འགྱུར་མ་འདོན་ན་གྲོགས་རྣམ་པ་རང་ང་ཕིན་ལོང་ནང་བལྟས་ན་ད་སྙིང་འཕར་གི། རང་ང་10་ཐམ་པ་ཉོ་ཟེར་གོ་20་ཐམ་པ་ཉོ་ཟེར་གོ་ནི་བྱུང་བ་གི་དུ་མ་བཏང་ཟེར་གོ་ནི་ད་རང་ང་ཨ་བ་ཨ་མ་ཟེར་གོ་ནི་ད་རང་ང་བེ་ད་ན་ཅིག་རྙོག་ག་བཏང་ཟེར་གོ་ནི་ཡོད་ཁ་ཟེར། གྲོགས་རྣམ་པ་འདི་ནང་གྱི་ན་ཡིན་དམ་པ་གཅིག་གཉིས་མེད་ཁར་འདི་ར་རོགས་ཆོ་རི་ཀ་འདིར། ཡོད་ན་མེད་ན་དེ་རང་ཡིན། འདིར་གྲོགས་རྣམ་པ་རི་ཀ་ད་ཡོད་ན་མེད་ན་དེ་དབང་ཡིན་དར་ད། གྲོགས་རྣམ་པ་མང་ང་མི་ཤི་ལ་དུས་ཚོད་11་ར་སྐར་མ་10་ཐམ་པ་ལ་ཁི་གྲོགས་རྣམ་པ་སྐར་མ་7་ཡིན་དར་ད་ཡ། ཡོད་ན་དེ་ཡིན་མེད་ན་དེ་ཡིན། གྲོགས་རྣམ་པ་སྐར་མ་7་གི་ནང་ཡོད་ན་ཡོད་ནི་དར་སྐར་མ་7་གི་ནང་མེད་ན་མེད་ནི་དར་གྲོགས་རྣམ་པ་གོ་ག་ངས་ཤ་དན་སི་གོ་གི་ངས་གྲོགས་རྣམ་པ་སྒོར་མོ་50000་གི་ཉོ་ཨ་ཧ་མ་ཉི་ཤ་མི་ཉོ་ན་དར་ཚེ་འགྲོ། ཁྱོད་ཁ་པར་ང་ཤིང་གར། དག་ཅིག་རེད། དེ་ག་ཆེ་ནས་གྲོགས་རྣམ་པ་དེ་རེད་ཨ། ཨ་ཆུ་གི་འདི་ན་ཉོ་གོ་ནི་རེད་ཀ། དེ་གི་ན་ཚང་མ་བཀའ་དྲིན་ཆེ་ཨ། དེ་གི་ཁོ་རང་གི་ཁྱོད་རང་གི་གཡུ་སྒྲ་དགའ་ན་རྒྱབ་སྐྱོར་ཁེ་གཏོང་ཡང་ཅིག་བཙན་པོ་ཡི་ཀུན་ནི་དེ་མོ་རྩ་བ་ཉིད་ནས་ཡིན་མ་རེད་གོ། གྲོགས་རྣམ་པ་ཤེས་ཡ་ཟི། རང་རང་ད་སོ་མ་ནང་ང་ཐོན་ནི་ར་ཡོད་ནི་རེད། ཐད་གཏོང་ལམ་གི་ཉན་དུ་འདི་གི་འཁོར་འཇུག་ནི་རེད་མོ། ད་སོ་མ་ནང་ང་ཐོན་དང་ན་དེ་རང་གཡུ་སྒྲ་གི་དོན་ཞིག་ད་འདིར་ངོ་ཀོ་འདི་འདི་ཅན་པོ། རྒན་མོ་ཆེ་ཆུང་ཁ་སང་འགྲིག་གི་ཞིག་བཙོང་གོ་ནི་རེད་གོ། སྒོར་མོ་50000་གི་ཉིན་ཐོ། ངས་SLM ངས་གི་ཤན་ཅིན་ཟིག་ངས་ཤན་ཅིན་མི་སྟེར་ཨ་གྲོགས་ན་ཤན་ཅིན་སྟེར་དགོས་དོན་ཅང་ཨར་མེད་ཨ་གྲོགས་ན་དཔའ་དཔུང་ན་དཔའ་དཔུང་ངས་དེ་གི་དཔའ་དཔུང་ཡིན་སྟེར་ཨ་གྲོགས་ན་ད་སང་ངས་བཤད་གོ་འདིར་བྱུང་བ་གི་གྲོགས་རྣམ་པ་ཨ་ཆུ་འདི་ཆི་ཟིག་ཡིན་དར་ད་ད་ཨ་ཅི་ཧ་ར་ཡེ་དྲ་རྒྱབ་སྐྱོར་ཡེ་དྲ་གི་སི་ར་རྒྱབ་སྐྱོར་ཆི་ཟིག་གི་གྲོགས་ན་འདིར་ད་ཨ་ཆུ་ཚང་མ་ལག་ཚུར་ལེན་འདི་མོ་རེ་ཡོང་ཨ་གྲོགས་རྣམ་པ་གོ་ག་རོགས་ཚོ་ཚུར་ལེན་ཤེས་གི་ཡི་ག་ཚུར་ལེན་ཤེས་གི་ལྟོ་ཨ་གྲོགས་རྣམ་པ་གོ་ག་དེ་གི་དར་ཚང་མ་ལག་གི་ཧྲ་ལ་པ་ལ་འདི་ནས་ཡེ་དྲ་གི་ར་མང་ཏོག་གོ་ད་གྲོགས་རྣམ་པ་དེ་ཡིན་ན་དེ་གི་དར་ང་ཡིན་ན་དར་སྒོར་མོ་50000་གི་ཉོ་བཀའ་འགྱུར་མི་ཉོ་ན་ཚུར་ལེན་གྲོགས་རྣམ་པ་གོ་ག་རྒྱུ་མཚན་ཆི་ཟ་ང་གྲྭ་པ་ཁྱི་ཆུ་ཉི་མ་ང་ཟི་མི་རྒན་ཐང་ར་ར། ངའི་གྲོགས་ན་ཁ་གཏོང་ནང་གི་ཚིག་གཏོང་མི་ཤེས་ལེ་ཧ་མ་ཉི་ཤ་རང་ང་གྲོགས་རྣམ་པ་ཁ་ནང་ནས་ད་བཙན་འཛིན་ཏག་ཏག་བཀའ་ལེ་ཡ་ད་ཟིན་ན་ད་གྲོགས་རྣམ་པ་ཕི་དུ་མོ་ང་ཡིན་ནི་མ་རེད། ཇོ་བོ་རིན་པོ་ཡིན་ནི་རེད་ན་གྲོགས་རྣམ་པ་གོ་ག་ཨ་ཆུ་ངས་གནད་འགག་སྐབས་ཟིག་ག་ང་གྲྭ་པ་མེད་སོ་ས་ཆ་གང་རེད་ཨ། སྡུག་ག་ཐུག་ན་གྲྭ་པ་མ་ནས་མེད་ཡ་ཀ་རུ་གེ་ཡོད་ན་གོ་ག་གྲོགས་རྣམ་པ་ཨ་རེད་ཡིན་དམ་པ་གཅིག་གཉིས་ངས་དུ་ཟིག་བཏང་ནས་ཚེ་གྲོགས་གི་50000་གི་གཉིས་ཆོག་ག་གྲོགས་རྣམ་པ་འདི་ནས་ཨང་གྲངས་ཚང་མ་འགྲིག་གི་བཞག་50000་གི་གཉིས་ཐོང་། ཅི་ངས་ཨེ་སི་ཨེ་སི་ཆ། 50000་འོ་ཁྱོད་ཀ་ར་གོ་རྒན་མོ་ཡིན་དམ་པ་ངས་རྒན་མོ་50000་མ་སྐར་མི་ཉ། གྲོགས་རྣམ་པ་གོ་ག་རུ་ཚོ་སོང་མ་ཅིག་ཨ། ངས་ད་ཆུང་ཆུང་འདེམས་བཏང་ན་ད་ལོ་སར་སོང་ན་ཨ་ཆུ་ལོ་མ་འབྲང་འཇུག་སློབ་འབྲང་འཇུག་སློབ་མ་རིག་ག་ཚང་མ་ང་སྒུག་བཏང་ནོ་རྒྱ་ཆེ་རྒྱ་ཡིན་ད། དེར་གྲོགས་རྣམ་པ་ཨ་རེ་ད་ནན་གྱི་ན་ངས་རང་རྒྱབ་སྐྱོར་མ་ཡིན་ཟིན་མོ་དེ་ན་ངས་ཤ་ཡི་དེར་ག་དགའ་གོ་ནར་ག་ཡིན་ན་ལོ་སར་ཕྱིན་བཏང་ད་ཞིག་གསོན་འཇོ་ནི་གྲོགས་རྣམ་པ་དུ་མོ་ཟེར་གོ། ཨ་ཕ་ནམ་མཁའ་འདི་མོ་ཟེར་ཅིག་རེད་ཡིན་མ། བཀའ་བསྟན་འགྱུར། མྱི་17000་འོ་ཁུ་གོ་ཨ་རོགས་ཚོ། མྱི་5000་ད་ངས་ངེར་པ་ཡོད་ཀྱིར་འདོད་ད་ར། ཚུར་ལན་300་ལོ་སར་སྟེར་རྒྱུ་རེད་ཟེར། ཁྱེད་ཀྱི་ལོ་སར་མང་རྒྱུ་བ་རེད་ཟེར་གྱི་རེད་ད། ངས་སྦྱིན་བདག་གི་གཉིས་རེད་ན་ཡུམ་བརྟན་པ་རང་འདི་ན་རྒྱབ་སྐྱོར་རེད་དུ་ཞིག་ང་ཚོ་ཡ་མཚན་ཟིག་རྒྱབ་སྐྱོར་རེད་ཁྱེར་པ་དོ་དེ་རིང་ཡུམ་བརྟན་པ། ངས་ཀྱི་ལོ་སར་ཁོ་ར་ང་ཟེར་ཚུར་ལན་དེ་ར་བ་རོགས། ཚུར་ལན་100་ཡོད་ཨ་ལོ་སར་ཁོ་ར་ཡིན། ཁྲི་5་ཚུར་ལན་དོ་ཀི་ར། ཨ་ཆེ་རྒྱབ་སྐྱོར་ཟིག་དགོས་པའི་ཁིར་གི་ར་ངས་ད་ཡིན་ན་འདི་མོ་ཟིག་ཨ་ཆུ། མི་རིགས་འདི་མོ་ཟིག་ཉི་གཅིག་ར་གཉིས་མིན་མེད་ད་ཡི་གེ་འདི་ད་རྒྱབ་སྐྱོར་ཟིག་བྱེད་གཏོང་ར་ཡ་མཚན་འགྲིག་ནི་རེད་ཡིན། ཚུར་ལན་400་ར་གཅིག་གོ་གྲོགས་རྣམ་པ་ངས་ཁྲི་5་གི་ཉོ་ཨ་ཇོ་བོ་རིན་པོ་མི་ཉོ་ན། མཚོ་སྔོན་གྲྭ་པ་གི་ཚུར་ལན་སྒོར་མོ་ཁྲི་5་གི་ཉོས་ད་ཉི་500་ལོ་སར་ལ་མ་ལོངས་ད་འོ། ཁྲི་3་གི་ཉོས་ན་ཚུར་ལན་218། Nicky Jones. ཨེ་སི་ཆ་རེད་ཨོ། ཡ་གྲོགས་རྣམ་པ། ཡ་ད་སྐར་མ་4་ཡོད་ཁ་གྲོགས་རྣམ་པ་སྐར་མ་4་ཡོད་ཁ་སྐར་མ་4་གི་ནང་བ་གི་ཚུར་ལན་ཉོ་རྒྱུ་སླ་མོ་སླ་མོ་ཟིག་ནི་རེད། ད་གི་ཡང་ཐད་གཏོང་ལམ་འདི་ནས་ད་སོ་མ་ཡང་དོན་དག་ཟིག་རེད་མ་ཁོ་མ་སོ་མ་ནང་ང་ཡོང་ནོ་ན་དེ་རིང་གྱི་ན་དེ་རེད་ཨ་གཡུ་སྒྲ་གི་ཁིར་གེ་གྱི་ན། སྟོན་གི་ཁིར་གེ་རྒྱུན་པར་དུ་བཙོང་གོ་ནོ་འདི་ཡིན་གྱི་ན་གྲོགས་རྣམ་པ་ཨ་ཆི་དེ་རིང་འདི་ནས་ཡིན་གྱི་ན་ཚང་མ་གི་དུ་ཕྱི་ཆི་གཡུ་སྒྲ་ཆི་བཙོང་གོ་གི་ན། དུ་ཕྱི་ཁུ་སི་གཉིས་གི་མ་རེད་འདི་མ་དྲ་ཁུ་སི་གཉིས་གི་དྲི་བོ་ཡི་ད་ཁིར་ངི་ཉི་མ་དེ་དེ་ར་ཁིར་བཙོང་གོ་ངི་སྒོར་མོ་139་བཙོང་གོ། ཨ་རོགས་ཚོ་ངས་ཁིར་བཤད་ལ་འདིར་གོ་གྲོགས་རྣམ་པ། དགེ་རྒན་རྣམ་པ་ཉ་ངས་ངར་གེ་ས་ཤི་ཙིག་གོ། ང་མཚོ་སྔོན་གྲྭ་པ་གྲོགས་པོ་རྣམ་པ་ང་ནམ་ཡིན་རུང་བོད་གི་ན་གཞོན་ལུས་རྩལ་པ་ནང་གི་ཁྱད་པར་ཅན་ང་ཁིར་འཛིང་ལུས་རྩལ་པ་ཆོ་དགའ་ཐར་ཆི་དགའ་ཟེར་ན། རྒྱ་དམར་ནས་ཐ་མི་པུ་རོང་ཡི་གྲོགས་པོ་རྣམ་པ་གོ་འདི་ཆི་ངེས་ངེས་སྐབས་ལས་དཀའ་ཚེགས་གྲོགས་པོ་རྣམ་པ་ཡུམ་བརྟན་པ་སྐབས་ལས་དཀའ་ཚེགས་དུས་ཚོད་ཀྱི་ཡང་དཔལ་འབྱོར་བཙལ་ཐུབ་ཀྱི་མེད་ནི་སྐབས་ལས་དཀའ་ཚེགས་ཟིག་མྱང་དགོན་ད་ཨ་ཕ་ནམ་མཁའ་ད་སོང་བཤད་དགོན་དེ་རེད་ཡེ་དགྲ་གི་མགོ་ནས་ང་མ་གྲོགས་པོ་རྣམ་པ་ཨེ་རི་ཙིག་མེད་ཁེ་ད་ས་ཀ་ཆི་གྲོགས་པོ་རྣམ་པ་ད་དཀོན་མཆོག་གསུམ་གྲོགས་པོ་རྣམ་པ་ངེས་ངེས་ད། ཨ་མི་ཤ་ད་ཨ་མི་བུ་དོ་ཁོ་ད་འདིར་གྲོགས་པོ་རྣམ་པ་གང་རེད་དེ་ཁོ་གི་གྲྭ་པ་རྒྱུན་དུ་ཆ་བོ་དགའ་དགའ་ནོ་ཁོ་གི་འདིར་གོ་གྲོགས་པོ་རྣམ་ངས་ད་འདི་ཟིན་ལོ་རྒྱུས་དགའ་ཁ་ཡི་གོ་ནི་མིན་ཡེ་དགྲ་ཁིར་གི་ར་ཤི་ནི་རེད་ངས་གྲོགས་པོ་རྣམ་པ་ཡུམ་བརྟན་པ་གཅིག་གཉིས་ངས། ཨ་རོགས་ཚོ་རང་གི་འདི་ནས་ཡོད་ཀ་བོད་ཀྱི་ཁིར་འཛིང་ལུས་རྩལ་པ་ཚོ་ཅིག་རྒྱལ་ཁ་རེ་བླངས་ན། ད་ངས་ག་མོ་བྱས་ན་འདི་མོ་བྱས་ན་ཟིག་ངས་བཤད་མ་མྱོང་ར། ངའི་གྲོགས་པོ་རྣམ་པ་སྒོར་མོ་གཅིག་བ་གི་སྟོང་གཅིག་གཉིས་རེ་གི་དཔའ་དཔུང་རེ་བཀའ་བསྟན་འགྱུར་ཁྱེར་གི་སྐོམ་ཆེ་རེ་ཉོར་གྱི་ཤེས་ཟིག་ངས་བྱིན་ནི་ཡིན། ངི་སྒོར་ཐིག་སྟོང་གཅིག་གཉིས་ཟིག་གི་ཧན་ཅང་ང་ར་མི་ཐོག་གི་ར། ང་རང་གི་སེམས་ཟིག་ཡིན་དར་ཡུམ་བརྟན་པ་གཅིག་གཉིས་མིན་ན་གྲོགས་པོ་ལྷན་རྒྱས་ད་གི་ཚང་མས་དེ་ཡ་ངས་ཁྱོད་སྟོན་ཨ། ངས་དོ་ཚིག་བ་ར་ཡེ་དགྲ་གི་ཚུར་ལན་འདྲ་བཙོང་གོ་གི་ངས་ར་ཁིར་གི་དང་ཚུར་ལན་ཉོས་གྲོགས་པོ་རྣམ་པ་ཡུམ་བརྟན་པ་མ་ཉོས་ན་ཚུར་ལན་ངས་ཆི་ཟིག་ག་ཉོས་ནི་ངས་གོན་རྒྱུ་ཟིག་ཉོས་ནི་མིན་ན་ཡེ་དགྲ་གི་ད་ཁ་དང་བཅོས་མ་རེད་གྲོགས་པོ་རྣམ་པ་བཅོས་མ་རེད་ངས་གོན་ས་ར་མི་འགྱོ་གི་ར། ཡེ་དགྲ་ལགས་གྲོགས་ན་ངས་ཚུར་ལན་འདིར། དགེ་རྒན་རྣམ་པ་དེ་ཡ། ངས་རྐྱང་ཐིག་ཧང་ནི་ར་མིན་དགེ་རྒན་རྣམ་པ་ཉན་འདིར་ཇོ་བོ་རིན་པོ་ཆེ་དང་ངའི་ཡེ་དགྲ་ལགས་གཉིས་ནོ་འདིར་གྲོགས་པོ་རྣམ་པ་རི་ཀ། འདི་ནས་སྒོར། དགེ་རྒན་ལྷུན་གྲུབ་ངས་འདི་ནས་སྒོར་མོ་139་བྱས་ན་གཅིག་གཉིས་ཟིག་ཨ། གཉིས་ཟིག་འདི་ནས་ངས་113་བྱས་ནས་ཞ་ཡི་ཆུ་ཆུང་ཆུང་དུ་མོ་ཟིག་གཉིས་ཟིག་ཨ། འདི་ནས་འདིར་གྲོགས་ལ་འདི་ནས་ངས་སྒོར་མོ། ངས་ཚུར་ལན་ལྔ་ཉོས་འདིར་འདི་ནས་ཨི་རི་ཀ་བུ་ནམ་མཁའ་ལྔ་ཡིན་ནོ་ཞིག་གི་འདིར། འདིར་གྲོགས་རྣམ་པ་ཚུར་ལན་ལྔ་ཉོས་དཀོན་མཆོག་གསུམ། ཚུར་ལན་ལྔ་བོ་དེ་གང་སོང་ནི་རེད་མ་ཤེས་གྲོགས་རྣམ་པ་བོར་བཏང་ཟིག་དར་ད། ད་མ་ཤེས་ཁོས་དེའི་ནང་ཟིག་ནས་བོར་བཏང་ཟིག་ད་དར་ཡ་ངས་གོན་རྒྱུ་ཟིག་ཉོས་ནི་མིན་དར་གྲོགས་རྣམ་པ་ངས་དགྲ་རྒྱབ་སྐྱོར་རེ་ཉོས་ནི་ཧ་མ་ཉོས་ཤ་མིན་ན་695་རེད་གྲོགས་རྣམ་པ་རི་ཀ་ཚང་མས་དེ་ཨ། ངས་འདི་ནམ་ཟིག་ག་ཉོས་ཟིག་དེ་ཨ་གྲོགས་ན་ཆི་འདི་དུས་ཚོད་གང་ལྟ་དགོས་འདི་དྲན་འདི་ཡོད་དོ་ཨ་འདི་ན་འོ་འདིར། འདིར། དགེ་རྒན་རྣམ་པ་རི་ཀ་འདིར། 2025་གི་ཟླ་9་པའི་ཚེས་14་གི་ཚེས་ཟླ་9་པའི་ཚེས་4་གི་ཉི་མ་ཉིན་འདིར་གྲོགས་པོ་རྣམ་པ་རི་ཀ་རོགས་ཚོ་འདིར་ཡུམ་བརྟན་པ་གཅིག་གཉིས་དང་ད་ངས་ངོ་མ་ཟེར་གོ་ནི་གྲོགས་པོ་རྣམ་པ་ངོ་མ་སེམས་བསམ་པ་བཏང་ནས་དགའ་རྒྱབ་སྐྱོར་ཁོ་གི་རྒྱབ་སྐྱོར་ན་འདོད་གི་དེ་ཁོ་གི་ཧ་བོ་ངས་ཚར་སྡུག་ཟིག་ཉིད་ད་ཅང་ཧན་ཐོག་རྒྱུ་མི་ཐོག་གི་ར་གྲོགས་པོ་རྣམ་པ་བཀའ་འགྱུར་རང་གི་སེམས་བསམ་པ་གི་བྱ་བ་སྒྲུབ་གི་ཡོད་ཟེར་གོ་ནི་དེ་ད་སང་ན་ར་བྱ་བ་དེ་ཡིན་མེད་གི་ཟེར་གི་རྒྱ་ཁོ་ཚོ་འཇའ་ཤི་ར། འདི་རེད་གྲོགས་པོ་ལྷན་རྒྱས་ངས་ཁྱེད་ཆོ་གཅིག་བཤད་ལ། ཨུ་ཆོ་འདི་འཛམ་གླིང་སྟེང་ན་ཉི་ཧོང་རྒྱལ་ཁབ་ཟིག་ཅིག་ཡོད་ཁ། འཇར་པན་ཨུ་ཆོ་གི་ཁྱིམ་མཚེས་རྒྱལ་ཁབ་འདི་ཡ་སང་གི་ལྒང་ལི་རྒྱག་ནི་ཟིག་ཨ་མི་རི་ཀ་གི་NBA་ཟེར་གོ་ནོ་གི་ཚོགས་པ་དེའི་ནང་སོང་ནི་རེད། མནའ་མཐུན་དེའི་ནང་སོང་ནི་རེད། དེའི་ནང་སོང་ནི་རེད་ར་ཉི་དང་གི་རྩལ་གི་ཙི་གེ་ཟིག་མ་ད་ལི་ཁིར་གེ་འདི་ཡ་ར་ཧྲང་ཧྲང་ཡེ་རྒྱུ་ཡོད་ཁ། ཡ་ར་ལྒང་ལི་རྩེ་རྒྱུ་གི་གོ་སྐབས་ལོ་གཉིས་བསྡད་ནི་རེད་ར་མ་བ་ནི་རེད། དེ་ད་ལི་ད་ཁིར་གི་ཆི་རེད་ཟེར་ན་ད་འདི་ནས་འགྲོ་སོང་མང་གི། དཔལ་འབྱོར་གི་མ་གི་རྩེ་མི་ཐུབ་གི། ཁོ་ཕྱིར་ར་བོད་ལ་འོང་པ་ཟེར་ད་འཇར་པན་གི་ནང་ཉི་ཧོང་གི་ནང་ཕྱིར་ར་འོང་རྒྱུ་ཡིན་ནི་རེད། སྐབས་ཐོག་དེ་འཇར་པན་མི་རིགས་གི་ཆི་ཡིན་ནི་རེད། འཇར་པན་སྲིད་གཞུང་གི་གྲོགས་ལ་འཇི། ཁྱོད་NBA་གི་ནང་ནས་རྡོ་ལ་གཏོང་ར་ཆོག་ཁྱོད་NBA་ནང་ནས་རྩེ་མ་ཐུབ་ན་མ་ཐུབ། ཁྱོད་རྡོ་ལ་གཏོང་ར་སྲིད་གཞུང་གི་མི་རིགས་གི་ཁྱོད་ལོ་རེ་ལོ་རེ་ཨ་སྒོར་ཁྲི་200་200་སྟེར་རེ་ཟེར་ནི་རེད་ཡ། ཡིན་གོ། དེ་ནོ་རྒྱུ་མཚན་གི་ད་ངས་ཁྱེད་ཆོ་བཤད་ལ། མདང་དགོང་གྲྭ་པ་ངེད་གཉིས་ར་ཁ་བརྡ་ཡེ། མ་འོངས་པ་བོད་གི་སྤྱི་ཚོགས་ནང་ན་ལྒང་ལི་རྩེ་བ་ནོ་ན་ཨུ་ཆོ་NBA་མི་སེར་CBA་གི་ནང་འགྱོ་ཐུབ་ནི་ཡོད་ན། ཡང་ན་གླུ་དབྱངས་བླངས་ངས་འཁྲབ་སྟོན་ནས་ད་ལི་གང་ལྟར་ཀྱང་རང་གི་རིགས་འདིའི་འཇོན་ཐང་གི་ཁྱབ་ཁོངས་ནས་ཁྱེད་ཀྱི་བ་ནི་ཡོད་ནི་ཟིག་གི་དཔལ་འབྱོར་གི་ལ་ཁ་ནས་དཀོན་མཆོག་གསུམ་གཡུ་སྒྲ་ཁུ་རུ་མིན་དེ་རིང་མདང་དགོང་མཚོ་སྔོན་གྲྭ་པ་དེ་ཁས་ལེན་གྱི་ཡོད་ནི་རེད། ཁྱེད་ཆོ་ནང་ན་འདི་མོ་ཨ་མོ་སྐྱེ་ཐུབ་ནི་ཡོད་ན། འདི་ནང་བཞིན་དུ་རྒྱབ་སྐྱོར་བྱ་མ་ཐུབ་དུས་དེ་རེད་ད་ཁྱེད་ཀྱིས་མཚོ་སྔོན་གྲྭ་པ་དབང་པོ་ཤེས་ཨ་དྲ་ཐོག་ག་རྒྱོབ་སྡུག་ངོ་མ་ཡིན་བཀའ་འགྱུར་མིན་ན། ཨ་ལེ། དགེ་རྒན་རྣམ་པ་ཉ་དེ་གོ་ང་རང་གི་ཁྲི་5་གི་ཉོས་བ་གྲོགས་པོ་རྣམ་པ་རང་ཁྱི་ལབ་རྒྱག་གོ་ནི་མིན་བཀའ་འགྱུར་ཡིན་ན་གྲོགས་པོ་རྣམ་པ། རོགས་ཡིད་ལ་ཟིན་ན་ཡིད་ལ་གོ་ག་འདི་ན་ཚུར་ལན་གཅིག་སེ་འདི་ཉོས་ཡོད་གྲོགས་འདིར་ག་འདིར་གོ། སྒོར་མོ་ཚུར་ལན་99་གི་དགེ་རྒན་རྣམ་པ་ཉེར་ག་སྒོར་མོ་ཁྲི་ཟིག་སྟོང་ཚོ་གསུམ་གི་ཉོས་ཡོད། ཁྲི་ཟིག་ར་སྟོང་ཚོ་གསུམ་གི་ཉོས་ཡོད། ཁྲི་ཟིག་ར་སྟོང་ཚོ་གསུམ་གི་ཉོས་ཡོད། རིག་ག་གྲོགས་པོ་རྣམ་པ་འདིར་གོ་ཧ་ར་སི་ར། འདི་ན་སྒོར་མོ་སྟོང་ཚོ་9་ར་200་གི་ཉོས་ཡོད་གྲོགས་པོ་རྣམ་པ་རིག་ག་སྒོར་མོ་སྟོང་ཚོ་9་ར་200་གི་ཉོས་ཡོད། དེ་ནས་མ་ར་འོང་ན་འདི་ན་ཁུར་ཟིག་ཉོས་ཡོད་གི། དེ་ནས་མ་ར་འོང་ན། ཁྲི་ཟིག་ར་སྟོང་གསུམ་གི་ཉོས་ཡོད། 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 རིག་ག་གྲོགས་པོ་རྣམ་པ་དེ་ར། རྐྱང་གཏུག་མ་འཕེན་བཀའ་འགྱུར་གྲོགས་པོ་རྣམ་པ། བ་ན་བ་ནར་མི་བ་ན་མི་བ་ནར་གྲོགས་པོ་རྣམ་པ། ཡ་ད་ལྟ་ཡིན་ཨ་རོགས་ཆོ། གྲོགས་པོ་ལྷན་རྒྱས། ཉོས་ཉོས་གོ། བཀའ་དྲིན་ཆེ་བཀའ་དྲིན་ཆེ་གྲོགས་པོ་རྣམ་པ། ཡ་རོགས་ཆོ་ནང་ང་བཞག་བྱུང་ག་ཡིན་ན་མེ་ཡོད་ལ་ཟེར་གི་ཚ་མེད་གི་པ་ཚར་ད་གི་པ་ཨེ་ཡོད་གི་ཟེར་འགྲོ། ཡ་རོགས་ཆོ་ད་ཅུང་ཚར་ད་གྲོགས་པོ་རྣམ་པ། ད་ཁྱེད་ཀྱིས་མ་ཉོས་ན་ཚར་ད་གྲོགས་པོ་རྣམ་པ། ཚར་ད། ཁྲག་གཉིས་ལས་ཡོད་ནི་དྲ་ཧ་ཀྱི་ཚར་ད་པ་གྲོགས་པོ་རྣམ་པ། ཨོ་ད་སྐྱིད། ད་ང་ཁི་རི་ར་ཚ་ལ་218་ཡིན་ཏེ་ཁ་གོ་ན་གི་ས་ཆ་ཉོ་གོ་ནི་མང་གི། ཅི་ཁ་ཉོ་གོ་ནི་མང་གི། མང་གི་ངོ་མ་མང་གི། གསེར་དུང་དེ་རུས་པ་ཅན་ཆུ་ཁ་ཕྱི་དོན་ན་ནི་ནི་རེད་ཡ། རུས་པ་འོ་ནི་ཆི། གསེར་དུང་རུས་པ་མེད་ནི་ཆུ་ད། ཁ་ནང་ནི་ར་སྒྲུབ་ནོ་ར་ལག་འགྲུབ་ཉ་གཉིས་ནི་ལྟར་ད་དཀོན་མཆོག་གསུམ་གྲོགས་པོ་རྣམ་པ་གོ་ག་བཀའ་དྲིན་ཆེ་ཆེ་རྣམ་པ་ངོ་མ་བཀའ་དྲིན་ཆེ། ཡ་2་བཏང་ནི་ཁ་ཚང་ནང་2་བཏང་ཟེར་གྲོགས་པོ་རྣམ་པ་ཡ་ཨེ་འདྲ་ག་གཅིག་གཅིག་རྒྱབ་སྐྱོར་རེད། གཅིག་གཅིག་འདི་མེད་ག་ཉོས་ཡོད། བཀའ་དྲིན་ཆེ། ད་འདིའི་ནང་ཡོང་ན་གི་ནོ་གི་བཤད་དོན་ད་བོད་ཕྲུག་གི་ཐུག་པ་ཁོང་ཚོ་ཅི་ད་ཚོ་མར་ག་ད་ནི་སྐོར་ད་ཡིན། ངས་འདི་ན་ཤེས་མི་ཟིག་གི་ངས་སྒེར་ར་ཁུ་བཞག་ག་འདྲ་ད། རེད། ངས་གཅིག་ཉོ་ཤེས་གི་ན་ཡིན་སྟོན་པ་དེ་རིན་པ་ཐུབ་ཁར་བཏང་ན་ཆི་ཁུར་གི་ལག་ཅི་འདྲ་བ་རེད་ཟེར། ཨོ་ཉི་མ་ཅི་རེད། ཡིན་སྟོན་པ། རྟགས་སོང་ཟེར་ཟིག་དྲིན་དྲིན་ཧྲི་ཧྲི་མེ་ལ་ཧྲི་ཅན་སི་བཀའ་དྲིན་ཆེ་གྲོགས་ན་ཡི་ར་འདིར་ནུབ་མ་ཟིག་མེ་ལ་སི་ཁོ་ག་ར་ཡིན་སྟོན་པ། 2་བཏང་ནར་ཀ་ཚང་མ་བཀའ་དྲིན་ཆེ། ཨ་ཅེ་འདི་རེད། གཅིག་གཅིག་ག་འདི་གི་མཐུན་སྒྲིལ་ལས་འདི་གི་སྐྱིད་པོ་ཡི་ཨ་རེད། ཡིན་སྟོན་པ་དེ་གི་ད་ལས་ཨ་ཅེ་ལུས་རྩལ་བ་འདི་ཡིན་གྱི་ན་ཅིག་སྟོན་ཁག་ཟིག་གི་རྒྱབ་སྐྱོར་ཡེད་དགོས་ནོ་ད་དེར། ཉི་མ་ལྔ་གི་ནང་སྐོར་ཚག་གཅིག་ག་སྐོར་ཟ་མོ་དང་རེད་ལ། ངོ་མ་10་ཐམ་པ་ཉོས་ཡོད། ཧྲ་ལ་ཡི་ལ་ཉི་མ་ལྔ་གི་ནང་བ་གི་འཇུག་གྲོགས་པོ་རྣམ་པ་ཧྲ་ལ་ཡི་ལ་གོ། ཨ་རོགས་ཆོ་ཡ་ཡ། དེ་གི་སྟོན་གི་2་བཏང་སེ་ཁོ་ནར་གི་ཚང་མ་བཀའ་དྲིན་ཆེ། གཅིག་གཅིག་ག་འདི་གི་མཐུན་སྒྲིལ་ལས་གཅིག་གཅིག་ག་འདི་གི་རྒྱབ་སྐྱོར་ཡེད་རང་། ཡི་དྲ་གི་རྐྱེན་གྱིས་ན་དེ་ཕྱི་རྒྱབ་མི་དུ་མོ་ཟིག་ཧྲ་གི་མོ། ག་རུ་རྒྱ་ཟིག་གོ་དེ་ཉི་མ་ཟོ་ང་ཟོ་རྒྱ་ཡི་ཤི་གོ་ཤི་སོང་ར་བཞུགས་ནི། ཁིར་གི་རྒྱལ་ཁ་ཐོབ་ད་ཟིག་ཁིར་གི་རྒྱལ་ཁ་ཐོབ་ད་ཟིག་མ་བྱིན་ནི་རེད། དེ་གི་ད་ལས་ཤིག་སེམས་ར་སྡུག་ད། ཡང་དེ་རིང་འདི་གི་ད་ལས་ཡོང་ན། གྲོགས་པོ་རྣམ་པ་འདི་གི་སྟོན་གི་ར་འདི་བཙོང་རོགས་ཡེད་དེ་གི་ན་རང་གི་སེམས་ནས་ཡ་མཚན་ཟེར་གཅིག་གི། ཏག་གཅིག་རེད། ད་གི་ཁྱེད་ཆོ་ཡིན་གྱི་ན་ཡང་ཡིན་ངེས་ཡོང་མ་ཐུབ་ན་གང་ལྟར་བྱས་ཀྱང་ཨེ་དྲ་གི་སྟོན་གི་རེ་རེ་གི་རྒྱབ་སྐྱོར་ཟིག་ཅུང་ང་རང་གི་རེ་བ་ཡིན། བཀའ་དྲིན་ཆེ་གྲོགས་རྣམ་པ་ལེ་ལེ། ཡ་གྲོགས་རྣམ་པ་དགོན་ནོ་ཆོར་གྱི་ད་ལྟ་ཡིན། ད་རྒྱབ་སྐྱོར་ཡོད་ན་མེད་ན་ད་རེས་ཡིན་གྲོགས་རྣམ་པ། རྒྱབ་སྐྱོར་ཡོད་ན་མེད་ན་དེ་རིང་ཡིན། ད་སོ་མ་ནང་ཐོན་ནར་ཀ་ཀི་རི་ག་ཁ་གོ་ན་ནོ་ཀ་རེ་ཨ། དྲ་ཡག་གི་ཡིད་བརྟན་མེད་སི་གན་གྱི་མེད། བཀའ་དྲིན་ཆེ་བཀའ་དྲིན་ཆེ་གྲོགས་རྣམ་པ། སོ་མ་ནང་ཡོང་ནི་ཨ་རོགས་ཆོ་ཨེ་དྲ་གི་ཚུར་ལན་ནང་བཞག་བྱུང་ཀར་གོ་རྒྱབ་ན་འདིར་ཚུར་ལན་འདིར་ཨ་གྲོགས་རྣམ་པ། ཀི་ཚོང་ཆུང་བར་སོང་ཚུར་ལན་གི་སྔུན་འདིར་གྲོགས་རྣམ་པ། ཀར་ཚུར་ལན་དང་ཨ་ཞིག་བཀའ་དྲིན་ཆེ་ཉོ་སོང་ད་བཀའ་དྲིན་ཆེ། ཡིད་ཆོ་ཉེ་ནས་གི་རེ་རེ་ཉེ་ཐོང་ར་ཆོ་ཉོན་གོ་ཁྲིན་དུ་མོ་མང་ལ་གོ་ད་ཅིག་བ་ཡིན་ནོ་ཡ། ད་ཅིག་ཨ་ཆོ་ངེ་ངེ། ཚུར་ལན་འདིར་ཨ་གྲོགས་རྣམ་པ་རི་ཀ་ཚུར་ལན་གི་གྲོགས་རྣམ་པ་འདི། གྲོགས་རྣམ་པ་འདི་ཡོད་ཀ་གྲངས་ཁ་ན་ཟེར་གྱི་ར་གྲངས་ཁ་ན་འདི་ཡོད་གྲོགས་རྣམ་པ་རི་ཀ་གྲངས་ཁ་ན་འདི་ཡོད་ཨ་འདི། གྲངས་ཁ་ན་གྲོགས་ན་ཨེ་དྲ་ཁིར་གི་པར་མགོ་འདི་ཡོད་འདིར་སྔུན་ན་གྲོགས་རྣམ་པ་འོ་ཀ། དད་པ་ཡོད་པའི་དཔའ་རྟུལ་ལ་སེམས་ན་འཇིགས་པ་ག་ལ་ཡོད་ཟེར་གོ་འདི་ཡོད་གྲོགས་རྣམ་པ་དེ་གི་རྒྱབ་བ་དེ་ཨ་གྲོགས་རྣམ་པ་རྒྱབ་བ་འདིར་ཨ། ཨེ་དྲ་ཡོད་གྲོགས་རྣམ་པ་དེ་གི་འདི་བོད་ཙི་བྲིས་ཡོད་འདིར་འདི་ན་གྲོགས་ན་ཨེ་དྲ་གི་ཡ་གོ་ན་ད་ཚུར་ལན་གི་ཇུས་འགོད་ལ་རྒྱུ་སྤུས་ད་ཤ་དེ་ལ་རྒྱུ་སྤུས་བཟོ་ད་དཀོན་མཆོག་གསུམ་པ་ཆོས་ཕ་ཡུལ་ནས་སྒོར་མོ་200་ཡས་མས་ཅན་གི་རྒྱུ་སྤུས་བཀའ་འགྱུར་མིན་ན། ཇེ་ཆེ་མེད་ལ་ཟེར་གོ་ཨ་ར་གཅིག་གི་སྒོར་མོ་སྐྱིད་དར་གཉིས་བཏང་ཟེར་གི་མེད་གི་ན་ཨ་མ་ཤ་ཁྱི་གཅིག་བ་གོ། ཁྱོད་2026་ལོ་ད་ཀ་རུ་དགེ་བ་ཁྱོད་རྒྱུ་ཐོག་རྩ་ཡ་མ་རྒྱབ་ན་ང་དྲན་པ་གི་བཤད་ཤུགས་གོ་ཤོད་མི་ནི་གོ་ག་ང་བཟང་ན་ང་ན་ནད་པ་400 500་གི་སྲོག་ར་བུ་ནི་ཉི་ཟིག་རེད། ཧ་མ་གཉིས་ཤ་ང་ཁྱོད་ཁ་ཡང་དུ་བས་བཏང་ནས་ཨ། ཁྱེད་སྒོར་མོ་སྐྱིད་དར་གཉིས་བཏང་ཟེར་གོ་ནོ། 2026་ལོ་ད་ཁྱོད་རྒྱུ་ཐོག་རྩ་ཡ་ཟིག་རྒྱག་ག་བཟོ་རོགས་པ་ཁྱེད་སྒོར་མོ་ཧ་ར་སྐྱེ་གོ། བཀའ་འགྱུར།